ལགས་སོ། ཨ་ནི་རྒན་བློ་བཟང་སྒྲོལ་མ་ལགས་དེ་རིང་དེ་ཆིབས་བསྒྱུར་གནང་བ་ང་ཚོས་དེ་རེ་སྐུལ་ཞུས་པ་དང་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ག་འདྲས་གནང་གི། ང་ཚོ་ངོ་སྤྲོད་སོ་སོ་སོ་ད་ལྟ་རྒན་བློ་བཟང་སྒྲོལ་མ་ལགས་ཆ་བཞག་པ་ཡིན་ན། ད་ལྟ་རྒྱ་གར་ནང་ལ་ཡ་སློབ་དགེ་ལོ་མང་པོ་གནང་བཞིན་པའི་ཉམས་མྱོང་ཡོད་པ་ཞིག་རེད། ཨ་ནི་འདི་མ་ཚད་ཨ་ནི་ད་ལྟ་སློབ་གྲྭའི་གི་འགན་འཛིན་གྱི་གནང་མྱོང་པ་ཞིག་རེད་ཤག་ཨ་ནི་ད་ལྟ་སི་ལར་ནིང་སྒང་ལ་དམིགས་བསལ་གྱི་སློབ་སྦྱོང་རྒྱུན་རིང་པོ་གནང་བྱས། ཨ་ནི་འདི་གི་ཟབ་ཟབ་ལ་སློབ་ཁྲིད་དེ་འདྲ་གནང་མྱོང་པའི། ཨ་ནི་ལོ་མང་པོ་གནང་མྱོང་པའི་ཨ་ནི་དེ་འདྲའི་སློབ་དགེ་རེད་ཤག་བྱས་ཙང་རྒན་བློ་བཟང་སྒྲོལ་མ་ལགས་ནི་ད་ལྟ་ཤི་ཀ་གོ་ལ་ད་ལྟ་ཕ་གིའི་གཟའ་ཉི་མ་གཟའ་མཇུག་སློབ་གྲྭ་ལ་ཡ་སི་ལར་ནིང་ཐོག་ལ་ཡ་ཨ་ནི་ད་ལྟ་སློབ་ཁྲིད་གནང་བཞིན་པ་རེད། ཨ་ནི་དེ་ཨ་ནི་ཤི་ཀ་གོ་གི་ནང་ལ་ཡ་ཨ་ནི་བཞུགས་མཁན་གནས་བཞུགས་ཨ་ནི་བོད་མི་ཚོ་གི་ཨ་ནི་དེ་རྒན་བློ་བཟང་སྒྲོལ་མ་ལགས་ཀྱི་སི་ལར་ནིང་གི་ཨ་ནི་སློབ་སྦྱོང་དེ་དཔེ་མི་སྲིད་དཔེ་དེ་ཡག་པོ་ཞེ་དྲག་འདུག་ཨ་ནི་དེ་སློབ་ཕྲུག་ལ་ཕན་ཐོགས་པོ་ཞེ་དྲག་འདུག་བྱས་ཙང་དེ་འདྲས་ཡིན་དུས་ཨ་ནི་ང་ཚོ་མི་ནི་སོ་ཊ་ས་གནས་ལ་ད་སློབ་ཕྲུག་མང་པོ་ཡོད་པའི་རྐྱེན་གྱིས་ཨ་ནི་ཅིག་དེ་ལ་ཡ་ཅིག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་དེ་འདྲས་དགོངས་འཆར་དེ་འདྲས་ཕུལ་མཁན་དེ་འདྲ་བྱུང་སོང་། ཨ་ནི་དེ་ཡིན་དུས་ང་ཚོས་ད་ད་རེས་དེ་ང་རང་ཚོའི་སློབ་གྲྭའི་དགེ་རྒན་མཉམ་དུ་ལ་ཡ་ད་རེས་ཐེངས་མ་དང་པོ་དེ་ངོ་སྤྲོད་ཀྱི་དང་མཉམ་དུ་ལ་ཡ་ད་ཅིག་རྒན་ལགས་ཀྱི་ཉམས་མྱོང་དང་ད་ནང་བཞིན་ད་ལྟ་དེ་སློབ་གཞི་དེ་ད་རིང་གི་ང་རང་ཚོའི་གོ་བསྡུར་གནང་ཡ་གི་སློབ་གཞི་དེ་ད་ལྟ་རྒན་ཡོན་ཏན་ལགས་དང་རྒན་བེ་རི་ལགས་ཁོ་གཉིས་མཉམ་དུ་ལ་ཡ་གྲོས་བསྡུར་གནང་བྱས་འདུག་ཟེར་ནས་བྱུང་བ་རེད། ཨ་ནི་འདི་རྗེས་ལ་བཀའ་མོལ་གནང་ཡ་བྱས། ད་ལྟ་ང་རྒན་ལགས་རྣམ་པ་ཚོས་ང་རང་ཚོ་དེ་ནས་ངོ་སྤྲོད་བིས་ཅིག་གནང་རོགས་བྱེད། ང་ཚོ་དེ་རྒན་པ་སངས། ཐོག་མར་རྒན་བློ་བཟང་སྒྲོལ་མ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། ངས་ད་གཞས་ཚོར་འགྲོ་ཚོར་འགྲོ་ཞིག་འདུག་སྟེ་ད་ད་ལྟ། ཨོ་རྒན་པ་སངས་ལགས། ལགས་སོ། ད་ལྟ་རྒན་ལགས་ང་གཞས་ཚོར་ན་ངས་ཡེ་ཕེ་ཡེ་ཁ། ངའི་མིང་པ་སངས་ནོར་བུ་བྱས། ད་ལྟའི་ཆ་ལ་སློབ་གྲྭའི་སློབ་སྤྱི་ལས་ཁུར་ཞུ་གི་ཡོད་ཟེར་གྱི་འོ་དེ་ཞུ་ཡ་ཡིན། ད་དེ་འདྲའི་ཞུས་བྱས་དེ་འགྲིག་ག་བྱས་ན་རོགས། ལགས་ཐུགས་རྗེ་གནང་རྒན་ལགས། ངོ་མ་ད་རེས་ཆེད་དུ་ང་ཚོ་ལ་ཡ་ཐུགས་ཉམས་མྱོང་གི་ཐོག་ནས་སློབ་ཁྲིད་གནང་ག་ཕེབས་པ་དེ་ལ་ངས་རྒན་ལགས་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་མི་མང་ལ་ལྟོ་གྲུབ་ལགས་སུ་ཨ་ནི་ང་འཛིན་གྲྭ་དྲུག་པ་ཁ་པར་གྱི་ནང་དུ་ཡོད། འདི་འདྲ་རེད། ང་འདི་འདྲ་གསུམ་པ་ཁ་པའི་གི་སློབ་ཁྲིད་ཡིན། ང་ཡོན་ཏན་ནོར་བུ་ཡིན། ང་འདི་འདྲ་ཞུ་བ་ཀ་བ་གི་རྒན་ལགས་ཡིན། ངོ་ཉིད་མེད་གམ་དེ་ཡིན་ངོ་ལོ། བཀྲ་ཤིས་བདེ་ལེགས། ང་བསོད་ནམས་དབང་ཕྱུག་ཡིན། ཟླ་ལྔ་པ་དགེ་རྒན་ཡིན། ངའི་མིང་ལ་ངག་དབང་དོན་གྲུབ་ཡིན། ང་སྔོན་འཇུག་དགེ་རྒན་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྡོ་རྗེ་ཡིན། ང་འཛིན་གྲྭ་གཉིས་པའི་དགེ་རྒན་ཡིན། ཨོ་རྒན་གཡང་སྐྱབས་ལགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། སྐུ་ཁམས་བཟང་། ཐོག་ལ་ཡང་སློབ་ཁྲིད་གནང་གི་ཡོད་སོང་ཙང་ཐུགས་རྗེ་ཆེ་ཞུ་ངེས། ད་ལྟ་རྩིས་ཤེས་ཡོན་ཐོག་ལ་ང་ཚོ་གནས་ཚད་ཞིག་མེད། སྐད་ཅིག་ཡིན། ལགས་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་ངའི་མིང་ལ་བསྟན་འཛིན་དོན་ཡིན། ང་ད་ལྟ་དུས་རིམ་བརྒྱད་པའི་དགེ་རྒན་ཞིག་ཡིན། ལགས་ལགས། ལགས་སོ། ད་དབུ་འཛུགས་ནས། ཁྱོད་སྐལ་བཟང་ལགས་རེད་པས། ཨོ། སྐལ་བཟང་ཡིན། ཨ་ལས་ལགས་སོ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 ། བཀའ་མོལ་མང་པོ་ཞུས་རྗེས་ཡོད་མ་རེད། ལགས། ལགས་སོ། ཨ་ནི་ཚང་མ་སྐད་འདི་བྱེད་ཀྱི་ཡོད་ན་ཐོས་ཀྱི་ཡོད་ན། གོ་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ལགས་འོང་། ཐོག་མར་ཚང་མ་ལོ་ལ་ཁམས་བཟང་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་ད་ལྟ་ངོ་སྤྲོད་གནང་བ་དེ་ལ་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡས་ཡིན། སྤྱིར་བཏང་གི་ད་ལྟ་ཀེམ་ར་དང་འདི་ཚོ་ཡར་མར་ཅིག་དཀྲུག་དཀྲུག་ཐེབས་པ་འདྲ་བྱེད་དུས་ཙམ་པ་ལ་ཁ་ཤས་ཞེ་ཚོར་ཁ་ཤས་ཞེ་ཚོར་གི་མི་འདུག་ཡིན་ནའི་ད་ད་རིང་དེ་ལ་སྐལ་བཟང་ལགས་ཀྱིས་གསུངས་པ་གཞིར་བཟུང་ད་ལྟ་སི་ལར་ནིང་གི་མི་ནི་སོ་ཊ་ལ་ད་གཟའ་མཇུག་འཛིན་གྲྭ་ལ་ནི་འགོ་ལག་བསྟར་གནང་གི་ཡོད་རེད་ལབ་ཐོས་པ་ཙམ་གྱིས་དགའ་བོ་ཞེ་པོ་བྱུང་སོང་། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་གནང་དམིགས་བསལ་ཞུ་ཡས་ཡོད། ཨ་ནི་ཡིན་ནའི་ད་ད་ལྟ་དེ་ཐུགས་ཁག་མེད་རྒྱུ་གི་གནས་སྐབས་དེ་ག་རེ་ཞིག་ཞུས་ན་རྒན་ལགས་མང་པོ་ཅིག་ལ་ཡང་ཨེ་འདྲ་ཟབ་སྦྱོང་ཕལ་ཆེར་ཕལ་ཆེར་བྱུང་ཡོད་ས་མ་རེད། ཨ་ནི་འོ་དེ་ཡིན་པའི་རྐྱེན་གྱིས་ཨ་ནི་ཡང་སློབ་ཁྲིད་གནང་དུས་ཙམ་པ་ལ་ཏོག་ཙམ་ཐེ་ཚོམ་འདྲ་བོ་ཅིག་ཡོད་པའི་གི་འདྲས་ཀྱི་ང་རང་ལ་གོ་རྟོགས་འདྲ་བོ་ཅིག་བྱུང་སོང་། ཨ་ནི་ཡིན་ནའི་རྒན་ལགས་ཚོ་ལ་དང་པོ་ང་འགོ་མ་བཙུགས་སྔོན་ལ་གཅིག་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ང་ཚོ་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་གལ་ཆེན་པོ་ཡིན་པ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་མང་པོ་བྱུང་དུས་ཙམ་པ་ལ་ང་ཚོས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་ང་རང་ཕ་གིའི་འགན་འཛིན་བྱེད་པའི་དུས་ཚོད་དེ་ག་དུས་ཙམ་པ་ལ་ཨ་ནི་སིའི་ཤེས་ཡོན་ལས་འདི་ལག་བསྟར་གནང་ཡས་ལ་སྤྱིར་བཏང་གི་ལག་ཁྱེར་དང་ཅིག་དེ་བ་ལ་དངོས་གནས་ཉམས་མྱོང་དང་ཟབ་སྦྱོང་མང་པོ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ཡང་དང་པོ་དེ་ལ་ག་རེ་བྱས་ལབ་ན་པེ་ཤན། དངོས་གནས་ཀྱི་སིའི་ཤེས་ཡོན་ལག་བསྟར་གནང་ཡས་འདི་ལ་ཨ་ནི་དངོས་གནས་ཁོ་རང་གི་ཅིག་དབྱིངས་ཅིག་ཡིན་གཅིག་མིན་གཅིག་དང་ཨ་ནི་འབད་བརྩོན་འདི་གནང་ཐུབ་ན། ང་ཚོ་འགོ་བཙུགས་དུས་ཙམ་པ་ལ་ཚོགས་ཆུང་དང་པོ་བཙུགས་དུས་2020ནང་ལ་བཙུགས་དུས་ཙམ་པ་ང་ཚོའི་སློབ་གྲྭ་ནང་ལོགས་ལ་དགེ་རྒན་ལས་བྱེད་30མན་ཙམ་ཅིག་ཡོད་རེད་དེ། ཡིན་ན་ཡང་སིའི་ཤེས་ཡོན་ཟབ་སྦྱོང་རག་མཁན་དགེ་རྒན་གཅིག་ཀྱང་མེད། གཅིག་ཀྱང་མེད། ཡིན་ནའི་ང་རང་ཚོ་ནང་ཁུལ་ཕར་ཚུར་གྲོས་བསྡུར་གནང་བྱས་གང་ཅིར་ག་འདྲས་གནང་ན་ཡག་ས་རེད་ལབ་ནི་དེ་ནས་ག་ལེ་ག་ལེ་ང་རང་ཚོ་ཚང་མ་C101ལབ་ནི། ད་ལྟ་ཨེ་མོ་རི་གི་འདི་རིན་མེད་རེད། འདི་ནང་ལོགས་ལ་ཞུགས། ཨ་ནི་དེ་ནས་ང་རང་སིའི་ཤེས་ཡོན་གྱི་ད་ལྟ་འདི་ནང་ལོགས་ལ་ཤེས་རིག་གི་བརྒྱུད་ནས་ད་ང་ཚོ་སློབ་གྲྭའི་གི་འགན་འཛིན་དང་ཨ་ནི་ཅིག་ག་རེ་ཞུ་རེད། སློབ་སྤྱི་དང་འདི་ཚོ་མང་པོ་ཅིག་ལ་གོ་སྐབས་དེ་བྱུང་བྱས་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ང་ཚོ་ལ་ཨ་ནི་level1 ཕེ་སི་ལི་ཊེ་ཊར་གྱི་ད་ལྟ་མཐུན་སྦྱོར་བ་རིམ་པ་དང་པོ་ལ་ནི་ཨ་ནི་ང་ཚོ་དགེ་རྒན་ལས་བྱེད་གང་ཅི་འགན་འཛིན་གཙོས་པའི་ཨ་ནི་མི་33 34ཅིག་ལ་ཨ་ནི་འོང་འདི་རག་རེད། ཡིན་ནའི་ང་ཚོ་རང་ཉིད་སོ་སོ་སློབ་སྦྱོང་འདི་སྦྱང་གི་སྦྱང་གི་ཊེ་ནིང་འདི་ལེན་གི་ལེན་གི་ལ་ཨ་ནི་གང་ཅི་སློབ་གྲྭ་ལ་ལག་བསྟར་འདུག་བྱེད་ནི་བྱེད་དུས་ཙམ་པ་ལ་ཧང་སང་ཡས་ཀྱི་ཚགས་ཚུད་པོ་དང་ཡག་པོ་ཅིག་འགྲོ་སོང་བསམ་ནས་ད་འདི་ང་རང་གི་ཅིག་མཐོང་ཚུལ་འགྲོ་འདུག་འོང་འདུག་ཟིན། ཨ་ནི་ཅིག་འདི་གི་ཕན་ཡོན་ག་འདྲས་ཡོད་མེད་འདི་ཚོ་སྤུ་གུ་ལ་ཡ་ཅིག་སྐད་ཆ་དྲིས། ཕ་མ་མཉམ་དུ་ང་ཚོས་ཀྱི་ཅིག་ཟབ་སྦྱོང་རབ་དང་རིམ་པ་མང་པོ་ཚོགས་བྱེད་དུས་ཙམ་པ་ལ་གང་ཅི་ཚང་མ་ལ་ཨ་ནི་ཅིག་ཡིད་ལུས་ཚད་ལྡན་ཅིག་བྱུང་བའི་ཁོ་རང་ཚོ་གི་རྣམ་པ་ཅིག་སྟོན་གནང་གི་འདུག་ད་100%ཚང་མ་ལ་ཕན་ཡོད་རེད་ལབ་ནི་ང་ཚོ་ཞུ་ཚོད་ཐིག་མ་རེད་འོང་འདུག་ཟིན། ཨ་ནི་སྐལ་བཟང་ལགས། འདི་ཀེམ་ར་འདི་ཕ་རྒན་ལགས་ཚོ་ལ་ཨེ་འདྲ་བྱེད་ནི་འདི་གནང་ཡ་རེད། ད་ལྟ་དེ་ང་སྐད་ཆ་འདི་ཚང་མ་རྒྱ་ཅོག་དང་ཅོག་ཙེ་ལ་བཤད་རྒྱུ་འདྲ་ཅིག་ཚོར་གི་འདུག་རང་ཞིག་ཡོད་རེད། ཅིག་ཡོད་ན་འོ་དེ་གནང་རོགས་གནང་ཞུ་ཡས་ཡིན། ལ་མེད་ན་གནད་འགག་མི་འདུག་ད་རྒན་ལགས་ཚོ་གསན་ཡས་ཡིན་ཤ་ཆེ་ར། ཨ་ནི་ང་རང་མར་ཞུས་བཞག་ན་འགྲིག་ས་རེད། ཧ་ལོ། འོ་རེད། འདི་ལ་ཕར་ནས་བསྟན། ད་ད་ལྟ་ཚུར་སླེབས་འདུག་ལགས་འོང་། གནད་འགག་མི་འདུག་སྐལ་བཟང་ལགས། གལ་སྲིད་མ་ཡོང་ན་བཞག་བཞག་ན་འགྲིག་ས་རེད། ལགས་འོང་། ཡོང་གི་ཡོད་ས་མ་རེད། རེད་ལགས། ལགས་འོང་ལགས་འོང་ལགས་འོང་། ད་འོ་འདི་ཚུར་གནང་འདུག་ན་ལགས་འོང་། ལགས་འོང་། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། རྒན་པ་སངས་ལགས་ཡག་ཤོས་བརྗེད་ཀྱི་འདུག་ད། ལགས་འོང་། ཨ་ནི་འོ་དེ་འདི་ཙམ་པ་ལ་ཁ་སང་ང་ཚོའི་གི་ད་བརྗོད་གཞི་ག་འདྲས་ཅིག་སྒང་ལ་འགོ་བཙུགས་ན་ཡག་ས་རེད་ལབ་ནི་བཀའ་མོལ་བྱུང་སོང་། རྒན་དཔལ་སྒྲོན་ལགས་དང་རྒན་ཡོན་ཏན་ལགས་མཉམ་དུ། ཨ་ནི་ཁོ་རང་གཉིས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན། དཔེ་གསལ་པོ་ཞེ་པོ་ཆགས་སོང་ང་རང་ཚོ་དེ་ལ་ར། ཨ་ནི་ཁོ་རང་གཉིས་ཀྱིས་གསུང་ཡས་བྱས་ན་ཅིག་སིའི་ཤེས་ཡོན་གྱི་ཟབ་སྦྱོང་ལ་ཕེབས་རྒྱུ་རྒན་ལགས་ག་ལ་གང་འཚམ་ཅིག་ཡོད་རེད་དེ། ཡིན་ན་ཡང་འཛིན་གྲྭ་ནང་ལོགས་ལ་སློབ་ཁྲིད་གནང་ཕྱོགས་དེ་སྒང་ལ་ཨ་ནི་ག་འདྲས་ཡིན་མིན་ང་ལ་ཅིག་དངོས་འབྲེལ་ཅིག་མར་སྟོན་ཐུབ་ན་ཡག་པོ་ཡོང་ས་རེད་གསུང་གི་འདུག་ཨ་ནི་འདི་སྒང་ལ་བརྗོད་གཞི་དེ་ག་རེ་བདམས་གནང་ལབ་ན་ཨ་ནི་ཨིན་ཊར་ཌི་པེན་ཌེན་སི་སྒང་ལ། ང་ཚོ་ད་ལྟ་རྟེན་འབྲེལ་ཞུ་གི་ཡོད་རེད། ཁ་ཤས་རྟེན་འབྱུང་ཞུ་གི་ཡོད་རེད། འོ་འདུག་སེ་ར། ཨིན་ཊར་ཌི་པེན་ཌེན་སི་སྒང་ལ་ཨ་ནི་རྒན་ལགས་ཁྱེད་རང་གིས་ནམ་རྒྱུན་སློབ་ཁྲིད་བྱེད་དུས་ཙམ་པ་ལ་ཅིག་ཡོད་ཅིག་ཞུ་གི། སློབ་ཁྲིད་བྱེད་དུས་ཙམ་པ་ལ་ག་འདྲས་བྱེད་ཀྱི་ཡོད་ན་འཛིན་གྲྭ་ནང་ལོགས་ལ་ཨ་ནི་འོ་འདྲས་ཅིག་ གནང་ན་འགྲིག་ས་རེད་གསུང་གི་འདུག་ཨ་ནི་འདི་ཞུ་དུས་ཙམ་པ་རོ། དང་པོ་ཉིད་ལ་ང་ཚོའི་གི་Appreciating Interdependence ལབ་ནི་ཊོ་པིག་གཅིག་ཡོད་རེད། འདི་ནང་ལོགས་ལ་སི་ཤེས་ཡོན་གྱི་འདི་ནང་ལོགས་ལ། ལགས། ད་འགྲིག་ས་རེད་ལགས། ད་ལྟ་དེ་ལ་གཅིག་ཡོད་ཅིག་ཞུ་རྒྱག་གི་འདུག་གང་ཞིག་ང་ད་གནད་འགག་མི་འདུག་པྲོ་ཇེག་ཊར་གྱི་གཅིག་ཡིན་ཟེར། ད་འོ་འདྲ་བཞག་བཞག་ན་འགྲིག་ས་རེད་ལགས། ཨ་ནི་བསམ་ཚུལ་ཡོད་ན་ཁྱེད་རང་ཚོ་གསུང་གི་གསུང་གི་གནང་བཞག་ན་ར། འོ་ཨེ་འདྲ་ཅིག་གནང་བཞག་ན་འགྲིག་གི་འདུག་ལགས་ལགས། ཐུགས་རྗེ་གནང་ཐུགས་རྗེ་གནང་ལགས། ད་རྒན་ལགས་ཚོ་ལ་ར་དང་པོ་ཞུ་ཡས་ལ་ཨིན་ཊར་ཌི་པེན་ཌེན་སི་ན་ནི་ར་ང་ཚོ་རྟེན་འབྲེལ་དང་རྟེན་འབྱུང་ལབ་ཡས་དེ་ར་འོ་འདི་ཐད་ཀར་མར་འགྲེལ་བཤད་མ་རྒྱག་སྔོན་ལ་ང་རང་གི་བསམ་ཚུལ་ལ་ག་རེ་བསམ་གྱི་འདུག་ཞུས་ན་ར་སིའི་ཤེས་ཡོན་སློབ་ཁྲིད་གནང་དུས་ཙམ་པ་ད་རྒན་ལགས་ཚོ་ལག་བསྟར་གནང་དུས་ཙམ་པ་ལ་གཅིག་བྱས་ན་ནི་སློབ་ཁྲིད་གནང་བྱས་ག་ལ་གང་འཚམ་ཅིག་བྱེད་སྒོ་དེ་ཚོ་གནང་ཐུབ་བྱས་ཡག་པོ་ཅིག་ད་ལྟ་ལག་བསྟར་གནང་རྒྱུ་དེ་ནང་ལོགས་ལ་ག་ལབ་དགོས་རེད། ང་ཚོ་ཡིན་ན་འདོད་བློ་ཁེངས་པ་ཅིག་བྱུང་ཡོད་ཀྱི་རེད། ཡིན་ན་ཡང་ང་ཚོས་ཀྱི་སློབ་ཁྲིད་དེ་ག་དུས་གནང་གི་ཡོད་ནའི་ར། ད་ལྟ་ལྷན་རྒྱས་ཚོ་ལ་འདི་ཡོད་ན་སིའི་ཀམ་པེ་ནི་ཡན་བུག་ལབ་ནི་དེབ་སེར་པོ་ཅིག་ཡོད་ར། འོ་འདི་ཕལ་ཆེར་བྱུང་ཡོད་ན་འདི། སིའི་ཀམ་པེ་ནི་ཡན་ལབ་དེ། འདི་བྱུང་ཡོད་ན། ཨ་ལས་ལོས་ལོས། འདི་བོད་ཡིག་དང་ཨིན་ཇི་གཉིས་ཆ་ནང་ལ་ཡོད་རེད། འདི་གལ་སྲིད་དེབ་ཁོ་ར་མེད་ན་འདི་ཌའུན་ལོཌ་བྱེད་ཡ་རེད། PDF ཡོད་རེད། ཨ་ནི་ཡང་ངེད་ཀྱི་རུ་ཁག་ནང་ལ་བཏང་དགོས་ན་རྗེས་ལ་འདི་འོང་དེ་ཕུལ་བཞག་འོ། འདི་གི་ནང་ལོགས་ལ་རྒན་ལགས་ཚོ་གིས་ཅིག་ཀློག་གནང་ན་ང་ཚོ་ཟླ་བ་བདུན་ཊེ་ནིང་ནང་ལོགས་ལ་གང་ཅི་སིའི་ཀམ་པེ་ནི་ཡན་རང་སྒང་ལ་འགྲོ་རེད། ཨ་ནི་འདི་མཉམ་དུ་ད་ལྟ་འཛིན་གྲྭ་ཁྲིད་སྟངས་དང་བྱེད་སྒོ་བྱེད་ཡས་ལབ་ཡས་འདི་ཚོ་ང་རང་ཚོ་རུ་ཁག་རུ་ཁག་སོ་སོ་སི་མོལ་གུ་རུབ་དང་ལཱར་ཇི་གུ་རུབ་ལབ་ནི་ཨེ་འདྲ་ཟླ་བ་ལ་ཐེངས་མ་གཉིས་གཉིས་ང་ཚོ་མི་འདྲ་མི་འདྲ་ད་ག་ཅེ་ལུང་པ་འདྲ་མི་འདྲ་འདུག་ཨ། འོ་འདི་ནང་ལོགས་ལ་ང་ཚོ་པར་ཊི་སི་པེན་ཊི་འོ་འདི་ཚོ་ང་རང་ཚོ་ནང་ཁུལ་ཕར་ཚུར་ཨེ་འདྲ་བྱེད་ནི་ཨ་ནི་འབྲེལ་བ་བྱེད་བྱས་ཨ་ནི་འདི་པི་རེ་ཛེན་ཊེ་ཤན་མར་སྟོན་གྱི་སྟོན་གྱི་བྱེད་སྦྱོང་བརྡར་རང་བྱེད་ཡར་ཤེས་མ་ཤེས། ཤེས་ང་ཚོ་ཊེ་ནིང་ནང་ལོགས་ལ་འགྲོ་སྟངས་འགྲོ་ལུགས་དེ་གཅིག་པོ་ཅིག་མར་གསུང་གི་རེད་མ་གཞི་འཛིན་གྲྭ་ནང་ལ་ཁྲིད་སྟངས་དང་འདི་ཚོ་ང་རང་ཚོ་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ཨ་ནི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱེད་ཡ་རེད་ཤག་ཞུས་ཙང་སིའི་ཤེས་ཡོན་གྱི་འདི་ནང་ལོགས་ལ་སིའི་ཀམ་པེ་ནི་ཡན་ལབ་ནི་དེབ་སེར་པོ་ཅིག་རེད། ད་འོ་འདི་འདི་རེད་ཤག་ང་ཚོ་ད་མ་སོང་ན་ཕྱག་དཔེ་འདྲ་བོ་རེད་ཤག་ད། བཀའ་འགྱུར་བསྟན་འགྱུར་འདྲ་བོ་ཡིན་ས་རེད་པས་ཅན་ཨེ་འདྲས་ལྟ་ན། བྱས་ཙང་འོ་འདི་ནང་ལོགས་ལ། The Pedagogical Model ལབ་ཡས་ཅིག་ཡོད་རེད། Pedagogical Model ཞུས་ན་ང་ཚོ་སློབ་ཁྲིད་གནང་དུས་ཙམ་པ་ལ་ཐབས་ལམ་ལ་ར། འདི་ལ་ད་ལྟ་ཁྲིད་ཐབས་དཔེ་གཟུགས་ཞུ་གི་རེད་བོད་སྐད་ཐོག་ནས་ར། ག་འདྲས་སློབ་ཁྲིད་གནང་ཡས་ལ། རྒན་ལགས་གཅིག་གིས་གལ་སྲིད་སིའི་ཤེས་ཡོན་སློབ་ཁྲིད་གནང་གི་ཡོད་ན། ཨ་ནི་དམིགས་ཡུལ་འདྲ་བོ་དེ་ད་ཁྲིད་ཐབས། ཐབས་ལམ་འདི་ག་འདྲས་ཅིག་སྒང་ལ་བཟུང་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་three pedagogical models ལབ་ནི་ར། ཨ་ནི་མོ་ཌེལ་འདི་ནང་ལོགས་ལ་ལེ་ཝལ་གསུམ་ཡོད་རེད་འདུག་བྱས་ནི། ལེ་ཝལ་དང་པོ་དེ་ག་རེ་ལབ་ན་received knowledge། གཉིས་པ་དེ་ག་critical insight། གསུམ་པ་དེ་embodied understanding ལབ་ནི་ཞུ་གི་རེད་ར། ད་འདི་ཁོ་རང་ཚོ་གི་ཨེ་མོ་རི་གི་བརྒྱུད་ནས་ད་ལྟ་སིའི་ཤེས་ཡོན་འགྲེལ་བཤད་རྒྱག་སྟངས་འདི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས་ཙམ་པ་ལ་ཆོས་དང་འབྲེལ་བ་མེད་པའི་ཐོག་ནས་འགྲེལ་བཤད་སྐྱོན་ཡས་ཀྱི་ཐབས་ལམ་འདི་དཔེ་འབད་བརྩོན་གནང་གི་འདུག་ཁོ་རང་ཚོ་འབད་བརྩོན་ཧང་སང་ཡག་པོ་གནང་གི་འདུག་ག་ཅི་འདྲ་དེ་འཛམ་བུ་གླིང་ནང་ལོགས་ལ་ཆོས་ཁས་མ་ལེན་མཁན་དཔེ་མང་པོ་ཡོད་རེད་བ། ཞུས་ཙང་འོ་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འདི་མ་ཡག་པོ་བྱས་ནས་གཞི་གཅིག་བཞག་ན་རེད་བ། ཧེ་ལོ། སེང་གེ་ན། ལའོ། ག་འདྲ་ཅིག་རེད་ལབ་དུས་ཙམ་པ་ང་ཚོ་ནང་ཆོས་ཀྱི་འདི་ནང་ལོགས་ལ། ཐོས་བསམ་སྒོམ་གསུམ་ལབ་ནི་ད་གང་ཅི་ང་རང་ཚོ་གི་ཅིག་སྒོམ་སྒྲུབ་ཉམས་ལེན་གནང་གི་ཡོད་ནའི་རེད། དངོས་གནས་དཔེ་ཆ་གཟིགས་ཀྱི་ཡོད་ནའི་རེད། ག་རེ་ཡིན་ནའི་received knowledge ལབ་དུས་ཙམ་པ་ལ་གང་ཅི་ཅིག་ཉན་བྱས་ཐོས་བྱུང་གི་ཤེས་རབ་ཞུ་གི་འདུག་ཨ། འདི་ལ་ཐོས་བྱུང་གི་ཤེས་རབ་ཐོས་དགོས་རེད་དང་པོ་ཉིད་ལ། གཉིས་པ་དེ་ག་ལ་critical insight ལབ་དུས་ཙམ་པ་ལ་ཨ་ནི་བསམ་བྱུང་གི་ཤེས་རབ། ད་ཐོས་ཚར་སྐྱོ་འདི་རྒན་ལགས་ཚོ་གི་སི་ལར་ནིང་སྒང་ལ་ཊོ་པིག་ཅིག་བསླབ་གནང་དུས་ཙམ་པ་ལ་ར་དང་པོ་སྤུ་གུ་འདི་ཚོ་ཐོས་འོ་དོ་ཨ་འདི་ཊོ་པིག་འདི། འདི་གི་རྗེས་ལ་ཨ་ནི་བསམ་བྱུང་གི་ཤེས་རབ་ལ་དེ་ད་བསམ་བློ་བཏང་བྱས་སོ་སོ་བསམ་བློ་བཏང་ཨ་ནི་འདི་ནང་ལོགས་ལ་ཕལ་ཆེར་ང་ཚོ་ནམ་རྒྱུན་འཛིན་གྲྭ་ནང་ལོགས་ལ་བྱེད་སྒོ་བྱེད་བཅུག་གོ་སྤུ་གུ་ལ་activity based རེད་ཚང་མ། འདི་བསམ་བྱུང་གི་ཤེས་རབ་ལབ་ཡས་དེ་ཐོབ་དུས་ཙམ་པ་ལ་ཨ་ནི་སྤུ་གུ་ཁོ་རང་ཚོ་activity བྱེད་ཚར་བའི་རྗེས་ལ་aha moments ཞིག་སླེབས་ཀྱི་རེད་ལ། ཨོ། ད་དེ་དངོས་གནས་ཁོ་ར་རེད་འདུག་ད་ལབ་ཡས་ཀྱི་activity དེ་that is called aha moments རེད་བ། འོ་འདི་བསམ་བྱུང་གི་ཤེས་རབ་རེད། འདི་གི་རྗེས་འདི་ཨ་ནི་embodied understanding ལབ་པ་རེད། ད་འདི་སྒོམ་བྱུང་གི་ཤེས་རབ་ལབ་ཡས་དེ་རེད་འདུག་ཨ། ད་འདི་ཧ་གོ་དངོས་གནས་ཚང་མ་འདི་བྱེད་དུས་ད་ཉམས་སུ་བླངས་བྱས་ཨ་ནི་འདི་ང་ཚོ་སྒོམ་རྒྱག་མཁན་ཡིན་ན་ད་འདི་གི་སྒང་ལ་དངོས་གནས་ ཅིག་སྒོམ་རྒྱབ་བྱས། ཨ་ནི་འདི་ག་ལེ་ག་ལེ་ག་ལེ་ཨ་ནི་ད་དེ་རིང་ལབ་པ་ད་སང་ཉིན་ད་ལམ་སང་ཡར་རྒྱས་འགྲོ་ཡས་འདི་ད་དམིགས་ཡུལ་ཁོ་རང་ཡོད་མ་རེད་བ། It's a very slow process རེད་བ། བྱས་ཙང་སྒོམ་བྱུང་གི་ཤེས་རབ་ལབ་ཡས་དེ་ཨ་ནི་ག་འདྲས་ཅིག་རེད་ཤག་ལབ་དུས། ད་འདི་སྤུ་གུ་དེ་ཚོས་དངོས་གནས་སོ་སོ་གི་སྒེར་གྱི་དངོས་གནས་འདི་ནང་ལོགས་ལ་ཚོར་བ་དེ་ཤུགས་ཆེན་པོ་ཅིག་སྐྱེས། ཨ་ནི་ག་ལེ་ག་ལེ་ཨ་ནི་འདི་སྤུ་གུ་སོ་སོ་གི་གོམས་གཤིས་ནང་ལོགས་ལ་སྦྱར་བྱས། ཨ་ནི་འདི་གི་སྒང་ལ་སྒོམ་དང་མ་སོང་ནས་རྒྱབ་བྱས། ཨ་ནི་འདིའི་ཤེས་ཡོན་འདི་ཨ་ནི་spontaneous ད་ཡག་རུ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 ་འགྲོ། ཨ་ནི་གང་ཅི་མི་གཅིག་གི་དངོས་གནས་ཁོ་རང་གི་གཤིས་ཀ་དང་བཟང་སྤྱོད་འགྱུར་བ་འགྲོ་ཡས་ལ་གང་ཅི་ཐབས་ལམ་འདུག་སེ་བྱས་ནས་ད་step wise འགྲོ་ན་འོང་འདུག་སེ་རེད་ཤག་ཟེར་འདི་ཞུ་ཡས་ཡིན་ར། ཨ་ནི་རྒན་ལགས་ཚོ་གི་སློབ་ཁྲིད་གནང་འདོད་ཡིན་ནའི་རེད། ང་རང་སྒེར་གྱི་སློབ་ཁྲིད་ཅིག་བྱེད་འདོད་ཡིན་ནའི་ར། གང་ཅི་འདི་ཚོ་གསུམ་འདི་མ་ལས་པ་བྱས་བྱས་སློབ་ཁྲིད་ཅིག་བྱེད་ཀྱི་ཡོད་ན། ཨ་ནི་འདི་གི་དངོས་གནས་ཁོ་རང་གི་འདི་གྲུབ་འབྲས་འདི་ག་དུས་ཡིན་ནའི་ད་100%མ་ཐོན་ནའི་ར། འདོད་པ་ཁེངས་པ་མ་བྱུང་ནའི་80 90་འདི་ག་ལ་གང་འཚམ་ཅིག་འགྲིག་རྒྱུ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་ཞུ་ཡས་ཡིན་ར། ད་འདིའི་ནང་ལོགས་ལ་ར་ང་ཚོ་དེ་ལ་དུས་ཚོད་མང་པོ་མེད་དུས་ཙམ་པ་ལ་ར་ང་རོབ་རོབ་རོབ་སྒང་ལ་འགྲོ་བཞག་ན་ཡག་ས་ར། བྱས་ཙང་སྤྱིར་བཏང་སིའི་ཤེས་ཡོན་གྱི་ང་ཚོ་གི་འདི་ནང་ལོགས་ལ་ཁྱེད་རང་ཚོ་ད་ལྟ་རྒན་ལགས་ཚོ་ཚང་མ་ལ་ཀ་རི་ཀུ་ལམ་གྱི་འདི་འདུག་ཨ། ཀློག་དེབ་འདི་འདུག་བྱས་ཙང་འདི་ག་རེ། ཨར་ལི་ཡོད་རེད། དེ་ནས་འདི་རྗེས་ལ་མི་ཌལ་ཡོད་རེད། དེ་ནས་ཧའི་སྐུལ་ཡོད་རེད། འདུག་སེ་བྱས་གང་ཅི་ཀློག་དེབ་རིམ་པ་མང་པོ་ཡོད་རེད་བ། འདི་ནང་ལོགས་ལ་བྱེད་སྒོ་འདྲ་མིན་སྣ་ཚོགས་མ་གཞི་གང་ཅི་ཊོ་པིག་ཚང་མ་གཅིག་པ་འགྲོ་རེད། ད་90%ཚང་མ་གཅིག་པ་རེད་ར། མུ་མཐུད་ནས་གང་ཅི་ཡར་འགྲོ་ཡས་རེད། འདི་ནང་ལོགས་ལ་སློབ་ཁྲིད་གནང་དུས་ཙམ་པ་ལ་སློབ་ཚན་གཅིག་ང་ཚོས་སློབ་ཚན་ཞུས་དགོངས་དག་གང་ཅི་ང་ཚོས་ཀྱི་ཊོ་པིག་གཅིག་གནང་དུས་ཙམ་པ་ལ་བྱེད་སྒོ་དེ་ཚོ་གནང་དུས་ཁོང་ཚོ་གི་དུས་ཚོད་འདི་གཏན་འབེབས་འདི་སྐར་མ་45ནས་50བར་རེད། ཡིན་ནའི་ང་ཚོ་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ཕལ་ཆེར་གཟའ་མཇུག་འཛིན་གྲྭ་ལ་སྐར་མ་30ནས་35བར་དུ་མ་ཞིག་ཡོད་ཀྱི་མ་རེད། ང་རང་ལས་འོང་འདི་རང་རེད་ཤག་དེ་ལས། བྱས་ཙང་བྱེད་སྒོ་དེ་ཚོ་ར་ཡང་མེད་ན་ནི་གཉིས་ལ་བགོ་བཤའ་རྒྱག་དགོས་ཁེལ་གྱི་འདུག་ཡང་མེད་ན་ནི་མགྱོགས་པོ་ཞེ་པོ་ཅིག་བྱེད་དགོས་ཁེལ་གྱི་འདུག་ཞུས་ཙང་འོང་འདི་ཡིན་དུས་ཙམ་པ་རྒན་ལགས་ཚོ་སློབ་ཁྲིད་གནང་དུས་ཙམ་པ་ལ་ར་དང་ཤོས་ག་རེ་དགོས་ལབ་དུས་ཙམ་པ་ལ་སི་ལར་ནིང་གི་འགྲེལ་བཤད་སྐྱོན་སྟངས་འདི་ནང་ལོགས་ལ་five steps ལབ་ནི་ཡོད་རེད། བྱེད་སྒོ་ག་རེ་གནང་གི་ཡོད་ནའི་སི་ཊེབ་ལྔ། འོ་འདི་རྒན་ལགས་ཚོ་ཡིན་གཅིག་མིན་གཅིག་ཉེ་བ་གནང་རོགས་གནང་ར། འདི་དཔེ་ཕན་ཐོགས་པོ་འདུག་འདི་ཁྱེད་རང་ཚོ་གི་ཀློག་དེབ་ཀ་རི་ཀུ་ལམ་ག་རེ་ནང་ལ་གཟིགས་ནའི་ར་འོ་འདི་ཚོ་གི་པེ་ཇི་ནང་ལོགས་ལ་ཆ་ཚང་ཡོད་རེད། སི་ཊེབ་ལྔ་འདི། ད་ལྟ་འདི་འགྲོ་བྱས་ན་མི་ཌལ་སི་ཀུལ་ཁ་ཅིག་འགྲོ་བྱས་ན་page number་3ལ་ཡོད་རེད། Scope and sequence ལབ་ཡས་འདི་ནང་ལོགས་ལ་each learning experience has up to five parts ལབ་ནི་ཡོད་རེད། འདི་ཤོག་དྲིལ་གསུམ་པ་དེ་ལ་གཟིགས་ན། Check in, presentation or discussion, insight, activity, reflective practice, debrief ལབ་ནི། འདི་ར་ཡིན་གཅིག་མིན་གཅིག་ཕེབས་ཐུབ་ཀྱི་ཡོད་ན་ཨ་ནི་བྱེད་སྒོ་དེ་དངོས་གནས་ཁོ་རང་གི་ག་ལབ་དགོས་རེད། ད་ང་ཚོ་མ་ཟེར་ན་ཆ་ཚང་ང་ཅིག་བྱུང་གི་འདུག་ཞུ་ཡས་ཡིན་ར། ད་ཅེག་ཨིན་ལབ་དུས་ཙམ་པ་ལ་ང་ཚོ་སྤུ་གུ་འཛིན་གྲྭ་ནང་སླེབས་པ་དང་ལམ་སང་སློབ་ཁྲིད་བྱས་མི་འདུག་ཨ། ཨ་ལས་སྔོན་ལ་སྤུ་གུ་གི་ལུས་བདེ་པོ་འདུག་པས། སེམས་བདེ་པོ་འདུག་པས། གང་ཅི་སྤུ་གུ་འདི་དངོས་གནས་ཉན་ཡས་ཀྱི་འདོད་པ་ཡོད་པ་ཅིག་བཟོ་ཡས་ལ་འདི་དང་པོ་འདི་ཅེག་ཨིན་རེད་ཤག་ར། དེ་ནས་གཉིས་པ་དེ་ལ་ད་པི་རི་ཛེན་ཊེ་ཤན་གནང་གི་ཡོད་ནའི་རེད། ཌིས་ཀ་ཤན་གནང་གི་ཡོད་ནའི་རེད། གང་ཅི་ཊོ་པིག་འདི་སྤུ་གུ་ལ་ག་རེ་རྒན་ལགས་ཁྱེད་རང་ཚོ་ད་ང་ཚོ་ད་ལྟ་འགྲོ་བྱས་ན་རྟེན་འབྲེལ་སྒང་ལ་སྐད་ཆ་བཤད་ཡིན་དུས་ཨ་ནི་རྟེན་འབྲེལ་དང་ང་རང་ཚོ་གི་ཊོ་པིག་འདི་ག་འདྲས་ངོ་སྤྲོད་གནང་གི་སྤུ་གུ་ལ། ཨ་ནི་ངོ་སྤྲོད་གནང་ཡས་འདི་ར་ཡང་སྤུ་གུ་མཉམ་དུ་ཌིས་ཀ་སི་གནང་ནས་འགྲིག་གི་འདུག་ཡང་མེད་ན་ནི་ང་ཚོས་ཀྱི་ཅིག་པི་རི་ཛེན་ཊེ་ཤན་པར་ཅིག་སྟོན་བྱས་ཨ་ནི་འདི་གི་སྒང་ལ་ཡང་རོབ་ཙམ་ཅིག་འགྲེལ་བཤད་ཅིག་རྒྱག་ནས་འགྲིག་གི་འདུག་འདི་གི་རྗེས་ལ་ཨིན་སའིཊ་ཨེག་ཊི་བི་ཊི་ལབ་དུས་ཙམ་པ་ལ་ང་ཚོས་ཀྱི་བློ་སྐྱེད་བྱེད་སྒོ་ལབ་པ་རེད་ད། དངོས་གནས་ཁོ་རང་གི་བསམ་བློ་འགྱུར་བ་བཏང་ཐུབ་ཡས་ལ་ཨ་ནི་བྱེད་སྒོ་ཅིག་ཡིན་གཅིག་མིན་གཅིག་གནང་ན་འདི་གི་ག་རེ་འདུག་ལབ་ན་སྤུ་གུ་ཉོབ་ཀྱི་མི་འདུག་ཨ་ནི་ཉན་བདེ་པོ་མེད་དུས་ཙམ་པ་ལ་སྤུ་གུ་ལ་ཅིག་ལུས་ལ་འགུལ་སྐྱོད་རྒྱག་ཡས་ཡོད་སྐྱོ་གུ་རུབ་བཟོ་ཡས་དང་ཡང་ཕར་ཚུར་བསམ་བློ་ཕར་ཚུར་ག་ལབ་དགོས་རེད། ཨེག་སི་པི་རི་ཡན་སི་ཤེར་བྱེད་ཡས་དང་འདི་ཚོ་ལ་དཔེ་ཡག་པོ་ཕན་ཐོགས་འདུག་ཞུ་ཡིན། ཨ་ནི་བློ་སྐྱེད་བྱེད་སྒོ་འདི་གི་ག་བ་ལ་ཕན་གྱི་འདུག་ལབ་དུས་ཙམ་པ་ལ་སྤུ་གུ་བསམ་བློ་འདི་རྒྱ་ཆེ་རུ་བཏང་ཐུབ་འདུག་ཨ། ང་ཚོ་ཀི་རི་ཊི་ཀལ་ཐིང་ཀིང་ལབ་ཡས་དེ་ནང་ལ་སླེབས་ཐུབ། བྱེད་སྒོ་དེ་བྱེད་དུས་སྤུ་གུ་གིས་ཉན་བསྡད་དུས་ཙམ་པ་ལ་སྤུ་གུ་དེ་བརྒྱ་ཆ་ག་ཚོད་ཉན་གྱི་ཡོད་མེད་དེ་ང་ཚོ་ལ་གེ་རན་ཊི་ག་ཡེ་མེད་དུས་ཙམ་པ་ལ་མགོ་ཚོས་ཚོས་ལབ་དུས་ཚོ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 ས་ལབ་དེ་བྱེད་སྒོ་བྱེད་དུས་ཉན་ན་མ་གཞི་བྱེད་སྒོ་དེ་ནང་ལོགས་ལ་ཁོང་ཚོ་གིས་འཛུལ་ཞུགས་གནང་ཐུབ་ཀྱི་མི་འདུག་ཨ། ཞུས་ཙང་བྱེད་སྒོ་དེ་ང་འགྲོ་བྱས་ན་ཡིན་གཅིག་མིན་གཅིག་བྱེད་སྒོ་བྱེད་ཀྱི་ཡོད་ད། ཨ་ནི་འདི་ཡི་རྗེས་ལ་ཨ་ནི་རི་ཕི་ལེག་ཊིབ་པི་རེག་ཊིས་ལབ་ནི་བྱེད་སྒོ་བྱེད། ཨོ་ད་ཚར་སོང་ཨ་ནི་ཚར་རེད་ལབ་ཡས་འདི་མིན་པ་བྱས། རི་ཕི་ལེག་ཊིབ་པི་རེག་ཊིས་ལབ་ཡས་འདི་སྤུ་གུ་ཁོ་རང་ཚོ་གི་བྱེད་སྒོ་བྱེད་རྒྱུ་འདི་དང་ད་མར་ལྷོད་ལྷོད་ཆགས་བྱས་ད་འདི་གི་སྒང་ལ་བྱེད་སྒོ་འདི་སྒང་ལ་བསམ་བློ་བཏང་། ཨ་ནི་སོ་སོ་གི་པར་སོ་ནལ་ཨེག་སི་པི་རི་ཡན་སི་དངོས་གནས་ག་རེ་བྱུང་འདུག་དེ་ལ་དཔྱད་སྒོམ་ལག་ལེན་ལབ་ད། དཔྱད་ཞིབ་བྱེད་བྱས་སོ་སོ་མཉམ་དུ་ག་རེ་བྱུང་འདུག་བྱུང་མི་འདུག That brings a deeper personal reflection. འོ་འདི་གི་སྒང་ལ། ཨ་ནི་མཐའ་མ་དེ་ལ་ཌི་བི་རིཕ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད་ཞུ་ཡ་ཡིན་ར། ག་ཅི་ལབ་དུས་ཨ་ནི་འདི་ཉམས་མྱོང་དྲི་རྟོག་རེད། ད་ ད་ངོ་འདི་གིས་ག་རེ་གནང་གི་རེད་ལབ་དུས་ད་ཁྱེད་རང་བསམ་པ་ལ་ཨ་ནི་ང་ཚོ་ད་གི་བྱེད་སྒོ་བྱེད་རྒྱུ་འདི་དང་ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ག་རེ་འབྲེལ་བ་འདུག་ཨ་ནི་ཁྱེད་རང་ལ་བྱུང་བ་ནང་བཞིན་གཞན་པ་ལ་བྱུང་ན་ཨ་ནི་ག་རེ་ཡོང་ས་རེད་ལབ་ནི། སྤུ་གུ་ཁོ་རང་ཚོ་རང་ལ་བསམ་བློ་བཏང་བྱས་ཁོ་རང་ཚོ་རང་ལན་རྒྱབ་བཅུག་བྱས་ཨ་ནི་འདི་གིས་ག་རེ་བྱེད་ཀྱི་འདུག་ལབ་ན་ཨ་ནི་ང་ཚོ་ད་གི་དང་ཤོས་པི་རི་ཛེན་ཊེ་ཤན་བྱེད་རྒྱུ་འདི་དང་ཌི་བི་རི་ཕི་ལན་འདི་གི་ཀ་ནེག་ཤན་ཏག་ཏག་སྤྲད་ཐུབ་ཀྱི་རེད་ད་དེ་ག་ལ། འདི་མེད་ན་ང་ཚོས་ཀྱི་བྱེད་སྒོ་ཅིག་བྱེད་ཨ་ནི་ཀོན་ཀླུ་ཤན་བྱས་མེད་ན་སྤུ་གུ་འདི་གི་བྱེད་སྒོ་འདི་ཨིན་ཇོའི་བྱེད་རེད། བྱེད་སྒོ་བྱེད་རེད། ཡིན་ནའི་སྤུ་གུ་འདི་ལ་ང་ཚོས་ཀྱི་བཟང་སྤྱོད་ཀྱི་གོང་འཕེལ་བཏང་ཡས་ཀྱི་ཆེད་དུ་ཐབས་ལམ་འདི་སྤུ་གུ་འདི་ལ་བསླབ་རེད། ཡིན་ན་ཡང་མཇུག་སྡོམ་འདི་རྒྱབ་མ་ཐུབ་ན་ཨ་ནི་སྤུ་གུ་འདི་སློབ་ག་ལ་བར་ད་དེ་རིང་ཉི་མ་འདི་གི་ལས་ཀ་འདི་ཕྱེད་ཀ་འགྲོ་ཅིག་མ་ཤེས་མ་ཚར་རྒྱུ་འགྲོ་ཅིག་ཨེ་འདྲས་འགྲོ་ཅིག་རེད་ཤག་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ནི་ད་འདི་མི་100%ངེད་ཀྱི་བྱེད་རྒྱུ་འདི་གཅིག་པ་གཅིག་རྐྱང་ཁྱེད་རང་ཚོ་གནང་དགོས་རེད་ཟེར་ང་ཞུ་གི་མ་རེད། ཞུས་ན་འགྲིག་གི་མ་རེད། ཡིན་ན་ཡང་ཨེ་འདྲས་ཅིག་བྱེད་ཨ་ནི་ང་ཚོ་རྒན་ལགས་མང་པོ་ཅིག་མཉམ་དུ་ག་ལ་བར་བསམ་ཚུལ་ཕར་ཚུར་བརྗེ་ལེན་གནང་དུས་ཙམ་པ་ལ་ཨ་ནི་སློབ་གྲྭ་མང་པོ་ལ་ཡང་ད་ལྟ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡོད་སྐྱོ་གི་སློབ་གྲྭ་ཚང་མ་གི་རྒན་ལགས་མཉམ་དུ་ཟབ་སྦྱོང་ག་དུས་ཙམ་པ་ལ་ང་ཚོ་ཕར་ཚུར་མཇལ་འཕྲད་བྱུང་ཡོད་རེད། དེ་ནས་བལ་ཡུལ་ནས་ཡོད་རེད། འབྲུག་ནས་བ་ནས་ཁ་ཤས་ཕེབས་ཤག་འོ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ས་ཆ་མ་འདྲ་བ་མ་འདྲ་བ་ལ་རྒན་ལགས་ལ་དཀའ་ངལ་མ་འདྲ་བ་མ་འདྲ་བ་རེད་འདུག་ཨ། དཔེར་ན་ཆ་བཞག་ན་ང་འདྲ་བོ་བྱས་ན་རྒྱ་གར་ལ་སློབ་ཁྲིད་བྱས་ནས་ལོ་གཉིས་གསུམ། ཕ་མ་ལ་ཟབ་སྦྱོང་བྱུང་སོང་། དགེ་རྒན་ལས་བྱེད་ཚང་མ་ལ་ཟབ་སྦྱོང་བྱུང་སོང་། སྤུ་གུ་སྔོན་འགྲོ་ནས་ཡར་ང་ཚོ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་ལ། ཨ་ནི་འོ་དེ་བར་དུ་ཚང་མ་བྱུང་སོང་། འདི་གི་ཚོར་བ་དང་ད་ད་ལྟ་དེ་ལ་ཨ་ནི་ཉེ་ཆར་ཤི་ཀ་གོ་ལ་སླེབས་སྐྱོ་གི་ཡང་སིའི་ཤེས་ཡོན་ལག་བསྟར་བྱེད་དུས་ཚོར་བ་རྦད་ཁོ་ར་ས་དང་གནམ་ཁྱད་པར་རེད་ཤག་ས་དང་གནམ། ཞུས་ཙང་འོ་འདི་ཡིན་དུས་ཙམ་པ་ལ་གཅིག་སྒེར་སོ་སོ་ལ་རག་ལས་ཀྱི་རེད། གཉིས་པ་དེ་ཨ་ནི་ས་གནས་ལ་དཔེ་མང་པོ་རག་ལས་ཀྱི་འདུག་ཞུ་ཡིན། ད་འདི་གཅིག་མཐུན་རྐྱེན་དང་ཨ་ནི་སྤུ་གུ་གི་བསམ་བློ་བཏང་སྟངས་དང་ཨ་ནི་གཅིག་རང་དབང་ཆེ་ཆུང་དང་ཨེ་འདྲ་ལ་མང་པོ་ཞེ་ཅིག་ལ་ཁྱད་པར་འགྲོ་གི་འདུག་ཨ། ལའོ་ད་ང་འདི་ད་ལྟ་རྒན་ལགས་ཚོ་གིས་ཨ་ནི་ང་ལ་བརྗོད་གཞི་གནང་བ་གཞི་བཟུང་ཨ་ནི་ང་ཚོ་རྟེན་འབྲེལ་ཁ་ཅིག་སྒང་ལ་རོ་ད་ད་ལྟ་དེ་དཔེ་མཚོན་དང་ཨ་ནི་རྒན་ལགས་ཚོ་སྐུ་མཁྱེན་མཉམ་ཞུགས་གནང་ཐུབ་ན་ནི་ཡག་པོ་ཡིན་ས་རེད། མཉམ་ཞུགས་གནང་མ་ཐུབ་ན་ར་ཨ་ནི་ངས་འདུག་འདུག་འདུག་འགྲེལ་བཤད་རྒྱག་ནི་བཞག་ཡ་རེད། མ་གཞི་ཤེས་ཞུ་ཞུ་ཡོང་ངེས་ག་མི་འདུག་ཨ། ཞུས་ཙང་ད་ང་ཚོ་ཡི་ད་ལྟ་དེ་ལ་ར་དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་འཛིན་གྲྭ་གཅིག་ལ་འདི་བྱས་ཨ་ནི་ང་ཕེ་སི་ལི་ཊེ་ཊར་གི་ཡིན་པ་ལ་གཞི་བཞག་ན་ཨ་ནི་ང་ཚོ་དང་པོ་ག་དུས་ནས་ཅེག་ཨིན་འདི་གནང་ཡས་རོ་ཨ། ཅེག་ཨིན་འདི་གནང་ཡས་ཡིན་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ནི་ངེད་ཀྱི་ཅེག་ཨིན་འདི་ཕལ་ཆེར་ག་རེ་བྱེད་ཀྱི་ཡོད་ལབ་དུས་སྤུ་གུ་གཅིག་ད་ལྟ་དེ་ལ་ལྷིང་ཆགས་མེད་དུས་ཙམ་པ་ལ་ལྷིང་མ་ཆགས་ག་དུས་ལབ་སང་ཊོ་པིག་འདི་ག་ལ་བཤད་ཀྱི་ཡིན་ཟེར་ལབ་ན་སྤུ་གུ་གི་ཉན་ཚད་ཞེ་དྲག་སླེབས་ཀྱི་མི་འདུག་གཉིས་ཚུད་ནས་ཨ་ནི་སྤུ་གུ་ལུས་སེམས་གཉིས་ཆ་ད་ག་ལོག་རེད། གྲ་སྒྲིག་ཡིན་མེད་འདི་ང་ཚོ་ཤེས་ཐུབ་ཀྱི་མི་འདུག་ཞུས་ཙང་ད་ལན་དེ་ལ་ངེད་ཀྱི་ཅེག་ཨིན་འདི་ཨ་ནི་གྲའུན་ཌིང་ནས་ཨ་ནི་རྒན་ལགས་ཚོ་ལ་འོ་འདི་གནང་རོགས་གནང་ཞུ་ཡས་ཡིན། གྲའུན་ཌིང་ལབ་ན་རྒན་ལགས་ཚོ་ཕལ་ཆེར་ཚང་མ་མཁྱེན་གྱི་ཡོད་ཀྱི་རེད། བརྟན་ཚུགས་ལག་ལེན་ཞུ་གི་རེད། མ་བརྟན་པོ་ཅིག་མ་བཞུགས་ཐུབ་ཡས་བྱས་ཨ་ནི་པིས་ཕུལ་ཀམ་རི་ལེགས་ཨ་ནི་ཅིག་ངན་ལི་སི་ནིང་སི་ཀིལ་འདི་ཏིས་ཅིག་ཡག་རུ་འགྲོ་ཡས་དང་འོ་འདི་ཆེད་དུ་ཡིན་ཞུ་ཡས་ར། ཨ་ནི་བརྟན་ཚུགས་ལག་ལེན་འདི་རྒན་ལགས་ཚོ་ཚང་མ་ཡིས་མཁྱེན་གྱི་ཡོད་ན། ཨ་ནི་ང་ཚོ་སྐར་མ་1་རིང་ག་སྤྱིར་བཏང་ནི་ང་ཚོ་འདི་ཚང་མ་བརྟན་ཚུགས་ལག་ལེན་ཡིན་ནའི་རེད། ཡང་མཐུན་རྐྱེན་བསྟེན་ཕྱོགས་ལ་རི་སོར་སིང་འདི་ཚོ་ཚང་མ་སྐར་མ་1་གནང་ན་འགྲིག་གི་འདུག་ག་ཅི་མ་ལྷིང་ཆགས་ཡས་དང་ལུས་སེམས་གཉིས་ཀ་གྲ་སྒྲིག་བྱེད་ཡས་ལ་རེད། ཨ་ནི་to be more calm མ་ཏིས་ལྷིང་ཆགས་པོ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་བྱེད་སྒོ་འདི་ག་ལ་བར་མ་པི་རི་ཛེན་ཊེ་ཤན་གནང་ཡས་ཡིན་ནའི་རེད། ག་རེ་ཡིན་ནའི་འོ་འདི་གནང་ན་ཨ་ནི་ཏིས་ཅིག་ཚགས་ཚུད་པ་ཡོང་གི་འདུག་ཞུ་ཡས། ཟང་ངེ་ཟིང་ངེ་སྐད་ལ་རྩ་བ་ཉིད་ནས་འགོ་བཙུགས་ཐུབ་ཀྱི་མི་འདུག་ཨ་ནི་རྒན་ཡོན་ཏན་ལགས། རྒན་ཡོན་ཏན་ལགས་ད་ལྟ་དེ་ང་ཚོ་གྲའུན་ཌིང་སྐར་མ་1་གནང་ན་འགྲིག་གི་རེད་པས། རྒན་ལགས་ཚོ་གནང་གི་རེད་པ། གྲའུན་ཌིང་སྤྱིར་བཏང་ད་ཚང་མ་མཁྱེན་གྱི་ཡོད་ཀྱི་རེད་པས། མཁྱེན་གྱི་མེད་ན་ཡང་ང་ཏིས་ཅིག་འགྲེལ་བཤད་རྒྱག་འོ་ཁྱེད་ར་གྲའུན་ཌིང་གནང་གི་གནང་གི་ང་ཚོ་དུས་ཚོད་འགྱུར་བ་མ་བཏང་བ་བྱས་ར། ལའོ། ཨ་ལས་ལོས་ལོས། ཨ་ལས་ལོས། ཨ་ནི་ངེད་ཀྱི་འགྲེལ་བཤད་རོབ་རོབ་འོ་འདི་ཧ་མ་གོ་ན་ཡང་ཏིས་ཅིག་ཁག་པོ་འདུག་ཨ། ལའོ་ང་ཚོ་གྲའུན་ཌིང་ཡིན་ད་ཟེར་ནི་ཐད་ཀར་ཞུས་བཞག་ཅིང་ཡང་སྙིང་རྗེ་ཁ་ཤས་ཐུགས་རྒྱུས་མེད་ན། ད་གྲའུན་ཌིང་འདི་ར་ང་ཚོ་སྐར་མ་1་གནང་དགོས་རེད། གྲའུན་ཌིང་ལབ་ན་བརྟན་ཚུགས་ལག་ལེན་ལ་བོད་སྐད་ཐོག་ནས་ད་ཅིག་མ་ང་ཚོ་གི་དཔེ་གསལ་པོ་ཞུ་ཅིག་ད་བརྟན་ཚུགས་ལག་ལེན་ཞུ་ར། འོ་དེ་ལ་ག་རེ་གནང་ཡ་རེད་ལབ་ན་ད་སྤུ་གུ་སྐད་རྒྱག་ལྟོ་ཆོག་རྒྱག་འཕག་འཚག་རྒྱག་ག་རེ་བྱས་ན་ཚང་མ་ར་ཁོ་རང་ཚོ་གི་འདིའི་ལག་བསྟར་དེ་ག་འདྲས་གནང་ཡ་རེད་ལབ་ན། Choose the most comfortable position ལབ། ད་འོ་དེ་དུས་ཙམ་པ་ང་ཚོ་སྤུ་གུ་རྐུབ་བཀྱག་སྒང་ལ་རང་བདེ་བོ་རེད་ལབ་ཡ་ཡོད་མ་རེད། རྩིག་པ་བསྙལ་ནའི་རེད། ཅིག་མར་སྒུར་སྒུར་བྱེད་ཀྱི་ཡིན། ཀི་རུམ་བྱས་ནས་ས་སྒང་ལ་བཞུགས་ཀྱི་ཡིན་ལབ་ནས་སྤུ་གུ་ལ་ང་ཚོས་ཀྱི་འོ་འདི་རང་དབང་འདི་ཕུལ་དགོས་ཀྱི་འདུག་ཨ། ཞུས་ཙང་ད་ ད་དང་པོ་ལ་གྷ་རའུན་ཌིང་གནང་དུས་ཙམ་པ་ལ་ག་ཚོད་ཡིན་ནའི་རྒན་ལགས་ཚོ་ག་འདྲས་ཅིག་གདམ་རྒྱུ་ཡིན་ནའི་ར་ལུས་བདེ་ཤོས་ཅིག་གི་སྒང་ལ་པོ་ཟི་ཤིན། the most comfortable position འདི་སྒང་ལ་བཞུགས་དགོས་འདུག་འོ་འདི་སྒང་ལ་བཞུགས་བྱས་ར་ཨ་ནི་དེ་ནས་གྷ་རའུན་ཌིང་གནང་དུས་ཙམ་པ་ལ། Your mind should only focus on the body parts that is in contact with any object. རྒན་ལགས་ཁྱེད་རང་ཚོ་ཕྱག་རྒྱ་ཅོག་སྒང་ལ་ཨེ་འདྲས་གནང་གི་ཡོད་ན། ཕྱག་འདི་ད་རྒྱ་ཅོག་སྒང་ལ་ཀོན་ཊེཀ་ཡོད་ར། ཁ་ཤས་ཕྱག་ཨེ་འདྲས་ཞུ་གི་འདུག་ཨ། ཁ་ཤས་ཨེ་འདྲས་ཞུ་ཡས་ལ་དཔེ་བདེ་པོ་དཔེ་འདུག་གསུང་མཁན་ཡོད་ར། ག་འདྲས་ཞུ་གི་ཡོད་ནའི་ར། ང་ཚོ་གྷ་རའུན་ཌིང་ཨོ། Let's start with grounding ལབ་དུས་ཙམ་པ་ལ་ལྷོད་པོ་བྱས། ཨ་ནི་དབུགས་འདི་མ་སྒོམ་པ་བྱས། དངངས་སྐྲག་མེད་པའི་ཐོག་ནས་དབུགས་ལྷོད་ལྷོད་བྱས་ནས་བཏང་། ཨ་ནི་ཡང་སྤྱན་འདི་སོ་སོ་ཁ་ཤས་གདངས་ནས་ཞུ་གི་ཡིན་གསུང་གི་འདུག་ཁ་ཤས་རྦད་ཁོ་རང་བཙུམ། ཁ་ཤས་ཕྱེད་བཙུམ་ན་ཕྱེད་ཀ་བཙུམ་ནས་ག་འདྲས་གནང་ནས་ཁྱད་པར་ཅི་ཡང་ཡོད་མ་རེད། ད་གང་ཅི་སོ་སོ་ལ་ least distraction མ་ཡོང་བའི་ཆེད་དུ་ག་འདྲས་ཅིག་ཞུ་གི་ཡོད་ནའི་ར་འོ་འདྲས་ཞུ། ཨ་ནི་འོ་འདི་སྐར་མ་གཅིག་རིང་ག་སོ་སོ་ལུས་ལ་རང་བསམ་བློ་བཏང་དགོས་པ་རེད། ལུས་ད་ཚང་མ་ལ་ད་བསམ་བློ་བཏང་ཡ་གོ་སྐབས་ཡོད་མ་རེད། That is in contact with the object where you are sitting. ཁྱེད་རང་གི་ཞབས་འདི་ས་ལ་ཐུག་ཡོད་ན་གྷ་རའུན་ཌི་མཉམ་དུ་ཊཆ་དུ་ཡོད་ར། འོ་འདི་སྒང་ལ་བསམ་བློ་བཏང་བྱས། ཨ་ནི་ཕྱོགས་གཅིག་ནས་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ང་ཚོ་ཨེ་ཊེན་ཤན་ཌོ་བྱེད་ཀྱི་ཡོད་རེད། ཕྱི་ལོགས་ལ་ཨོ་ཕྱི་ལོགས་མི་འགྲོ་གི་འདུག་སྐད་རྒྱག་གི་འདུག་མོ་ཊ་སྐད་གོ་གི་འདུག་བྱིའུ་སྐད་གོ་གི་འདུག་ལབ་ཡས་འདི་ཚང་མ་མེད་པ་བཟོས་བྱས་ཚུར་སྤུ་གུ་འདི་གི་གང་ཅི་ཨེ་ཊེན་ཤན་ལེ་ཝལ་འདི་ཚུར་བཀུག་ཡས་ཆེད་དུ་རེད་དོ། ཨ་ནི་ལུས་བདེ་པོ་བྱས། ཨ་ནི་ལུས་འདི་ལ་བསམ་བློ་གཅིག་པོ་གཅིག་བཏང་དུས་མའིན་ཌི་ཕོ་ཀ་སི་སྒང་ལ་བཞག་ཨ་ནི་འདི་གལ་ཆེན་པོ་ག་རེ་བརྩི་དགོས་རེད་ལབ་དུས་ཙམ་པ་ལ། གལ་སྲིད་ཁྱེད་རང་འདི་ནང་ལོགས་ལ་ང་ཚོས་ད་ཊེ་རེ་ཀིང་ལབ་ཀྱི་རེད། བྱ་ར་བྱེད་པ། ལུས་དེ་ལ་ད་ཅིག་ཨ་ཙི་ང་དཔུང་པ་གཡོན་མ་འདི་ཞེ་པོ་ན་གི་འདུག་གསུང་གི་ཡོད་ན་དེ་མགོ་སྐྱོར་འདྲ་ཅིག་བཏང་། འདི་change position, that is called shift and stay. སྤོས་འཇོག་ལབ་ཀྱི་རེད། སྤོས་ཨ་ནི་འཇོག་ལབ། ཨ་ནི་ཅིག་ལྷིང་ཆགས་པོ་ཅིག་སྒང་ལ་བཞུགས་ལབ་འདི་གྷ་རའུན་ཌིང་རེད། ཨ་ནི་ནེག་སི་འདི་ལ་རི་སོར་སིང་ལབ་འདི་འགྲོ་གི་རེད། ད་འགྲེལ་བཤད་རིང་པོ་རིང་པོ་ཆགས་སོང་ལགས། ཨ་ནི་གྷ་རའུན་ཌིང་ཅིག་གནང་གི། ཨ་ནི་ངས་དཀྱིལ་མ་ལ་མར་ཞུ་གི་ཞུ་གི་བྱེད་ཤག་ལགས། Let's all do grounding for 1 minute. ར། Please. ཨ་ནི་སོ་སོ་གི་ལུས་ད་བདེ་ཤོས་དེ་སྒང་ལ་བཞུགས་དང་ར། ཨ་ནི་དབུགས་ཅིག་ལྷོད་ལྷོད་བྱས་ནས་རིང་པོ་ཅིག་ད་ང་ཚང་མ་གྷ་རའུན་ཌིང་མཉམ་དུ་གནང་ཡས་ཡིན་ད་ར། ལྷོད་ལྷོད་བྱས་ནས་བཞུགས་ཚང་མ་ལོ། ཨ་ནི་ལུས་སོ་སོ་ག་གི་བདེ་ཤོས་ཡོད་ན། ཨ་ནི་དེ་ནས་སོ་སོ་ལུས་འདི་ག་རེ་མཉམ་དུ་ཀོན་ཊེཀ་ཏུ། ད་ལྟ་རྐུབ་བཀྱག་ལ་བཞུགས་ཡོད་ན་རྐུབ་བཀྱག་ལ་ཁྱེད་རང་གི་ལུས་ཀྱི་ཆ་ཤས་ག་གི་རྐུབ་བཀྱག་འདི་ཚོར་གི་འདུག་ཨ་ནི་ཕྱག་འདི་ག་པར་བཞག་ཡོད་ན། ཨ་ནི་ཕྱག་དེ་ག་འདྲས་ཚོར་གི་འདུག་ཚ་བོ་རེད་འདུག་གྲང་མོ་རེད་འདུག་དྲོད་འཇམ་རེད་འདུག་ཨ་ནི་ཅིག་ཡང་དེ་བ་ལ་པུས་མོ་དེ་བ་ལ་ཅིག་ན་ཚག་ཚག་བྱེད་ཀྱི་ཡོད་ན། ཡང་དེ་བ་ལ་ཁ་ཤས་ཅིག་བིར་བིར་འགྲོ་འདྲ་དང་། ཡང་ཊིང་ཀླིང་ལབ་ར་ཅིག་ཨེ་ཅུ་ཀུ་ཅུ་སང་ངེ་འགྲོ་འདྲ་དང་ཨེ་འདྲས་ཡོད་ན། ཨ་ནི་སྤོས་འཇོག་གནང་རོགས་གནང་། སྤོས་འཇོག་ལབ་ན་ཨ་ནི་ཡང་པོ་ཟི་ཤན་ཅེན་ཇི་བྱེད། ཨ་ནི་གང་བྱེད། ཕོ་ཀ་སི་དེ་སོ་སོ་གི་གཟུགས་པོ་ཆ་ཤས། In contact with any object where you are sitting or where you are touching. ཨ་ནི་འོ་འདི་སྐབས་དུས་ཙམ་པ་ལ་ཕྱི་ཡི་སྐད་འདི་མང་པོ་གོ་གི་རེད་ང་ཚོ་ལ། ང་ཚོའི་བསམ་བློ་དེ་ར་སོ་སོ་ལུས་པོ་ཆ་ཤས་ནས་གཡུག་བྱས། ཕྱི་གི་སྒྲ་དེ་ག་ལ་ང་ཚོས་བསམ་བློ་བཏང་བྱས། ཨོ་ད་འདི་སྐད་ཆ་བཤད་མཁན་འདི་སུ་ཡིན་ན་ལབ་ནས་བསམ་བློ་བཏང་གི་ཡོད་ན། That is called distraction. འོ་འདི་བྱུང་དུས་ཙམ་པ་ལ། ང་ཚོས་ཨོ་ད་ཁོ་རང་ཚོས་སྐད་ཆ་བཤད་ཀྱི་འདུག་བཞག་ད་ནི་ང་ཚོ་ལབ་ན་ཡུ་ཊརན་ལེན་ལབ་དགོས་རེད་བསམ་བློ། Just acknowledge that people are talking behind you. Just come back to your body part again. བསམ་བློ་དེ་བོ་ཌི་པཱར་ཊི་རང་སྒང་ལ་བཞག་ཡ་རེད། ལགས་སོ། ཐུགས་རྗེ་གནང་། And this is grounding རེད། ཨ་ནི་འདི་གི་རྗེས་ལ་ང་ཚོའི་གི་ནམ་རྒྱུན་ཅེག་ཨིན་གནང་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་སྤུ་གུ་ཅིག་དང་བླངས་དོན་བྱས། ཨ་ནི་ཁྱེད་རང་ག་རེ་ཚོར་སོང་། ཁྱེད་རང་ག་རེ་ཚོར་སོང་ལབ་ནི་ཅིག་སྐར་མ་ཕྱེད་ཀ་ཙམ་རིང་ལ་ཨ་ནི་ཡང་ཨེ་འདྲ་ཁ་ཤས་ང་ཚོར་དུས་ཙམ་པ་ཅིག་ང་སྙིང་ཅིག་བྱེད་སོང་ལབ་རུང་ད། ང་རྒྱབ་ན་སོང་ལབ་རུང་ད། ཨ་ནི་ཅིག་ས་འདི་མཁྲེགས་པོ་ཞེ་པོ་རེད་ཤག་ལབ་རུང་ད། འོ་འདི་ཚོ་ཅེག་ཨིན་གནང་དུས་གང་ཅི་ད་སྤུ་གུ་གི་སོ་སོ་ལུས་ཀྱི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་འདུག་འོ་འདི་ད་གང་ཅི་སྤུ་གུ་ཚོ་མ་ཚོ་འདི་ཕར་ཚུར་སྦྱོང་ད་ག་ལོ་རེད། ཨེགས་པི་རི་ཡེན་སི་ཤེར་གནང་ཡ་རེད་ར། ཨ་ནི་དེ་ནས་ཨ་ནི་ད་ང་ཚོ་སྤུ་གུ་དེ་ད་ལུས་བདེ་པོ་བྱས་ཅིག་དངོས་གནས་ལྷོད་པོ་ཆགས། ད་ཅིག་བསམ་བློ་དེ་དངོས་གནས་ཅིག་ཁ་ཐུག་སླེབས་ཚར་བའི་དུས་ཚོད་དེ་ལ་ཨ་ནི་ང་ཚོའི་གི་ཨིན་ཊར་ཌི་པེན་ཌེན་སི་གི་ད་པི་རི་ཛེན་ཊེ་ཤན་འདི་གནང་ཡ་རེད་བ། བྱས་ཙང་ད་ལྟ་དེ་ལ་རེད་བ། ངེད་ཀྱི་ད་ལྟ་དེ་ལ་པི་རི་ཛེན་ཊེ་ཤན་འདི་ད་མ་སྤུ་གུ་ནང་བཞིན་ད་ལྟ་ཐོས་བྱུང་གི་ཤེས་རབ་དེ་རྒན་ལགས་ཚོ་ལ་ཕལ་ཆེར་ཕལ་ཆེར་དགོས་ཡོད་ཀྱི་མ་རེད། ད་ཨིན་ཊར་ཌི་པེན་ཌེན་སི་ལབ་དུས་རྟེན་འབྲེལ་ལབ་དུས་ལྟ་བ་རྟེན་འབྱུང་ལབ་ནི་རྒན་ལགས་ཚོ་ཚང་མ་མཁྱེན་མཁན་རེད་བ། ཨ་ནི་ང་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། གང་ཅི་པི་རི་ཛེན་ཊེ་ཤན་འདི་སྤུ་གུ་ཚོ་ལ་གནང་དུས་རྒན་ལགས་ཚོ་གིས་ཡང་ཨིན་ཊར་ཌི་པེན་ཌེན་སི་གི་སྒང་ལ་ཐད་ཀར་ཨིན་ཊར་ཌི་པེན་ཌེན་སི་ག་རེ་རེད། ཡང་མེད་ན་ནི་སྤུ་གུ་ལ་ར་ཅིག་ཁྱེད་རང་ཞོགས་ཀས་ལངས་ནས་ཨ་ནི་ཅིག་དང་ཤོས་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་སྤུ་གུ་ཕལ་ཆེར་ང་སོ་བཀྲུ་གི་ཡོད་ལབ་ད་ཡར་ལངས་ནས་ལབ་སང་། ཨ་ནི་སོ་བཀྲུ་དེ་ཁྱེད་རང་ལ་ག་ནས་རག་རེད། སོ་བཀྲུ་དེ་ཁྱེད་རང་ལ་པཱ་ལགས་ཨ་མ་ལགས་ཉོས་སོང་ལབ་ནས་རེད། ཁྲོམ་ནས་ལེན་འོང་དེ་ལ་ག་ནས་སླེབས་ལབ་དུས་ཙམ་པ་ལ། འདི་ལབ་དུས་ཙམ་པ་ལ་ང་རང་ཚོ་གི་ཞོགས་ཀས་ནས་དགོང་དག་བར་དུ་ག་རེ་ལས་ཀ་བྱེད་ན། Something that is very easily available to us ར། ང་ཚོའི་ནམ་ཞག་རྒྱུན་དུ་ནས་སྨྱུ་གུ་ཅིག་འཇུ་དུས་ཙམ་པ་ལ་སྨྱུ་གུ་དེ་གལ་ཆེན་པོ་ཡིན་པ་དང་། ང་སྨྱུ་གུ་དེ་ག་ལ་ག་འདྲས་བལྟས་ནས་བསྡད་ཡོད་མེད་ད་འདི་ཚོ་ཁྱོན་ནས་བསམ་བློ་འཁོར་འཁོར་གོ་མ་ར། བྱས་ཙང་འོང་དེ་སྤུ་གུ་ལ་འགྲེལ་བཤད་རྒྱག་ཡའི་ཆེད་དུ་གང་ཅི་སྤུ་གུ་ལ་ང་ཚོས་ཀྱི་ཁྱུག་ཙམ་རེ་འགའ་འོང་འདྲས་ལབ་དུས་ཙམ་པ་ལ། ཨོ་ད་ང་འདི་ང་ལ་དགོས་འདུག་འདི་ཚང་མ་གཞན་པ་ཅིག་ནས་ཚུར་རག་སྐྱོ་རང་ཡིན་དུས་ཙམ་པ་ལ། སོ་བཀྲུ་ང་ཚོའི་ནང་ལ་ནི་བཟོ་གོ་མ་རེད། སོ་མའི་ནང་ལ་ནི་བཟོ་ཐུབ་གོ་མ་རེད་ལབ་དུས་ཙམ་པ་ལ། གང་ཅི་ང་ཚོ་གཅིག་ལ་གཅིག་ལ་བརྟེན་ནས་བསྡད་བསྡད་འདི་གི་ཁོ་ཚོ་ལ་བསམ་བློ་ཆུང་ཆུང་ཅིག་འོང་འདི་ནས་སླེབས་ཚར་གྱི་འདུག་ཨ། བྱས་ཙང་འོང་འདི་ཡིན་དུས་ཙམ་པ་ལ་ར། ད་འདི་ཨ་ནི་བྱེད་སྒོ་ནང་ལོགས་ལ་མར་བླུག་གོ་ར་ང་ཚོས་ཀྱི། དཔེར་ན་ཆ་བཞག་ན་ཨིན་སའིཊ་ཨེག་ཊི་བི་ཊི་ལབ་དུས་ད་བློ་སྐྱེད་བྱེད་སྒོ་ལབ་དུས་སྤུ་གུ་སོ་སོ་སོ་ཧ་གོ་བའི་ཆེད་དུ་ད་གང་ཅི། ཨ་ནི་འོ་དེ་ངེད་ཀྱི་འདི་ནང་ལོགས་ལ་སྤྱིར་བཏང་ནི་ཨིན་ཊར་ཌི་པེན་ཌེན་སི་ནང་ལོགས་ལ་ཨེག་ཊི་བི་ཊི་ང་ཚོས་ཀྱི་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ལས་སླ་ཤོས་ད་སྤུ་གུ་ཚང་མ་གིས་བྱེད་ཐུབ་ཡས། ཨ་ནི་འདི་ག་ལས་ར་ཅིག་ང་ཚོ་ལ་ཡང་ཨེ་འདྲའི་རི་སོར་སི་མང་པོ་ཞེ་པོ་དགོས་མ་དགོས། ཅིག་སྨྱུ་གུ་དང་ལྕགས་དང་ཅིག་ཀ་ལར་དང་ཨེ་འདྲ་མང་པོ་ཅིག་དགོས་མ་དགོས་ཀྱི་ཐོག་ནས། ཨ་ནི་སྤུ་གུ་ལ་ལས་སླ་ཤོས་དེ་འགྲེལ་བཤད་ག་རེ་རྒྱག་ཐུབ་འདུག་ལབ་ན། ཨ་ནི་ཁྱེད་རང་སུ་ཡིན་པས་ལབ་ཡི་ཅོ་ར། Who are you ལབ་ཨེག་ཊི་བི་ཊི། ངས་ནམ་རྒྱུན་འོང་འདི་དཔེ་མང་པོ་བྱེད་ཀྱི་ཡོད། སྤུ་གུ་ལ་དཔེ་ལས་སླ་པོ་འདུག་འདི་སྔོན་འགྲོ་གསུམ་པ་ནས་སྤུ་གུ་ནས་ཡར་ཚང་མ་ལ་བྱེད་ཐུབ་ཀྱི་འདུག་ལོ་4-5་སྤུ་གུ་ཚང་མ་གིས་བྱེད་ཐུབ་ཀྱི་འདུག Who are you ལབ་ཡི་དེ་ང་ཚོས་ཀྱི་ད་རྒན་ལགས་ཚོ་ལ་དངོས་གནས་བྱས་ན་ང་ཚོ་འདི་བྱེད་སྒོ་འདི་བྱེད་དགོས་སྐོར་ད་ལྟ་བསྡད་ལ་ར། ཨ་ནི་ག་འདྲས་ཅིག་རེད་ཤག་ཞུས་ན། ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་པས་ལབ་དེ་ང་ཚོས་ཀྱི་དྲི་བ་དྲི་མཁན་འདི་གིས་དྲི་བ་དེ་མགོ་ནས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 ་རང་དྲིས་ཀྱི་རེད། ལན་རྒྱག་མཁན་འདི་གིས་ལན་དེ་དྲི་བ་ག་དུས་དྲིས་ནས་ལན་མ་འདྲ་བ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 ་རྒྱག་དགོས་སྐོར། དེ་ནང་ལོགས་ལ་ད་ལྟ་རྒན་ལགས་གཅིག་དང་བླངས་དོན་ཐུབ་ན་ཨ་ནི་ངེད་ཀྱི་དྲི་བ་དེ་དྲི་གི་ཡིན་ར། ཨ་ནི་ང་ཚོ་འོ་འདི་ག་འདྲས་འགྲོ་གི་འདུག་ཅིག་ཏིས་ཅིག་རྒན་ལགས་ཚོ་གསལ་བ་ཆགས་ཀྱི་ཡོད་ན། ཡང་ན་ནི་བཞག་བཞག་པ་ན་ག་རེ་གནང་གས། ལའོ། འདི་ང་ཚོ་བྱེད་སྒོ་དེ་གཅིག་གནང་གས། རྒན་ལགས་ཚོ་མོས་མཐུན་ཡོད་ན། ཨ་ནི་དང་བླངས་དོན་གཉེར་སུ་ཡོད་ན། ཝོ་ལན་ཊིར། རྒན་ཡོན་ཏན་ལགས་ཡིན་པས། ལའོ། རྒན་ཡོན་ཏན་ལགས་གནང་ན་འགྲིག་ས་རེད། རྒན་གཡང་སྐྱབས་ལགས་གནང་ཡ་རེད། ལའོ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། རྒན་ལགས་མར་བཞུགས་ན་ཨའུ་ཙི་གོ་གོ། རྒན་ལགས་མར་བཞུགས་དང་། ལའོ། རྒན་ལགས་ད་ལྟ་འདིའི་བྱེད་སྒོ་དེ་ཨེ་འདྲ་རེད། ངེད་ཀྱིས་ད་Who are you? Who are you? Who are you? ལབ་དེ་རྒན་ལགས་ཀྱིས་དཔེར་ན་ཆ་བཞག་ན་ད་དང་པོ་དེ་ལ་ཨོ། I am གཡང་སྐྱབས་ནོར་བུ། ཨ་ནི་ང་གཅིག་ད་འདི་གཅིག་པཱ་ལགས་ཡིན། ཅེ་འདྲེ་འདྲེ་འདྲེ་ད་ལན་ག་རེ་སྐྱོན་ནའི་འགྲིག་གོ་ར། ཡིན་ནའི་ལན་འདི། Every time you have to change the answer. I am གཡང་སྐྱབས་ནོར་བུ། I am གཡང་སྐྱབས་ནོར་བུ། I am གཡང་སྐྱབས་ནོར་བུ། It's not in the rule. འོ་འདུག་སེ་རེད་རྒན་ལགས། ལའོ། ད་ངས་འདི་འགོ་ཅིག་བཙུགས་བཞག་གི་ར། བྱེད་སྒོ་དེ་ཨ་ནི་ཚང་མ་གཟིགས་བྱས། ཨ་ནི་ང་ཚོ་བྱེད་སྒོ་དེ་ག་འདྲས་འགྲོ་གི་འདུག་ར། འོ་འདི་ཅིག་གཟིགས་ཡིན་ད། རྒན་ལགས། Who are you? ལའོ། འདི་སྐད་འདི་ཞུ་བརྡབ་ཀྱི་འདུག་ད་ཁྱེད་རང་ཚོ་གསལ་པོ་གོ་གི་ཡོད་ན་ད་ང་གནད་འགག་མི་འདུག་ང་ལ་སྐད་འདི་ཡག་པོ་ཁྱོན་ནས་གོ་གི་མི་འདུག་ཨེ་ཀོ་ཞུ་ཅིག་སྤྲད་ཀྱི་འདུག་སྒྲ་འདི། ལའོ། འགྲིག་གི་འདུག་ང་ཚོ་མུ་མཐུད་ནས་གནང་བཞག་ར། ག་ཡེ་མི་འདུག་མའིག་འདི་ཁྱེད་རང་ཚོ་ཡང་མེད་ན་ཨེ་འདྲས་ཡིན་ས་རེད། འདི་མའིག་དང་འདི་ཕོན་དང་ག་རེ་ཡིན་ན་ཅིག་ཨེ་འདྲས་གཉིས་བརྒྱ་ཆ་འགྲམ་འགྲམ་ལ་ཡོད་ན་སྐད་ཅིག་བརྡབ་ཀྱི་ཡོད་པ། འོ་འདི་བརྡབ་ཀྱི་འདུག་ཨེ་ཀོ་ཞུ་སྤྲད་ཀྱི་འདུག་རྒན་ལགས་ཀྱིས་ཧེ་ལོ་གསུངས་ར། ང་ཧེ་ལོ་ཧེ་ལོ་ཧེ་ལོ་ལབ། རྒྱ་གར་གྱི་ཌྲ་མ་ནང་ལོགས་ལ་ཡོད་ཨ། ཀོང་ཀོང་ཀོང་ནས་ལས་འོ་འདི་འདྲ་བོ་གོ་འདུག་གནད་འགག་མི་འདུག་རྒན་ལགས། ང་ཚོ་བྱེད་སྒོ་དེ་ཨེ་འདྲས་མུ་མཐུད་ནས་གནང་ཤོག་ལྷན་རྒྱས་ཚོ་ལ་ཨེ་ཀོ་ཕལ་ཆེར་ཡོད་ཀྱི་མ་རེད། རྒན་གཡང་སྐྱབས་ལགས་ཕལ་ཆེར་གསུང་དོན་ཙམ་པ་གསལ་པོ་ཡོད་ན་འགྲིག་གི་འདུག་ར། ཨ་ནི་ང་མགྱོགས་པོ་མགྱོགས་པོ་འདི་བྱེད་ཤེས་ཀྱི། རྒན་ལགས་སུ་ཡིན་ན། ལགས་སོ། Who are you? ང་སློབ་གྲྭའི་དགེ་རྒན་ཞིག་ཡིན། Who are you? ང་ཕྲུ་གུའི་ཕ་མ་ཞིག་ཡིན། Who are you? ང་བོད་པ་ཞིག་ཡིན། Who are you? ང་རྩེད་མོ་ལ་དགའ་བོ་ཞིག་ཡིན། Who are you? ང་ཆང་རག་ཅེས་མོ་དུ་མི་ཞིག་ཡིན། Who are you? ང་མི་ལ་སེམས་པ་བཟང་པོ་བྱེད་མཁན་ཞིག་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་འདི་ང་ཚོ་ར་དྲི་བ་10 15 20་ག་ཚོད་བཏང་བཏང་རེད། རྒན་དབྱངས་སྐྱབས་ལགས་ཐུགས་རྗེ་གནང་། རྒན་ལགས་ཡིག་ཚད་བཏང་ད་100་ནས་100་ཕུལ་དགོས་ཡོད་ཤག་ལགས་ཐུགས་རྗེ་གནང་རྒན་ལགས། ད་འདི་ར་ང་ཚོ་བྱེད་སྒོ་འདི་ནས་ར་བྱེད་སྒོ་འདི་Interdependence མཉམ་དུ་འབྲེལ་བ་ག་འདྲ་འདྲ་ཅིག་ཡོད་ན་མཁྱེན་གྱི་འདུག་རྒན་ལགས་ཚོ། ཅིག་འབྲེལ་བ་འདུག་ཨེ། ད་ལྟ་ངེད་ཀྱི་རྒན་སྐྱབས་ལགས་ལ་Who are you? Who are you? ལབ་དུས། རྒན་སྐྱབས་ལགས་ཀྱིས་ལན་དཔེ་གནང་རོགས་ཡག་པོ་ཞེ་དྲག་ད་འོ་འདི་དང་Interdependence བར་ལ་ཨ་ནི་འབྲེལ་བ་ག་འདྲས་འདྲ་ཅིག་གཟིགས་འདུག་རྒན་ལགས་ཚོ་ཡིས། ད་འདི་ང་ཚོ་སྤུ་གུ་ཚོ་ལ་འོ་འདི་རང་དྲི་དགོས་རེད་ད། ནམ་རྒྱུན་འཛིན་གྲྭ་འགྲོ་དུས་ཙམ་པ་ལ། ངས་ལན་རྒྱག་དེ་ང་མི་སྒེར་པ་ཅིག་ཡིན་པའི་ཆ་ནས་ལན་རྒྱག་དགོས་རེད། ཡིན་ནའི་ལའང་། ལན་དེ་ལ་ཡང་མ་འདྲ་མ་འདྲ་བྱེད་དགོས་ཟེར་ན་ང་ཁ་བྱེད་ན་འབྲེལ་བ་ཡོད་དེ། ངས་སློབ་གྲྭའི་དགེ་རྒན་ཡིན་ཟེར་ན་སློབ་ཕྲུག་ལ་འབྲེལ་བ་ཡོད། སློབ་ཕྲུག་ལ་འབྲེལ་བ་ཡོད། Exactly. མེད་པའི་ཤུགས་ལ་ཡོང་མ་རེད། དེ་དེ་ལའང་ལའང་ལའང་། ད་ལྟ་ཅིག་ང་ཕ་མ་ལའང་ལའང་། ང་ལ་ཡང་བཟའ་ཟླ་ཅིག་ཡོད་རེད། ངས་ང་ལ་སྤུ་གུ་འདི་འབྲེལ་བ་ཆགས་འགྲོ་གི་རེད། བཟའ་ཟླ་འབྲེལ་བ་ཆགས་འགྲོ་གི་རེད། ད་ཁ་འབྲེལ་བ་ཅིག་ཆགས་བསྡད་ཡོད་ཅིག་རེད་མ་ཤེས་ཡོང་མ་རེད། ལའང་ལའང་། ཁོ་ནང་དེ་དུས་ཙམ་འབྲེལ་བ་ཚང་མ་ལ་འབྲེལ་བ་ཆགས་བསྡད་དགོས་རེད་བ། འབྲེལ་བ་མེད་པ་མི་ཁ་སང་ཅིག་བསྡད་ཐུབ་ཡ་ཡོད་མ་རེད་བ། དེ་འདྲའི་རོགས་མེད་འགྲོ་བསམ་གྱི། ལའང་ལའང་ཐུགས་རྗེ་གནང་རྒན་ལགས་ཐུགས་རྗེ་གནང་། འོ་འདི་རང་རེད་རྒན་ལགས། ག་ཅི་ནི་ཞུ་དུས་ཙམ་པ་ལ་ང་ཚོ་ཨ་ལེ་ངེད་ལ་ད་ལྟ་མང་པོ་ཅིག་གི་བྱེད་སྒོ་འདི་ཨ་ལེ་ངེད་ལ་ཅ་ལག་ལྟ་ཅ་ལག་འདི་ག་ནས་རག་འདི་ག་ནས་བྱུང་རེད་འདི་ག་ནས་བྱུང་རེད་ངེད་ཀྱི་སློབ་ཁྲིད་བྱེད་དུས་ག་དུས་ནས་འོ་འདི་ཐབས་ལམ་འདི་གཉིས་པ་ལ་བཞག་ཡོད། ཕྱི་ནང་ནས་ཡང་འདི་ཐབས་ལམ་དང་པོ་འདི་རེད་གཉིས་པ་འདི་རེད་ལབ་ནི་གསལ་ཁ་ཨེ་འདྲ་ག་ཡི་མི་འདུག་ཡིན་ན་ཡང་Who are you ལབ་དུས་ཙམ་པ་ལ་ཁྱེད་རང་སུ་ཡིན་ལབ་དུས་ཙམ་པ་ལ། སྒེར་སོ་སོ་གཅིག་ཨ་ལེ་ངེད་ལ་ཅ་ལག་དང་དེ་ཚོ་ད་ང་ཚོ་ད་བཟོ་གྲྭ་དང་ཚང་མ་ལ་རག་ལས་དགོས་ཀྱི་རེད། བསྟུན་དགོས་ཀྱི་རེད། སྐྱབས་བཅོལ་དགོས་ཀྱི་རེད། ཨ་ལེ་སྒེར་སོ་སོ་ང་ཞི་བོ་ཡིན་ལབ་མཁན་ང་ཚོ་དཔེ་མང་པོ་ཡོད་ར། ང་ཅི་ཅི་ཅིག་ཡིན། ང་ཉོ་ཉོ་ཉོ་ཡིན་ལབ། ཡིན་ན་ཡང་འོ་དེ་ཡིན་པ་ཆ་བཞག་ནས་ངའི་མིང་ལ་བློ་བཟང་སྒྲོལ་མ་ཡིན་ལབ་དུས་ཙམ་པ་ལ། དང་པོ། མིང་འདི་ཁོ་རང་གཅིག་ལ་སྐྱབས་བཅོལ་འོ་ར། ཡང་ན་ནི་ཕ་མ་གིས་བཏགས་ཡོད་ཀྱི་རེད། ཡང་ན་བླ་མ་གཅིག་ལ་ཞུས་ཡོད་རེད། གང་བྱས་ད་གཅིག་ང་སྐྱེས་དུས་ཙམ་པ་ལ་I'm not born as a བློ་བཟང་སྒྲོལ་མ། གང་བྱས་བློ་བཟང་སྒྲོལ་མ་འདི་གཅིག་གིས་བཏགས་བཞག་རྒྱུ་ར། ང་བུ་མོ་གཅིག་ཡིན་ལབ་དུས་ཙམ་པ་ལ་ཕ་མ་གཅིག་ཡོད་པའི་རྐྱེན་གྱིས་ང་བུ་མོ་ཆགས་རེད། ང་ཨ་མ་གཅིག་ཡིན་ལབ་དུས་ཙམ་པ་ལ་ང་ལ་སྤུ་གུ་གཅིག་ཡོད་པའི་རྐྱེན་གྱིས་ང་ཨ་མ་ཆགས་རེད། ང་སློབ་གྲྭ་གཅིག་གི་དགེ་རྒན་ཡིན་ལབ་དུས་ཙམ་པ་ལ་སློབ་གྲྭ་དང་སློབ་ཕྲུག་དང་དགེ་རྒན་ལས་བྱེད་དང་མ་བྱན་ད་གང་བྱས་གཅིག་ཚང་མ་ཡོད་པའི་རྐྱེན་གྱིས་ང་སློབ་གྲྭ་གཅིག་ནང་ལ་སླེབས། བྱས་ཙང་འོ་འདི་ང་སྒེར་སྤྲོ་ཅིག་ལ་ཡིན་ན་ར་འདི་ག་དུས་གལ་སྲིད་ཨེག་ཊི་བི་ཊི་འདི་བྱེད་དུས་ར་རྟེན་འབྲེལ་ལ་ཨ་ནི་ཅིག་བརྩི་མཐོང་ལ་ནི་ང་ཚོ་Appreciating Interdependence ཞུས་ར། ཡང་མིན་ན་ལྟ་བ་རྟེན་འབྱུང་ཞུས་ནའི་རེད། ག་རེ་ཞུས་ནའི་ར། This is the best activity for me. ང་ལ་ཡིན་ན་འོ་འདི་ཚོར་གྱི་འདུག་ར། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་སྤུ་གུ་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་སྤུ་གུ་གི་དཔེ་འོ་རེད། མིང་ད་སོ་སོ་ལ་རག་རྒྱུ་མ་རེད། ཨ་ནི་པཱ་ལགས་མེད་ན་སྤུ་གུ་ག་འདྲས་ཆགས་རེད། སྤུ་གུ་མེད་ན་ཁྱེད་རང་པཱ་ཕ་ག་འདྲས་ཆགས་རེད། ཧས་བྷེན་ཌི་འདི་ཡོད་པའི་རྐྱེན་གྱིས་I'm wife of this ལབ་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཝའིཕ་ལབ་ཡས་དེ་མིང་འདི་ག་རེ་བྱས་ནས་རག་ལབ་དུས་བཟའ་ཟླ་ཕར་ཕྱོགས་འདི་ལ་ཧས་བྷེན་ཌི་ཅིག་ཡོད་པའི་རྐྱེན་གྱིས་ཝའིཕ་ཆགས་ར། འོ་ཨེ་འདྲས་འདི་དཔེ་མཚོན་འདི་ར་ཨ་ནི་ཧའོ་ང་ཚོས་ཀྱི་ང་རང་ཚོ་སྒེར་གཅིག་ཆགས་ཡས་འདི་ལས་ར་ཨེག་ཛིས་ཊེན་སི། འོ་འདི་ཁོ་རང་ང་ཚོ་མི་གཞན་པ་ཅིག་ཡོད་པའི་རྐྱེན་གྱིས་ང་ཚོ་བྱུང་ཤག་ལབ་ཡས་འདི་འདི་དཔེ་ཧང་སང་ཡས་ཀྱི་ཡག་པོ་འདུག་ཨ་ནི་འདི་གི་རྗེས་ལ་ངེད་ཀྱི་ད་རི་ཕི་ལེག་ཊིབ་པི་རེག་ཊིས་ད་འདི་སྤུ་གུ་འདི་གི་ད་ཀི་རི་ཊི་ཀལ་ཐིང་ཀིང་ཞིག་ནང་ལ་འགྲོ་ཚར། ད་དངོས་གནས་ནམ་ཞག་རྒྱུན་དུ་ནི་ང་ཚོ་ཨེ་འདྲས་ཀྱི་བསམ་བློ་བཏང་ཡས་ཀྱི་གོ་སྐབས་ཞེ་དྲག་བྱུང་གི་ཡོད་མ་རེད་བ། ཅིག་སོ་སོ་སོ་བྱེད་སྒོ་ཅིག་སྤུ་གུ་ཡིན་ནའི་ཅིག་མེཐ་སྦྱང་སའེན་སི་སྦྱང་སོ་ཤལ་སྦྱང་ལབ་བསྡད་དུས། ད་དེ་གི་རྗེས་ལ་ཨ་ནི་ངེད་ཀྱི་ཞུ་བ་གི་ང་ཚོ་གི་རི་ཕི་ལེག་ཊིབ་པི་རེག་ཊིས་ལབ་དེ་ལབ་ར་དཔྱད་སྒོམ་ལག་ལེན་ལབ་དུས་ད་དཔྱད་པ་བྱེད་བྱས་དངོས་གནས་ཁོ་རང་གི་འདི་དངོས་གནས་རེད་འདུག་རེད་མི་འདུག་ལྟ། ཨ་ནི་དེ་ནས་སོ་སོ་གི་སྔོན་མ་གི་ཉམས་མྱོང་ག་འདྲས་བསགས་ཤག་ག་འདྲས་བྱུང་ཤག་ཨ་ནི་གཞི་ནས་འདི་ལག་ལེན་བྱེད་ནི། ད་དངོས་གནས་ཁོ་རང་གི་ཨིན་ཊར་ཌི་པེན་ཌེན་སི་ལྟ་བ་རྟེན་འབྱུང་ལབ་དེ་དངོས་གནས་རེད་འདུག་ད་ཁོ་ཡོད་པའི་རྐྱེན་གྱིས་ང་བྱུང་རེད་ལབ་དེ་གཞི་ནས་ཧ་གོ་དུས་ཙམ་པ་ལ་ཨ་ནི་རི་ཕི་ལེག་ཊིབ་པི་རེག་ཊིས་དེ་ངེད་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན་སྤུ་གུ་ནང་ལོགས་ལ་ཨ་ནི་གུ་རུབ་བཟོས་བྱས། ཨ་ནི་འདི་རྒན་ལགས་ཟབ་སྦྱོང་ཕེབས་མཁན་ཕལ་ཆེར་གྱི་ནམ་རྒྱུན་ཨེ་མོ་རི་གི་འདི་དཔེ་མང་པོ་གནང་གི་འདུག་ག་རེ་ཞུ་དགོས་རེད། འདི་གུ་རུབ་ གི་ཨེག་ཊི་བི་ཊི་འདི་དཔེ་མང་པོ་གནང་གི་འདུག་འདི་རི་ཕི་ལེག་ཊིབ་པི་རེག་ཊིས་ཧང་སང་ཡག་པོ་འདུག་སྤུ་གུ་གུ་རུབ་གུ་རུབ་གུ་རུབ་བཟོས། འདི་ནང་ལོགས་ནས་ག་རེ་ཅར་དང་ཨེ་འདྲ་ཅིག་མར་བཀྲམ། ཨ་ནི་གུ་རུབ་ནང་ལོགས་ནས་ཁྱེད་རང་ཚོ། Okay, now this group will decide ར། ཁྱེད་རང་ཚོ་གི་ལའིཕ་ནང་ལོགས་ནས་ཅ་ལག་ག་རེ་ལེན་ན་གཅིག་ད་དགའ་ཤོས་ཡང་མིན་ན་གལ་ཆེ་ཤོས་ཡང་མིན་ན་ཕན་ཐོགས་ཤོས་ལབ་དུས་མང་པོ་ཅིག་ལག་ཐོགས་ཁ་པར་ལེན་གྱི་འདུག་མོ་བཱིལ་ག་ཅི་ལབ་དུས་ད་ཅིག་མོ་བཱིལ་འདི་ག་ལ་ཞུ་སྐྱབས་བཅོལ་ནི་འཛམ་བུ་གླིང་སླེབས་ཚར་ར། ཞུས་ཙང་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་དངོས་པོ་ག་འདྲ་ཅིག་ཡིན་ནའི་ཆེ་ཆུང་མ་ལྟོས་པའི་ཨ་ནི་འོ་འདི་གི་རི་མོ་བྲིས་ཅར་གྱི་དཀྱིལ་མ་དེ་ལ། ཨ་ནི་འདི་དང་ཤོས་ག་ནས་བྱུང་རེད། འདི་རྒྱུ་ག་ནས་བྱུང་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སྨྱུ་གུ་ལེན་གྱི་ཡོད་ན་ད་སྨྱུ་གུ་འདི་གི་ནང་ལོགས་ལ་སྨྱུ་གུ་འདི་ཀམ་པ་ནི་ག་ནས་རེད། ཨ་ནི་འདི་ཀམ་པ་ནི་དེ་འགྱིག་བཟོས་མཁན་ལྕགས་ཡོད་རེད། འདི་ནང་ལོགས་ལ་པ་ལ་སི་ཊིག་ཡོད་རེད། འདི་ནང་ལོགས་ལ་སྣག་ཚ་བླུག་དགོས་རེད། བྱས་ཙང་འདི་ཚང་མ་ལ་ལྟོས། ཨ་ནི་ཀམ་པ་ནི་ག་རེ་ག་རེ་ག་རེ་རེད་དོ། ཨ་ནི་འདི་ཀམ་པ་ནི་འདི་ནང་ལོགས་ལ་མི་ག་ཚོད་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་འདི་སྨྱུ་གུ་འདི་བཟོས་ཚར་བ་དང་བཟོ་གྲྭ་ནས་ལམ་སང་ནང་ལ་སླེབས་མ་རེད། ད་འདི་ནས་མར་ཀེ་ཊིང་། ཨ་ནི་འདི་ཁྲོམ་ལ་སླེབས་དུས་ཙམ་པ་ལ་མོ་ཊ་གིས་འཁྱེར་ཡོང་གི་རེད་ལབ་ཡ་འགྲོ་དང་འདྲ་ལབ་དུས། ད་འདི་རིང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 ་འགྲོ་དུས་མཐའ་མ་གཅིག་ལྟ་དུས་ཙམ་པ་ང་ཚོའི་ལག་པ་ལ་སྨྱུ་གུ་གཅིག་འདི་སླེབས་དུས་ཙམ་པ་ལ་མི་འབུམ་ཕྲག་མཉམ་དུ་ང་ཚོ་མི་འབུམ་འབུམ་ག་ལ་ཌི་པེན་ཌེན་ཊི་ཆགས་ཚར་འདུག་ཨ། བྱས་ཙང་འོ་དེ་ར་ད་ལྟ་ག་རེ་ག་རེ་མར་ཊིན་ལུ་ཐར་ཀིང་རེད་མ་རེད། ག་རེ་ད་ངས་དྲན་པ་བརྗེད་སོང་། ག་ཅེ་ཨ་རི་གི་ད་ལྟ་ག་རེ་མར་ཊིན་ལུ་ཐར་ཇུ་ནི་ཡར་རེད། ག་རེ་ང་ད་དགོངས་དག་དྲན་པ་ཡི་ཅི་ལ། མར་ཊིན་ལུ་ཐར་ཇུ་ནི་ཡར་རོ། འོ་འདི་ཁོ་རང་གི་པར་ཅིག་ཡོད་རེད། འདི་པར་འདི་ང་དཔེ་སེམས་ལ་ཟུག་པོ་ཞུས་སོང་། ཁོ་རང་གི་ཀོ་ཧྥི་མག་ཅིག་ལག་པ་ལ་ཨེ་འདྲ་བྱས་ཉར་ནས་བསྡད་རྒྱུ་འདི་ནང་ལོགས་ལ་ཨ་ནི་ཁོ་རང་གི་བར་ལ་འགྲེལ་བཤད་བྲིས་ཡོད་རེད་ར། When you wake up in the morning and you just hold a coffee cup, ཀོ་ཧྥི་ཀབ་འདི་ཁྱེད་རང་གིས་ལེན་བྱས་སིབ་དང་པོ་ལེན་དུས་ཙམ་པ། You are connected to almost half of the world. ག་རེ་བྱས་ནས་ལབ་དུས་ཀོ་ཧྥི་འདི་ག་ནས་སླེབས་རེད། སུས་བཟོ་གི་རེད། སུས་འོར་འདྲེན་བྱས་རེད། བཟོ་གྲྭ་ག་ནས་སླེབས་རེད། ཨ་ནི་ཀོ་ཧྥི་འདི་བཟོས་པ་ཙམ་གྱིས་འགྲིག་གི་མི་འདུག་ཞིང་པ་ག་ཚོད་ཡོད་རེད། འདི་ཚོ་ལ་ཞིང་པ་འདི་ཚོ་ལས་ཀ་བྱེད་དུས་ནང་མི་ག་ཚོད་ཀྱིས་རོགས་པ་བྱས་ཡོད་རེད། ཨ་ནི་ད་གང་ཅི་ཁོ་ཚོས་ཀྱི་འདི་ནང་ལོགས་ལ་ཀོ་ཧྥི་བསྐོལ་ཡས་དང་འདི་ཚོ་གི་བཟོ་གྲྭ་མ་ཤིན། ཡང་མ་ཤིན་འདི་གི་བཟོ་གྲྭ་ཁག་ཁག་ཡང་བཟོ་གྲྭ་འདི་ནང་ལོགས་ལ་མི་ག་ཚོད་ཡོད་རེད་ལབ་དུས་ཙམ་པ། འོ་འདི་ང་ཚོ་དངོས་གནས་ཁོ་རང་གི་རི་ཕི་ལེག་ཊིབ་པི་རེག་ཊིས་སྤུ་གུ་ལ་དངོས་གནས་ཁོ་རང་རེད་འདུག་ཨ་ལས། ཤེས་དང་པོ་རོ། ངེད་ཀྱི་འདི་འཛིན་གྲྭ་བདུན་པ་བརྒྱད་པ་སྤུ་གུ་ལ་བྱེད་དུས་ཙམ་པ་ལ་ཡག་ཤོས་དགའ་ཤོས་ལབ་དུས་ཚང་མ་གི་ལག་ཐོགས་ཁ་པར་བྲིས་སོང་ར། སྤུ་གུ་འདི་ཚོ་ལག་ཐོགས་ཁ་པར་དེ་ཁྱེད་རང་ལག་པ་སླེབས་ལ་མི་ག་ཚོད་ག་ལ་ཁྱེད་རང་ར་ལས་ནས་བསྡད་ཡོད་རེད་བསམ་གྱི་རེད་ལབ་དུས། ཨོ་ཁ་ཤས་ཀྱིས་ད་མི་ལྔ། བཟོས་མཁན་ཀམ་པ་ནི། ཨ་ནི་པཱ་ལགས་ཨ་མ་ལགས་ཀྱི་པེ་ཤ། འོ་ཨ་ནི་རྒྱ་གར་ལ་ཨོ་ཌར་བཏང་ཡིན། འོ་དེ་ལབ་ཀྱི་འདུག་ད་རྗེས་ལ་མར་རི་མོ་དེ་བྲིས་བཅུག་དུས་ཙམ་པ་ལ། Then they get to know, you know, like མི་སྟོང་ཕྲག་བཞག་ནས་འབུམ་མཉམ་དུ་འབྲེལ་བ་འདུག་ཨ་ལབ་དུས། ཨ་ནི་གཞི་ནས། Then they realize it, you know, how dependent ང་ཚོ་དངོས་གནས་ལྟ་བ་རྟེན་འབྱུང་ལབ་དེ་ཤུགས་ཆེན་པོ་ག་འདྲས་འདུག་ལབ་ནི། ད་གང་ཅི་བྱེད་སྒོ་བརྒྱུད་ནས་ཨ་ནི་འོ་འདུག་བྱས་ནས་ངོ་སྤྲོད་གནང་ཐུབ་ཡས་དེ་ཨ་ནི། ད་གང་ཅི་ང་རང་ལ་ཚོར་བ་ཨེ་འདྲས་ཅིག་བྱུང་སོང་། ད་རྒན་ལགས་ཚོ་ལ་འདི་ཅིག་ད་ག་འདྲས་འདྲ་ཅིག་བྱུང་གི་ཡོད་མེད་དེ་ཚོར་བ་འདི་ད་ངས་ཤེས་མ་སོང་ར། ཡིན་ནའི་རྒན་ལགས་ཚོ་ཨེ་འདྲས་སློབ་ཁྲིད་གནང་དུས་ཙམ་པ་ལ་གང་ཅི་ང་ཚོ་སློབ་ཁྲིད་བྱེད་དུས་ཙམ་པ་ལ་ཧང་སང་ཡས་ཀྱི་ད་གང་ཅི་དངོས་གནས་ད་སྤུ་གུ་ཚོ་དངོས་གནས་ཅིག་ང་ཚོ་ཡིན་ན་ཨ་ཧ་མོ་མེན་ཊི་ལབ་ཀྱི་ཡོད་ར། ཨ་ཧ་མ་ལབ་ཀྱི་ཡོད་ར། འོ་འདི་དངོས་གནས་སླེབས་སོང་ཞུ་ཡས་ར། ཨ་ནི་མཐའ་མ་དེ་ལ་ད་དེ་བྱེད་སྒོ་དེ་གནང་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ཌི་བྷི་རིཕ་ལབ་ཡས་དེ་ར། ཌི་བྷི་རིཕ་ལབ་ཡས་དེ་གལ་ཆེན་པོ་ག་རེ་བྱས་ནས་རེད་ཞུ་ན། ད་ཀ་ནེག་ཤན་ཏག་ཏག་སྤྲད་འོར། ད་ང་ཚོ་དངོས་གནས་ང་ཚོ་ཞེ་པོ་དངུལ་དཔལ་འབྱོར་ཡོད་ལབ་ནའི་རེད། དངོས་གནས་གནས་ཚད་མཐོ་བོ་ཡིན་ལབ་ན་ག་རེ་མོ་ག་རེ་ལབ་ནའི་མཐའ་མ་ང་ཚོ་འཛམ་བུ་གླིང་ག་ལ་ག་ཚོད་རག་ལས་ནས་བསྡད་ཤག་ཐོག་མ་མིག་ཕྱེ་ནས་བྱས་དགོང་དག་ཉལ་ཉལ་བར་དུ་གཡས་གཡོན་ཚང་མ་ང་ཚོ་ཨ་ནི། How interdependent we are ལབ་འདུག་ར། ད་གཅིག་ལ་ཡོད་པའི་རྐྱེན་གྱིས་གཅིག་ལ་ནི་ཨ་ནི་བྱེད་སྒོ་འོང་འདུག་སྐ་ལ་ཨ་ནི་ཀོན་ཀུ་ལུ་ཤན་བྱེད་སྒོ་བྱས་པའི་རྗེས་ལ་ཨ་ནི་ཀོན་ཀུ་ལུ་ཤན་སྟེ་ཨ་ནི་ཁོ་རང་ཚོ་ལ་ཨ་ནི་དྲི་བ་དྲིས་ནི། ད་དངོས་གནས་ཁོ་རང་གིས་ཁྱེད་རང་ཅིག་མི་གཞན་པ་ལ་བསྟུན་ཡས་དེ་གལ་ཆེན་པོ་རེད་འདུག་རེད་མི་འདུག་ག་རེ་བྱས་ནས་ལབ་དུས་ཁྱེད་རང་མི་ཕར་ཕྱོགས་ལ་ཌི་པེན་ཌི་ཡིན་པ་ནང་བཞིན་མི་ཕར་ཕྱོགས་དེ་ཁྱེད་རང་ལ་ཌི་པེན་ཌེན་ཊི་རེད་མ་རེད། ཨ་ནི་འོང་འདུག་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་ལབ་ནས་འོང་དེ་ཨིན་ཊར་ཌི་པེན་ཌེན་སི་སྒང་ལ་བྱེད་སྒོ་བྱེད་སྟངས་གཅིག་འོང་འདུག་ཟིན་ཞུ་ཡས། ཨ་ནི་བྱེད་སྒོ་གཉིས་པ་ཅིག་འགྲེལ་བཤད་ཅིག་རྒྱག་བཞག་ན་བསམ་སོང་ར། བྱེད་སྒོ་གཉིས་པ་ཡག་པོ་ཞེ་པོ་ཅིག་ག་རེ་བྱུང་སོང་ང་རང་ཚོར་བ་ལབ་ན། ད་ལྟ་ང་ཚོ་སི་པའི་ཌར་ཝེབ་བཟོས་ཀྱི་ཡོད་རེད། འདི་རྒན་ལགས་ཚོ་མཁྱེན་གྱི་ཡོད་ན་སི་པའི་ཌར་ཝེབ། ད་ལྟ་སི་པའི་ཌར་ཝེབ་ལབ་དུས་ཙམ་པ་ལ་ད་ལྟ་ང་ཚོའི་གི་སྐུད་པ། ག་ལབ་རེད། པིན་ཏོག་ཡོད་སྐུད་པ། སྐུད་པ་རིང་པོ་ གྲུ་གུ་ལབ་ཀྱི་ད་ཁོང་ཚོ་གི་ལབ་ན་རྡོག་རྡོག་དེ་འོ་ཨེ་འདྲས་ཅིག་བསྣམས་བྱས་ར། ཨ་ནི་སྤུ་གུ་འདི་ནང་ལོགས་ལ་འཛིན་གྲྭ་ནང་ལོགས་ཡོད་རྒྱུ་སྤུ་གུ་ཚང་མ་ག་ཅེ་མགོ་སྐོར་བཟོས། སར་ཀལ་ལ་བཟོས། ཨ་ནི་འདི་ག་ལ་ཨ་ནི་པིན་ཏོ་དེ་ཕར་གཡུག་ཚུར་མི་ཚང་མ་གི་པིན་ཏོ་རྩེ་དེ་དང་ཤོས་ངེད་ཀྱི་ཡིན་ན་ངེད་ཀྱི་རྩེ་དེ་ཟིན། ཨ་ནི་འདི་རྒན་ཡོན་ཏན་ལགས་ལ་གཡུག་ཨ་ནི་རྒན་ཡོན་ཏན་ལགས་ཀྱི་ཕར་ཕྱོགས་རྩེ་དེ་ཟིན། ཡང་ཚུར་ཕྱོགས་ལ་གཡུག་ཚུར་ཕྱོགས་ཀྱི་འདི་ཟིན། ཕར་གཡུག་ཚུར་གཡུག་ལ་གང་བྱེད། སྐུད་པ་དེ་ཕར་ཚུར་པཱས་བཏང་རེས་རྩེ་དེ་ཚང་མ་གི་ཨ་ནི་སྣེ་རེ་རེ་ཟིན་བྱས། སྣེ་འདི་བཅད་མ་རེད་ད། སྣེ་མ་བཅད་པ་བྱས་བྱས་གང་བྱས་སྣེ་རེ་རེ་སོ་སོ་འགྲམ་ལ་སླེབས་ཏེ་སྣེ་འདི་ཟིན། ཨ་ནི་དེ་ནས་ཕར་པཱས་སྤྲད་ཚུར་པཱས་སྤྲད་བྱེད་དུས་ཙམ་པ་ལ་ཨ་ནི་མཐའ་མ་དེ་ང་ཚོ་འདི་ག་རེ་ཆགས་ཀྱི་འདུག་ལབ་དུས་ཙམ་པ་ལ་སི་པའི་ཌར་ཝེབ་འདྲ་བོ་ཆགས་ཀྱི་འདུག་ཨ། ཨ་ཁུ་དོམ་དང་ཚང་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་འོ་དེ་ཆགས་དུས་ཙམ་པ་ལ་ཨ་ནི་འདི་གིས་ང་ཚོ་ལ་ཨེག་ཊི་བི་ཊི་འདི་ངེད་ཀྱིས་ར་ཡང་སེ་ཡང་སེ་བྱེད་ཀྱི་ཡོད་སྤུ་གུ་ལ། འདི་ང་ཚོས་ཀྱི་མང་པོ་ཅིག་ལ་ཡུ་ནི་ཊི་ལབ་ན་ག་འདྲས་ཡིན་མེད་ཅིག་ཚོགས་པ་ནང་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་ཅིག་ག་རེ་ཞུ་དགོས་རེད། མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་འདྲའི་དོན་དག་ལ་ཅིག་མང་པོ་ཅིག་ཡང་ཟང་ཟིང་ངེ་འདྲ་ཆགས་ཡས་ཀྱི་སྤུ་གུ་གི་ཀླད་པ་ལ་འདི་མར་སྟོན་ཡས་ཆེད་དུ། How united we are ལབ་ཡོད་ར། འདི་ང་ཚོས་ཀྱི་ཨ་ནི་དེ་ནས་འདི་ཡི་བྱེད་སྒོ་འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཡར་བཀྱག་ལབ་དུས་ཚང་མ་མཉམ་དུ་ཡར་བཀྱག་མར་ཕབ་ལབ་དུས་ཚང་མ་མཉམ་དུ་གི་མར་ཕབ་ལབ་ཡས་འདི། How interdependent ལབ་ཡས་འདི་ག་འདྲས་ཅིག་སྟོན་གྱི་འདུག་ལབ་ན། ཨོ་ཀེ་ད་གུ་རུབ་འདི་ནང་ལོགས་ནས་གུ་རུབ་གཅིག་གིས་ཡར་བཀྱག་གུ་རུབ་གཅིག་གིས་མར་ཕབ་ལབ་དུས་ཙམ་པ་ཨ་ནི་ཁོ་སྣེ་མ་འདི་ཀྱོག་ཀྱོག་ཆགས་ཀྱི་འདུག་ཨ། གང་ཅི་མཐོ་དམན་ཤོར་གྱི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་འོ་ཨེ་འདྲས་དང་། ཨ་ནི་དེ་ནས་འདི་ནང་ལོགས་ནས་ད་ཨོ་ཀེ་རེན་ཌམ་ལི་སྤུ་གུ་གསུམ་འདི་པར་བཞི་ལྔ་བདམས་བྱས་ཨ་ནི་ཁྱེད་རང་ཚོ་ཐག་པ་གློད་ལབ་དུས་ཙམ་པ་ལ་གཅིག་གློད་དུས་ཙམ་པ་ལ་ཨ་ནི་འདི་ཁོ་ལུག་ལུག་ཅིག་ཆགས་འགྲོ་གི་འདུག་ཐག་པ་དཀྱིལ་མ་ད་མི་20་ཡོད་པ་ཆ་བཞག་ན་མི་20་གིས་འཐེན་དུས་ཙམ་པ་ལ་དཔེ་ཐེ་རེ་བསྡད། འདི་ནང་ལོགས་ནས་སྒལ་ཁུག་ཅིག་གློད་དུས་ཙམ་པ་ལ་ཨ་ནི་ཐག་པ་འདི་འདི་ཟང་ཟིང་ངེ་འགྲོ་ལུག་ལུག་འགྲོ་ཆགས་བྱེད་ཀྱི་འདུག་ཨ། བྱས་ཙང་འོ་ཨེ་འདྲས་འགྲོ་ཅིག་བྱས་ཨ་ནི་རྗེས་ལ་ད་ག་ལེ་ག་ལེ་ཚང་མ་གིས་གློད་བཞག་ན་ཨ་ནི་རྦད་ཁོ་ར་ས་ལ་འཛག་ཨ་ནི་སི་པའི་ཌར་ཝེབ་ཁོ་ར་བརླག་འགྲོ་གི་འདུག་ཨ། བྱས་ཙང་འོ་འདི་ཡིན་དུས་ཙམ་པ་ལ་གང་ཅི་ཝེབ་འདི་ཐར་པོ་བསྡད་ལ། ངེད་ཀྱི་སྣེ་མ་འདི་ཕར་ཕྱོགས་ལ་བསྟུན་ཡོད་རེད། ཕར་ཕྱོགས་ཀྱི་སྣེ་མ་འདི་གཞན་པ་གཅིག་ལ་གང་ཅི་གཅིག་གིས་གཅིག་ལ་ཨེ་འདྲས་བྱེད་ནི། ཌི་པེན་ཌེན་ཊི་བྱེད་ནི། ཐེར་མ་འདི་ཡག་པོ་བསྡད་ཆེད་དུ། ཚང་མ་ཀ་ནེག་ཊེཌ་རེད་འདུག་ཨ། བྱས་ཙང་འོ་ཨེ་འདྲས་ཀྱི་བྱེད་སྒོ་དེ་ཡང་ཡག་པོ་བྱུང་གི་འདུག་ཞུ་ཡས་ཡིན། ད་འདི་འཛིན་གྲྭ་ཁྲིད་སྟངས་འདི་གང་ཅི་སི་ཊེབ་ལྔ་འདི་འོ་འདུག་སེ་རེད། ཨ་ནི་ཏིས་ཅིག་ངེད་ཀྱི་ད་ལྟ་འགྲེལ་བཤད་འདི་གསལ་པོ་འདྲ་ཅིག་བྱུང་ཡོད་ན་ལྷན་རྒྱས་ཚོ་ལ། ད་གང་ཅི་ར་ང་ཚོའི་ད་ལན་འདི་ལ་ང་ཚོ་རྟེན་འབྲེལ་གྱི་འདི་གི་བརྗོད་གཞི་འདི་ད་ལྟ་རྒན་ལགས་ཁོང་ཚོ་གིས་གསུངས་པ་ནང་བཞིན་ང་ཚོའི་རྟེན་འབྲེལ་གྱི་བརྗོད་གཞི་འདི་བདམས་རེད་བ། དེ་མིན་གྱི་བརྗོད་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་འདི་ནང་ལོགས་ལ་བརྗོད་གཞི་ག་རེ་གནང་གི་ཡོད་ན་ར་ད་ཐབས་ལམ་འདི་འོ་འདུག་སེ་བྱས་ནས་འགྲོ་ཡ་ཤག་དང་པོ་ཅེག་ཨིན། དེ་ནས་པི་རི་ཛེན་ཊེ་ཤན། དེ་ནས་ཨིན་སའིཊ་ཨེག་ཊི་བི་ཊི། བློ་སྐྱེད་བྱེད་སྒོ་གལ་ཆེན་པོ་ཞེ་པོ་རེད་ཤག་བློ་སྐྱེད་བྱེད་སྒོ། བློ་སྐྱེད་བྱེད་སྒོ་དེ་ཡིན་གཅིག་མིན་གཅིག་ར་དེ་ཁོ་རང་ཚོ་གིས་གསུང་གི་འདུག་ད་ལྟ་ང་ཚོ་ཨེ་མོ་རི་ང་ཚོ་ལག་འཁྱེར་གནང་འདྲ་ཅིག་བྱེད་དུས་ཙམ་པ་ལ་ད་ལྟ་དགེ་བཤེས་བསྟན་འཛིན་ནེ་གི་ལགས་ད་ཨ་ནི་ད་ལྟ་རྒན་བརྩོན་འགྲུས་བསམ་འཕེལ་ལགས་ཁོ་རང་ཚོ་གིས་གསུང་ཡས་ལ་བྱས་ནས་ཕི་འདི་ནང་ལོགས་ལ་བྱེད་སྒོ་དེ་ང་ཚོ་དཔེ་མཚོན་ཅིག་རེད། རྒན་ལགས་ཁྱེད་རང་ཚོ་གིས་ཡང་ཅིག་དངོས་གནས་སོ་སོ་རི་ཡལ་ལའིཕ་ནང་ལ། ཅིག་སོ་སོ་གི་པར་སོ་ནལ་ཨེགས་པི་རི་ཡེན་སི་དེ་འདྲས་ཀྱི་བྱེད་སྒོ་ག་རེ་གནང་ན་འགྲིག་གི་རེད། ད་ཡིན་ནའི་བྱེད་སྒོ་གི་རིམ་པ་དེ་ང་ཚོ་གི་ཏག་ཏག་ཐོན། ལཱས་ལ་ཌི་བྷྲིཕ་དེ་ང་ཚོ་གི་པི་རི་ཛེན་ཊེ་ཤན་དེ་དང་ཌི་བྷྲིཕ་ལ་སྤུ་གུ་གི་བསམ་ཚུལ་དེ་ཀ་ནེག་ཊི་བྱེད་ཐུབ་ཀྱི་ཡོད་ན་ཨ་ནི་གང་ཅི་དེ་ད་སྤུ་གུ་ལ་ཤེས་ཡོན་གསར་བ་ཅིག་སྦྱར་བ་དང་གཅིག་པ་གཅིག་རྐྱང་རེད་ལབ་ནས་བཀའ་སློབ་འོ་འདུག་སེ་གནང་གི་འདུག་ཨ། ཨ་ནི་ད་དུས་ཚོད་ག་འདྲས་ཆགས་ཡོད་ན་རྒན་ལགས་ཚོ། དུས་ཚོད་རྫོགས་ཡིན་ན་ག་འདྲས་ན། ཨ་རི་ལ་དུས་ཚོད་འདི་དཔེ་འདིར་འདུག་ང་ཚོ་རྒྱ་གར་ལ་རོ་ཆུ་ཚོད་1་ཟབ་སྦྱོང་ཡིན་ལ་རོ་ཆུ་ཚོད་3་ཁོ་ར་ཟབ་སྦྱོང་འགྲོ་ཤག་རེད། ཞུས་དང་ཡང་འོ་འདི་དེ་ལ་ང་གསར་བ་ཅིག་སྦྱང་དགོས་ད། ཨ་ནི་རྒན་ལགས་ཚོ་ལ་ད་ལྟ་གསལ་པོ་ཞུ་ཡས་ལ་ར་སྤྱིར་བཏང་ང་རྒྱ་གར་ལ་ད་ཅིག་ཁ་ལོ་ཉམས་མྱོང་འགྲོ་ག་ལ་གང་འཚམ་ཅིག་བསགས་ཐུབ་ཡོད་རེད། ཨ་ནི་ཡིན་ནའི་ཨ་རི་ལ་ད་ཡང་ད་ལྟ་ཤི་ཀ་གོ་འགྲོ་ཅིག་ཡིན་ནའི་ང་རང་གསར་འབྱོར་ནང་ལོགས་ནས་གསར་ཤོས་རེད་ཤག་ད་ལྟ་ལོ་འཁོར་རྒྱུ་ཡིན་པ། ཨ་ནི་བྱས་ཙང་དེ་གཟའ་མཇུག་འཛིན་གྲྭ་ལ་འདི་བྱེད་དུས་ཕར་བསླབ་པའི་ལས་མང་ང་ཚུར་སྦྱང་དགོས་འདུག་ད་ལྟ་ག་ཅི་ལབ་དུས་རྒྱ་གར་གྱི་སློབ་གྲྭ་ལ་ང་ཚོའི་གི་ད་བཙན་བྱོལ་གྱི་སློབ་གྲྭ་གི་སྤུ་གུ་དང་ཨ་རི་གི་སྤུ་གུ་བོད་པ་གཅིག་པ་རེད་ཤག་མ་གཞི་གཞན་པ་ས་དང་གནམ་ཁྱད་པར་འདུག་ཨ། ཨ་ནི་འོ་དེ་ཡོད་དུས་ཙམ་པ་ལ་དངོས་གནས་ཀྱི་རྒན་ལགས་ཚོ་ཡོད་ད་ཕི་ནི་པ་ཨེ་འདྲས་ཡིན་ན་དངོས་གནས་དཀའ་ལས་ཡོད་ཀྱི་རེད། ཡིན་ན་ཡང་དཀའ་ལས་གདོང་ལེན་བྱེད་བྱས་ད་གང་ཅི་མུ་མཐུད་ནས་ད་ལྟ་འགྲོ་གི་ཡོད་འདུག་བྱས་ནས། ཨ་ནི་གྷ་རའུན་ཌིང་དང་རི་སོར་སིང་ལས་འདི་ཚོ་ང་ཚོ་ལུས་སེམས་མར་ལྷིང་ཆགས་ཡས་ཆེད་དུ་རེད་ལབ་ར། ཨ་ནི་ངས་རྒན་ལགས་ཚོ་ལ་གསལ་པོ་གསལ་རྐྱང་ཞུས་ན་ སྤུ་གུ་ལ་མང་ང་གྷ་རའུན་ཌིང་དང་རི་སོར་སིང་ང་རང་བྱེད་ཀྱི་ཡོད་དེང་སང་། ཧིང་མ་ཆགས་ན་ར་སྲོག་རླུང་ཕར་འགྲོ་ཕར་འགྲོ་བྱེད་དགོས་པའི་ཐོག་ལ། འོ་འདུག་སེ་བཞག་ཞིང་། ཨ་ནི་ད་ལྟ་གལ་སྲིད་རྒན་ཡོན་ཏན་ལགས། དུས་ཚོད་འདི་ག་འདྲས་ན་དུས་ཚོད་ཡོད་ན་ར་ཨ་ནི་ཡང་ངས་བྱེད་སྒོ་ཁ་ཤས་ཤིག་འདི་ནི་མ་རྒན་ལགས་ཚོ་ལ་ཁ་སང་རྒན་ལགས་ཚོས་གསུངས་པ་གཞི་བཟུང་ར། ང་ཚོ་ཊོ་པིག་ལ་གཞི་བཟུང་གི་བྱེད་སྒོ་ཨེ་འདྲས་ཨེ་འདྲས་འདུག་ལ་མགྱོགས་པོ་མགྱོགས་པོ་འགྲེལ་བཤད་ཅིག་རྒྱག་བཞག་འོ་བསམ་ངས་དེ་ལ་ད་བང་དང་མ་སོང་དུས་ཚོད་ག་འདྲས་ཡོད་མེད་ཧ་མ་གོ། ཡིན་ནའི་ངས་བང་ཅིག་བྲིས་ནས་བཞག་བཞག་ཡོད། ལགས་སོ་ལགས་སོ་ལགས་སོ། ང་གནང་བཞག་ན་དེ་ཚུགས་ཐུབ་གནང་ཡིན་ན་དེ་དུས་ཚོད་གནང་བཞག་འགྲིག་གི་རེད། ལགས་སོ། ཨ་ནི་སྐུ་མཁྱེན་ངེད་ཀྱི་དེ་ལ་བི་ཌི་ཡོ་དེ་སྟོན་དུས་དུས་ཚོད་དེ་ང་མཐོང་གི་མི་འདུག་ར། རྒན་ལགས་ཚོ་ཡང་དུས་ཚོད་དེ་ང་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་། ལགས། ཨ་ནི་ད་ལྟ་འདི་ནང་ལོགས་ལ་ཁྱེད་རང་ཚོ་གི་ད་ལྟ་སི་ཤེས་ཡོན་གྱི་ད་ལྟ་འདི་ག་རེ། ཀློག་དེབ་གཞི་བཟུང་ཀ་རི་ཀུ་ལམ་ཞུ་ཡི་ར། ང་ཚོ་ཀ་རི་ཀུ་ལམ་གཞི་བཟུང་ཕེབས་ཀྱི་ཡོད་ན། ཨ་ནི་ཅེབ་ཊར་ཝའི་སི་ཡོད་འདི་ནང་ལོགས་ལ། ཨ་ནི་ཅེབ་ཊར་ཝའི་སི་དེ་ཙམ་པ་སྤྱིར་བཏང་ལོ་གང་ཟག་ལ་ང་ཚོ་གཟའ་ཉི་མ་གཅིག་རང་གཅིག་དང་གཟའ་སྤེན་པ་གཅིག་རང་གཅིག་ནང་ལོགས་ལ་སློབ་ཚན་གང་ཟག་ད་ལག་བསྟར་གནང་ཐུབ་ཡས་ཁོ་རང་ཡོད་མ་རེད། ཡིན་ན་ཡང་འདི་ནང་ལོགས་ནས་ཡང་ཨེཇ་ཨེ་པྲོ་པི་རི་ཨེཊ་ལབ་ཡོད་ར། སོ་སོ་འཛིན་གྲྭ་ལ་དཔག་པའི་ར། ཨ་ནི་འོང་འདི་ལ་ཨ་ནི་སློབ་ཁྲིད་གནང་དོན་དང་ག་རེ་གནང་གི་ཡོད་ནས་ར། དཔེར་ན་ཆ་བཞག་ན་འདི་ནང་ལོགས་ལ་དང་པོ་དེ་ལ་ཨ་ནི་ཨེག་སི་པི་ལོ་རིང་ཀམ་པེ་ཤན་ལབ་ཡོད་རེད། སྙིང་རྗེ། སྙིང་རྗེ་ངོ་སྤྲོད་བྱས་ད་ཨ་ནི་ཅིག་ཨེག་སི་པི་ལོ་རིང་ཧེ་པི་ནེ་སི་ལབ་ཡ་འདི་ཡོད་རེད་བ། འོ་དེ་ནང་ལོགས་ལ་སྤུ་གུ་ཆུང་ཆུང་ཡིན་ནའི་རེད། ད་ག་འདྲས་ཡིན་ནའི་ངས་འདི་ནང་ལོགས་ལ་སྟེབ་ཨིན་ཨེན་སྟེབ་ཨའུཊ་ལབ་ནས་ཨེག་ཊི་བི་ཊི་ཅིག་ཡོད་རེད། རྒན་ལགས་ཚོ་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད་བ། དཔེ་ལས་སླ་བོ། ཨ་ནི་ཚ་རོ་ཚོ་རེ་མང་པོ་དགོས་མེད་ཀྱོ། དུས་ཚོད་མང་པོ་མ་ཟིན་མེད། རྒན་ལགས་ཚོ་གྲ་སྒྲིག་ཏིས་ཅིག་གནང་དགོས་ཀྱི་རེད། འོ་དེ་ལ་ར་ག་རེ་རེད་ཞུ་དུས་ཙམ་པ་ལ། ཨ་ནི་ཅིག་སྟེབ་ཨིན་སྟེབ་ཨའུཊ་ལབ་ཡ་འདི་སྤུ་གུ་ཚང་མ་མགོ་སྐོར་བྱེད། ཨ་ནི། ངེད་ཀྱིས་འདི་ནས་མར་དྲི་བ་འདྲ་མི་འདྲ་དྲི་གི་རེད། མོས་མཐུན་ཡོད་ན་ཁྱེད་རང་ཚོ་གོམ་པ་གཅིག་མདུན་ལ་ཕེབས། མོས་མཐུན་མེད་པ་དང་ཡང་གཅིག་བདེན་པ་མེད་ན་ཨ་ནི་གོམ་པ་གཅིག་རྒྱབ་ལ་ཕེབས་ལབ་ཡ་དེ་རེད། སྟེབ་ཨིན་སྟེབ་ཨའུཊ་ལབ་ཡ་དེ་རེད། ཨ་ནི་འོ་དེ་ལ་པྲོམ་ཊི་འདི་རྒན་ལགས་ཚོ་ཡིས་ར་སྔོན་ནས་གྲ་སྒྲིག་གནང་དགོས། སི་ཊེ་ཊི་མེན་ཊི་མང་པོ་ཅིག་དཔེར་ན་ཆ་བཞག་ན་ཨོ་ལས་སླ་བོ་འདྲ་ཡིན་ན་སྤུ་གུ་ཆུང་ཆུང་འདྲ་བོ་ཅིག་ལ་ཡིན་ན་ཨ་ནི་ཡང་ད་ཁྱེད་རང་ཚོ་ནང་ལ་ཁྱི་ཡོད་མཁན་ག་ཚོད་ཡོད། ཁྱི་ཡོད་མཁན་ཚང་མ་གོམ་པ་གཅིག་མདུན་ལ་རྒྱབ། ཁྱི་མེད་མཁན་ཚོ་ཕྱི་ལོགས་ལ་རང་འཇགས་བཞུགས་ཨ་ལབ་ཡ་ཅིག་ཡོད་ར། ཨ་ནི་ཁྱི་ཡོད་མཁན་སྤུ་གུ་ནང་ལ་གོམ་པ་གཅིག་རྒྱག་རྒྱུ་དང་དངོས་གནས་ཁྱི་ཡོད་མེད་དེ་གལ་ཆེན་པོ་ག་ཡེ་མ་རེད། ད་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་ལ་སྤུ་གུ་ཁོ་རང་ཚོ་ཕར་ཚུར་ཅིག་ག་ལབ་དགོས་རེད། ང་ཚོས་ཀྱི་དྲི་བ་དྲི་རྒྱུ་འདི་ལ་མོས་མཐུན་འདུག་མི་འདུག་ལབ་ཡ་དེ་ཅིག་ལྟ་ཡ་རེད། ཨ་ནི་དེ་ནས་ང་ཚོས་ཀྱི་པྲོམ་ཊི་སི་ཊེ་ཊི་མེན་ཊི་འདི་མང་རུ་མང་རུ་མང་རུ་སོང་ནས་ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ད་འདི་མཐུན་སྦྱོར་དེ་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་ཨ། ཞུས་ཙང་ད་དེ་ནས་ར་ཨ་ནི་པི་ཛ་དགའ་མཁན་ག་ཚོད་ཡོད་འགྲོ་འདི་དང་ཡང་མེག་ཌོ་ནལ་ལ་དགའ་མཁན་ག་ཚོད་ཡོད་ལབ་ཡ་འགྲོ་འདི་ཨེ་འདྲས་ཀྱི་གང་བྱས་ད་དྲི་བ་ཨེ་འདྲས་འབྲེལ་བ་ཡོད་ཀྱོག་སྤུ་གུ་ཁོ་རང་ཚོ་གི་ཅིག་ཀུ་རི་ཡོ་སི་ཊི་ལེ་ཝལ་འཕར་རེས་བྱེད་ར། དང་པོ་ཁོ་རང་ནི་ཆོས་དང་རིག་གཞུང་དང་ཨེ་འདྲས་ག་ལ་ཤེས་ན་སྤུ་གུ་མགོ་ཞེ་དྲག་མ་ཚོས་ཨ་ནི་ཉོབ་འགྲོ་གི་འདུག་ཨ། ཞུས་ཙང་ཨེ་འདྲས་ཡིན་དུས་ཙམ་ཨ་ནི་ཅིག་འཛིན་གྲྭ་དེའི་ནང་ལོགས་ལ་སྤུ་གུ་བུ་མང་ང་ཡོད་ན་ངས་ཨོ་སོ་ཀར་ལ་དགའ་མཁན་ག་ཚོད་ཡོད་མདུན་ལ་གོམ་པ་གཅིག་ཕེབས་ལབ་ན་ཀ་ནི་བེད་ཁོ་རང་ལབ་སོང་། ཨ་ནི་ངས་ཁོ་ཚོ་ཡག་པོ་དཔེ་ཉན་རྒྱུ་འདུག་འོ་འདྲས་ཁོ་རང་ཚོ་གི་འབྲེལ་བ་ཡོད་ཀྱོག་གི་སྐད་ཆ་བཤད་ན། ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་ནས་མར་ག་ལེ་ག་ལེ་ཨ་ནི་དྲི་བ་ལྔ་པ་དྲུག་པ་འདི་ཚོ་ལ་ཨ་ནི། མི་ཚང་མ་གིས་ཁྱེད་རང་ལ་ཨ་ནི་དགའ་བོ་བྱེད་ན། ཨ་ནི་ཁྱེད་རང་དགའ་མཁན་ག་ཚོད་ཡོད། མི་གིས་ཁྱེད་རང་ལ་སྐད་ཆ་སྡུག་ཅག་ལབ་དུས་ཙམ་པ་ལ་ཨ་ནི་སེམས་སྐྱོ་མཁན་ག་ཚོད་ཡོད་མདུན་ལ་གོམ་པ་གཅིག་རྒྱབ་ལབ་ཡ་དང་ད་འོ་ཨེ་འདྲས་རང་རེད་ཤག་ཨ་ནི་འོ་དེ་གི་ཨ་ནི་མཐའ་མ་དེ་ལ་ཨ་ནི་སྤུ་གུ་ཚང་མ་ག་རེ་གནང་གི་འདུག་ལབ་དུས་ཨ་ནི་ཅིག་ང་ལ་ཡག་པོ་བྱེད་ན་ང་དཔེ་དགའ་གི་འདུག་ལབ་རོ། ཨ་ནི་སྤུ་གུ་ཚང་མ་གོམ་པ་རྒྱག་གི་རེད། ད་འདི་ནང་ལོགས་ལ་ག་ཅི་ལབ་ན་ང་ཡག་པོ་བྱེད་ན་ང་སྡུག་ཅག་འདུག་ལབ་མཁན་སྤུ་གུ་ཕལ་ཆེར་ཕལ་ཆེར་མི་འདུག་ཨ། ད་ཅིག་འགྲེལ་བཤད་ཡག་པོ་བྱས་ནས་རྒྱག་ན། ཨ་ནི་འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་སྤུ་གུ་ཁོ་རང་ཚོ་ལ་ད་གིན་ཁྱེད་རང་ཚོ་ཁ་ཤས་མདུན་ལ་བསྡད་ཀྱི་འདུག་ཁ་ཤས་རྒྱབ་ལ་བསྡད་ཀྱི་འདུག་ད་ད་ལྟ་ཚང་མ་མཉམ་དུ་ག་རེ་བྱས་ནས་སླེབས་ལབ་དུས་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་we all need happiness, we all love to be happy. འོ་འདི་འགྲེལ་བཤད་འདི་ཚང་མ་གི་མོས་མཐུན་ཡོད་རྒྱུ་བྱེད་སྒོ་ཡང་འོ་འདྲས་བྱས་འདུག་ད་གཞན་པ་ཁ་ཤས་ལ་དགའ་བོ་ཡོད་ར། ཁ་ཤས་ཁྱི་དགའ་བོ་མེད། ཁ་ཤས་ཞི་མི་དགའ་བོ་ཡོད། ཁ་ཤས་ཞི་མི་དགའ་བོ་མེད་ལབ་ཀྱི་རེད། ད་ཡིན་ན་ཡང་ཧེ་པི་ནེ་སི་ལབ་དེ་ཆ་ཚང་ཚང་མ་ལ་དགོས་ཀྱི་ཡོད་དུས། And if you want to be happy, ཨ་ནི་you have to think that others also want happiness also. བྱས་ཙང་འོ་འདི་བྱེད་སྒོ་འདི་སྤུ་གུ་ཆུང་ཆུང་ལ་དཔེ་ཡག་པོ་འདུག་ཞུ་ཡིན། ཨ་ནི་འདི་གཅིག་པ་གཅིག་རྐྱང་གཅིག་ཡང་མཚམས་མཚམས་ད་step in step out ལ་དེ་ནོ་ཁོ་ཚོ་ཡང་ད་འདི་རྒན་ལགས་ཁ་ཚིག་རང་བྱིན་ཁ་ཚིག་རང་བྱིན་ལབ་ཀྱི་འདུག་ཨ། ཞུས་ཙང་ཡང་འོ་འདི་ལ་ཨ་ནི་ཡང་we draw a line in between and དེ་ལ་ང་ཚོ་གི་yes བྲིས། དེ་ལ་no བྲིས། ཨ་ནི་སྤུ་གུ་ཚང་མ་དཀྱིལ་ལ་བཞག་འོར། མགོ་སྐོར་བཟོས་མ་བཅུག་པ་བྱས། དོན་དག་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་སྤུ་གུ་གིས་ཡང་འདི་ཏིས་ཅིག་འགྱུར་བ་འགྲོ་རྒྱུ་འགྲོ་ཅིག་མཐོང་གི་འདུག་བྱེད་སྒོ་གསར་པ་བྱིན་ཡིན་ལབ་ད། བྱས་ཙང་སྤུ་གུ་ཚང་མ་དཀྱིལ་ལ་བཞག་ཨ་ནི་ཡང་ཨེ་འདྲ་སི་ཊེ་ཊི་མེན་ཊི་པྲོམ་ཊི་བཟོས་བྱས་ངས་ནི་དགོང་དག་ནས་གྲ་སྒྲིག་བྱས། སི་ཊེ་ཊི་མེན་ཊི་ཡང་འོ་འདྲ་འདྲ་བོ་འདྲ་བོ་བཟོས། ཨ་ནི་ འོ་ཨེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཡེས་ཡིན་ན་ཡེས་ལ་འགྲོ། ནོ་ཡིན་ན་ནོ་ལ་ཕྱིན། ད་སྤུ་གུ་ཕྱེད་ཀ་ཕྱེད་ཀ་དགའ་བོ་ཡོད་ལབ་ནི་ཡེས་ལ་ཡོང་གི་རེད། དགའ་བོ་མེད་ལབ་ནི་ནོ་ལ་འགྲོ་གི་རེད། ཡིན་ནའི་འོ་དེ་ལབ་ན་ཨ་ནི་ང་ཚོ་མི་གཞན་པ་གིས་ང་རང་ལ་ཚུར་སྙིང་རྗེ་བྱེད་མཁན་མི་དེ་ལ་ང་དགའ་ས་རེད་དགའ་ས་མ་རེད་ལབ་ཡོད་ན་ཨ་ནི་ཚང་མ་ཡེས་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཨ་ནི་གལ་སྲིད་ཡེས་ལ་མ་འགྲོ་མཁན་སྤུ་གུ་བྱས་ན་ཡང་we as a facilitator we have to make sure ར་སྤུ་གུ་དེ་གི་དྲི་བ་ཡག་པོ་མགོ་ཚོས་འདུག་ཚོས་མི་འདུག་ཨ་ནི་གལ་སྲིད་ར་དྲི་བ་མགོ་ཚོས་ནས་སྤུ་གུ་དེ་གིས་ང་ལ་སྙིང་རྗེ་བྱེད་དགོས་མི་འདུག་ལབ་ཀྱི་ཡོད་ན་སྤུ་གུ་དེ་ནོ་ནང་ལ་བསྡད་ཀྱི་ཡོད་ན་ཨ་ནི་འོ་འདི་རྒན་ལགས་དེ་པར་སོ་ནལ་ཐུག་འདུག་ཨ། སྤུ་གུ་དེ་མཉམ་དུ་སྤུ་གུ་དེ་གི་མེན་ཊ་ལི་ཊི་ཨེ་འདྲས་ག་རེ་བྱས་ནས་ཆགས་ཡིན་མེད། དངོས་གནས་ད་ལྟ་ངས་ཁ་རི་ཁ་ཐུག་ཞུས་ན་ང་ཚོ་ཨེ་འདྲས་ཉམས་མྱོང་ཕར་ཚུར་སྦྱོང་ཁ་ལོ་ད་དེ་ཤེར་བྱེད་དུས་ཙམ་པ་ལ་ཟབ་སྦྱོང་གཅིག་ག་དུས་རྒན་ལགས་གཅིག་དཀའ་ངལ་ཞེ་པོ་འཕྲད་སོང་ས། འཛིན་གྲྭ་12་སྤུ་གུ་གཅིག་གིས་སྡུག་པོ་ཞེ་པོ་བཏང་ནས། ཨ་ནི་འོ་འདི་རྒན་ལགས་འདི་ག་རེ་གསུངས་སོང་ལབ་དུས་ཙམ་པ་ལ་ཨ་ནི་ད་ལྟ་step in step out བྱེད་ལབ་དུས་ཙམ་པ་ལ་ང་ཅིག་we all want to be happy ང་ཧེ་པི་ནེས་དགོས་འདུག་ལབ་དུས་སྤུ་གུ་ཚང་མ་ཡེས་ལ་འགྲོ་ར་ཁོ་བེད་ནོ་ལ་རང་བསྡད་ནི། ནོ་ལ་རང་བསྡད་ནི། ཨ་ནི་སྤུ་གུ་ཚང་མ་ནོ་ལ་འགྲོ་དུས་ཙམ་པ་ལ་ར་ཁོ་ཡེས་ལ་ཕར་འགྲོ། འོ་འདྲ་བྱས་ནས་ཨ་ནི་རྒན་ལགས་འདི་གིས་ད་བྱེད་སྒོ་དེ་ལ་དཔེ་ཁོས་ཀྱི་འདི་མང་པོ་བྱས་སོང་ཙང་ཨ་ནི་རྗེས་ལ་རྒན་ལགས་འདི་འོ་དེ་དུས་ཙམ་པ་ལ་སྙིང་རྗེ་ད་ཐབས་ལམ་འདི་ཕལ་ཆེར་ཧོབ་ཏ་མེད་དྲན་ཡོད་ས་མ་རེད། ཨ་ནི་ང་ཚོ་ཟབ་སྦྱོང་གི་རྗེས་ལ་ཕར་ཕེབས་བྱས་ཨ་ནི་རྒན་ལགས་འདི་སྤུ་གུ་དེ་འདི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་ཁྱེད་རང་མི་ཚང་མ་ཧེ་པི་ནེས་དགོས་ཁྱེད་རང་ཨེ་འདྲ་ཨེ་འདྲ་བྱེད་ལབ་དུས་ཨ་ནི་སྐད་ཆ་དྲིས་དྲིས་བྱས་ཨ་ནི་སྤུ་གུ་དེ་ཁོ་རང་ཁ་སངས་ནས་ལབ་ལབ་ད་རྒན་ལགས་ཁྱེད་རང་གིས་ང་ལ་ཨ་ནི་མི་མང་པོ་གིས་ལ་བཀའ་བཀྱོན་བཏང་ས་འོ་བྱས་ནས་ང་ཧེ་པི་ནེས་ད་དགོས་དེ་ཡིན་ནའི་ངས་རྒན་ལགས་ཁྱེད་རང་ལ་འདི་ག་ཀྱག་ཀྱག་བྱིན་ལབ་ད། བྱས་ཙང་ཡང་ཨེ་འདྲས་འདི་རྒན་ལགས་ཚོ་ཡང་ཏིས་ཅིག་མཁྱེན་ཡས་གལ་ཆེན་པོ་བས་ད་སྤུ་གུ་འདི་གཡུག་བཞག་ན་ཁོ་ཀྱག་ཀྱག་འདི་བྱས་དེ་མུ་མཐུད་ནས་བྱེད་དེ་རོ། ཞུས་ཙང་འོ་ཨེ་འདྲས་ཅིག་ད་ངས་རོབ་ཙམ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་ནས་ཡང་འདི་ནང་ལོགས་ལ་ཡག་པོ་གཅིག་བྱེད་སྒོ་ཀི་ལཱས་ཨེག་རི་མེན་ཊི་བཟོས་འདུག་རྒན་ལགས་ཚོ་བཟོས་གནང་གི་ཡོད་ན་ཀི་ལཱས་ཨེག་རི་མེན་ཊི། འོ་འདི་དཔེ་ཡག་པོ་འདུག་ང་ད་ད་ལྟ་གཟའ་ཉི་མ་དེ་ལ་ཀི་ལཱས་ཨེག་རི་མེན་ཊི་བཟོས་ཡིན་པ་འཛིན་གྲྭ་མཐོ་ཤོས་དེ་ལ། འོ་འདི་ལ་ཀི་ལཱས་ཨེག་རི་མེན་ཊི་འདི་མ་བཟོས་ན་སྤུ་གུ་སྒྲིག་འཛུགས་གནས་མེད་ལ་དཔེ་ཧང་སངས་ཁག་པོ་འདུག་དེ་ལ་ནི་བཤད་བཤད་ནི་ཤུགས་ཆེན་པོ་བཏང་ཆོག་མ་རེད་ས། ད་རྡུང་ཡས་ད་ཕ་རི་སྤང་གས་རེད་འདུག་ཨ་ནི་སྤུ་གུ་ནི་ཚང་མ་I, me and myself མཁྱེན་གྱི་ན་I don't want to do it ལབ་ན་ཨ་ནི་ཚར་འདུག་ང་ཚོ་ཞུ་ཞུ་ཁ་ད་ཅིག་ག་ལ་བར་བྱམས་པོ་བྱམས་པོ་བྱས་ནས་ལབ་ཡས་འགྲོ་ད། བྱས་ཙང་ད་ཀི་ལཱས་ཨེག་རི་མེན་ཊི་འདི་ནང་ལོགས་ལ་ཧེན་ཌ་ཨའུཊ་བཟོས་བཞག་ཡོད་ངས་ཀྱི་ད་ལྟ། སྤུ་གུ་རེ་རེ་ཨིན་ཌི་བི་ཇུ་ཨལ་རེ་རེ་ལ་མར་བཀྲམ་དང་པོ་ཉིད་ལ་ཨིན་ཌི་བི་ཇུ་ཨལ་རེ་རེ་ལ་ཨ་ནི་ངས་ག་འཕྲོད་ལབ་ན་tick that resonates with you། ཁྱེད་རང་ག་རེ་འདོད་པ་ཡོད་ན་ང་འཛིན་གྲྭ་ལ་བོད་སྐད་གང་མང་མང་རྒྱབ་ཀྱི། ང་འཛིན་གྲྭ་ནང་ལོགས་ལ་ཨ་ནི་གི་སློབ་ཁྲིད་བྱེད་དུས་རྔན་པ་ཟ་གི་མེད། ང་ལག་ཐོགས་ཁ་པར་རྒན་ལགས་ཚོ་གི་ཅིག་དེ་ལ་ལྟ་ལབ་ན་མ་ཤེས། ང་ལག་ཐོགས་ཁ་པར་བེད་སྤྱོད་བཏང་གི་མེད། ང་འཛིན་གྲྭ་གཙང་མ་ཉར་གི་ཡིན། ང་དགེ་རྒན་དང་ལས་བྱེད་ད་གང་ཅི་སྤུ་གུ་ནང་ཁུལ་སེལཕ་རི་སི་པེག་ཡོད་གཞི་བཟུང་ང་ཕ་ཡི་རི་སི་པེག་སྤྲད་ཀྱི་ཡིན་ལབ་ནས་ར། ངེད་ཀྱིས་ཨེ་འདྲ་དྲི་བ་12་13་ཅིག་བཟོས་བཞག་ཡོད། ཨ་ནི་སྤུ་གུ་སོ་སོ་གི་སྒང་ལ་མིང་བྲིས་ས་བཞག་བཞག་ཡོད། མིང་བྲིས་ཨ་ནི་སོ་སོ་སོ་ཊིག་བརྒྱབ་བཅུག་ཨ་ནི་ཊིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་སྤུ་གུ་གསུམ་བཞི་གསུམ་བཞི་གུ་རུབ་བཟོས། འདི་ནང་ལོགས་ནས་མོས་མཐུན་ཡོད་རྒྱུ་ག་ཚོད་འདུག་ད་ང་ཚོའི་གི་ཨེག་རི་མེན་ཊི་འདི་མེ་ཇོ་རི་ཊི་ལྟའོ་ར། འདི་རྗེས་ལ་ཨ་ནི་མེ་ཇར་གུ་རུབ་ཨེ་དང་གུ་རུབ་བི་ལབ་ནས་ཨ་ནི་འདི་ནང་ལོགས་ལ་ཨ་ནི་མཐའ་མ་འདི་དོན་རྒྱུ་དེ་ཨ་ནི་ཀི་ལཱས་ཨེག་རི་མེན་ཊི་ལབ་ནས་ཨ་ནི་སྤུ་གུ་ཚང་མ་ཅར་ཊི་སྒང་ལ་བྲིས། ཨ་ནི་སའིན་བརྒྱབ། ཨ་ནི་འོ་དེ་གི་ག་རེ་ཆགས་ཡོད་ལབ་དུས་ཙམ་པ་ལ་ཨ་ནི་གང་ཅི་ཌི་སི་པི་ལིན་འདི་དགེ་རྒན་གྱིས་བཟོས་རྒྱུ་མ་རེད། སྤུ་གུ་ཁོ་རང་ཚོ་གིས་མུ་མཐུད་ནས་ཨ་ནི་ཕར་ཚུར་སྦྱོང་བཤད་བྱེད། ཕར་ཚུར་ད་གང་ཅི་བསམ་ཤེས་ལབ་ར། བསམ་ཤེས་བྱེད་བྱས་ཨ་ནི་སོ་སོ་འདོད་པ་མེད་རྒྱུ་ཁ་ཤས་ཡང་འདི་ནང་ལོགས་སླེབས་དུས་ཙམ་པ་ལ་I don't want to do it ལབ་ཡས་དེ་མེད་པ་ཐོག་ནས་now this has become your class agreement ལབ་ནས་ཨ་ནི་ག་ལོར་སྤུ་གུ་ཨེཌ་ཇསི་མེན་ཊི་བྱེད་སྟངས་ཤེས་དང་ཀོམ་པོ་རོ་མའིས་བྱེད་སྟངས་ཤེས་དང་བཟང་སྤྱོད་ཀྱི་ཐོག་ནས་ཕར་ཕྱོགས་ཀྱི་བསམ་ཚུལ་ལ་ཡང་ཅིག་གུས་ཞབས་བྱེད་དང་དེ་ཚོ་ཚང་མ་ལ་དཔེ་ཡག་པོ་ཕན་ཐོགས་འདུག་ཞུ་ཡས་ཡིན། འོ་འདུག་ཟིན། ཨ་ནི་དེ་ནས་རྒན་ལགས་ཚོ་ལ་ཡང་ཅིག་གཞན་པ་བསམ་ཚུལ་འདྲ་འདྲ་ཡོད་ན་ནི་ང་ཚོ་ག་འདྲས་འདུག་ཅིག་གསུང་རོགས་གནང་། དུས་ཚོད་ཡོད་ན། ཨ་ནི་དུས་ཚོད་མེད་ན་ནི་ད་འདི་ག་ཅིག་ཕལ་ཆེར་བཞག་ན་འགྲིག་མེད་འགྲོ། རྒན་པ་སངས་ལགས། རྒན་བློ་བཟང་སྒྲོལ་མ་ལགས་ཐུགས་རྗེ་གནང་། ཨ་ནི་དུས་ཚོད་བཏོན་གནང་ནས་དཔེ་ང་ཚོ་ཡ་ཉམས་མྱོང་གི་ཐོག་ནས་དཔེ་མི་སྲིད་སློབ་ཁྲིད་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ངས་ཕལ་ཆེར་རྒན་ལགས་རྣམ་པ་ཚོ་མཐོང་རྒྱུ་ཡོད་ཀྱི་རེད། ཡང་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་ཡང་བཀའ་འདྲི་ཞུ་ཡ་དེ་འདྲ་ཡོད་པ་ཡིན་ན་ཡང་བློ་བཟང་སྒྲོལ་མ་ལགས་ལན་སྐྱོན་ཐུབ་པ་ཡིན་ན་ཡང་ཕན་ཐོགས་ཡོང་བསམ་འདུག་ཡང་ཆ་ཚང་རྒན་ལགས་ཚོས་དྲི་བ་བཀོད་ཡོད་ན་ཨ་ནི་ཡང་སྐར་མ་5་10་ཞིག་དྲི་བ་ལ་དུས་ཚོད་བཏང་གནང་རྒྱུ་ཡོད་པའི་སོགས་ཀྱི་བཀའ་འདྲི་ཞུ་ཡ་ཡིན། འགྲིག་འདུག་ག་རྒན་ལགས་ཚོས་དྲི་བ་བཏང་ཡས་ཡོད་ན་ནི་དྲི་བ་གཅིག་གཉིས་བཏང་རོགས་གནང་ཞུ་ཡས་ནི་བློ་བཟང་སྒྲོལ་མ་ལགས་ལན་གནང་རོགས་གནང་། ལགས་འོང་། ལགས་ལགས་རྒན་ལགས། ད་ངས་ག་རེ་ ཤེས་ཤེས་དང་ཉམས་མྱོང་བསགས་རྒྱུ་ག་རེ་ཡོད་ན་འོ་དེ་ཞུ་རྒྱུ་ཡིན་ད་ལགས། ཡན་ལག་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། སེང་གེ་ལགས། སེང་གེ། ལགས་ལགས་ལགས། ད་ངས་ཅིག་ད་ག་ད་ལྟ་ང་ཚོས་སི་ལར་ནིང་འདི་ད་ང་ཚོས་བསྡད་ཡིན་ན་ད་ད་ལོ་ནས་ད་ཚོས་ད་འདི་འདྲ་ག་ཡིན་མ་ཕྱིན་ཡོད་མ་རེད་ལ། ད་ང་འདྲ་ལའོ། ད་འདི་འདྲ་ད་ཅིག་ཅིག་སྐོར་ད་ངོ་སྤྲོད་འདྲ་བྱས་ན་བསྡད་ཁོ་ཞིག་ལ་ཁོ་ན་མེད། ད་ངོ་སྤྲོད་རང་ཡིན། ད་ལའོ། ད་ད་ཁོང་ཁོ་རང་ངོ་སྤྲོད་འདྲ་བྱས་སི་ལར་ནིང་གི་ད་དེ་འདྲ་བཤད་བྱས་འགྲོ། ད་འདི་གཅིག་བྱས་ཡིན་ན་ང་ཚོ་ཐོག་མའི་ཁར་འདུག་ཟེར་ན་རོགས་ད་ང་ཚོ་ད་ཁོ་ཡ་རྒྱ་གར་དུ་འགྲོ་མེད་པ་ཅིག་རྒྱ་གར་ཡིན་ད་དམིགས་བསལ་གྱི་བོད་ཡིག་གི་འཛིན་གྲྭ་ག་ཚང་མ་ཉི་མ་རེ་རེ་ལ་བོད་ཡིག་སློབ་ཚན་རེ་ཚོགས་ཐེངས་རེ་རེ་ཡོད་ཡོད་བྱས། མ་ཐོན་ནས་ཆུ་ཚོད་4་རུ་བ་ད་ང་ཚོ་བྱས་ཏེ་སྐད་ཡིག་ཁོ་རང་རེད་པ། སྐད་དང་ཡི་གེ་དེ་ཞུ་པས། ལའོ་ལའོ། ན་སི་ཤེས་ཡོན་དེ་ད་སློབ་ཁྲིད་བྱེད་དུས་ཙམ་ན་དཔེ་ཆའི་ཞོར་ལ་འགྲོ་བ་མ་ཟད་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ལའོ་ལའོ། ད་དེ་འདི་ཅི་སྟེ་ཙམ་ན་ད་སི་ཤེས་ཡོན་དེ་གལ་ཆེན་པོ་རེད། གལ་ཆེན་པོ་ད་ང་ཚོ་དངོས་གནས་རེད། ཡིན་ན་ང་ཚོ་དེ་གཉིས་ཅིག་ཡ་མ་ཡ་ཇེ་ཡང་དུ་བཀྱག་དགོས་ངེས་རུ་ཆགས་འདུག་ག་བོད་ཡིག་དེ་ཞུ་སྐད་ཡིག་དེ་ཞུ་ལབ་དགོས་ངེས་འདུག་ཡ་ཞོར་ཞོར་ལ་ཡ་སི་ལབ་ངེས་དེ་ལབ་ཅེ་དེ་ང་ཚོ་དགེ་རྒན་ལ་ཡ་དེ་ཁ་ཤས་ཀོན་ཕིའུ་ཤན་འདྲ་ཞིག་དེ་གོ་ཏག་ཏག་ག་རེ་འདི་འོང་དེ་ད་ཅི་ན་ད་དགེ་རྒན་སོ་སོ་གི་གཏམ་བརྗོད་བེད་སྤྱོད་བྱས་ནས་ཏག་ཏག་དུས་ཚོད་ཅིག་བཟོས་ད་ཡོད་རེད། ངས་དེ་ཐོག་ལ་ཡ་དེ་ག་ང་རུ་ཞིག་འདུག་ད་ལྟ་བྱས་སྤུ་གུ་གི་གནས་ཚད་ཡག་པོ་ཡོང་མ་རེད། ད་སི་ཡིན་གྱི་ཐ་སྙད་སྐོར་ལ་བསླབ་དགོས་དོན་རེད། ཁོང་ཚོ་ལ་ཡ་འགྲེལ་བཤད་རྒྱག་ནས་དེ་ཚོ་བྱས་དེའི་ཐོག་ལ་ཡ་གང་ཅི་དགོངས་ཚུལ་ག་ཡིན་ན། ཡང་ད་སྙིང་རྗེ་ཁོས་ལས་ལབ་ན་རོ། དེ་ལ་ལས་གསུང་ད་གསུང་ཟེར་གྱི་ཀྱང་གི། དེ་ལ་ད་ང་དེ་མ་འདྲ་རེ་ཞིག་གསུངས་སོ། དེ་ད་ལའོ་ལའོ། ཁོ་དགོངས་ཚུལ་རེ་ཞིག་གསུངས་ཟེར་ན། ལའོ། ད་ད་ལྟ་དེ་ར་གི་ལ་སྤྱི་བཏང་ནི་དངོས་གནས་ང་རང་སྒེར་རོ་ཅིག་ལ་བསམ་བློ་བཏང་ན་ཡི་ར་དེ་ལ་ད་ལྟ་སློབ་ཁྲིད་བྱས་ལ་དངོས་རྒྱ་གར་རྩིས་ནི་པད་ཁོ་ར་ཁག་ག་འདུག་ག་རེ་ཁབ་ཏུ་ཞུས་ན་ར་ག་ཅི་ནི་ཞུ་དོན། བོད་སྐད་ང་ཚོའི་གི་གཟའ་མཇུག་འཛིན་གྲྭ་འདི་སྐད་ཡིག་དང་དངོས་གནས་འདི་རང་ལ་ད་གང་ཅི་དམིགས་ཡུལ་འོན་ཏེ་ཟིན་བྱས་དེ་ལ་ཕེབས་ཀྱི་ཡོད་དེ་ཙམ་པ་ལ། སྐད་ཡིག་ཁོ་རང་ཨ་ལས་ངེད་ལ་གོ་བརྡ་མ་འཕྲོད་ནི་དཔེ་མང་པོ་མྱང་གི་འདུག་ང་ཚོ་བོད་སྐད་གཙང་མ་གཙང་རྐྱང་ཅིག་རྒྱག་ནི་དངོས་གནས་སྤུ་གུ་ལ་སློབ་ཁྲིད་བྱེད་ག་བྱེད་ན། What? What? ལབ་ད་ཁོང་ཚོས་ལབ་སོང་། བྱས་ཙང་འོན་ཏེ་ཡང་སྐད་ཡིག་འདི་ག་ལ་ཡི་དངོས་གནས་ཤུགས་ཅིག་རྒྱབ་དགོས་དེ་ཙམ་པ་ལ་ད་ལྟ་དེ་ལ་སློབ་ཁྲིད་བྱེད་དེ་ཙམ་པ་ལ། ཐ་སྙད་དང་འདི་ཚོ་ད་ལ་ད་ངས་རོབ་རོབ་འདྲ་ཅིག་ཞུས་བཞག་ཡིན། མ་གཞི་དངོས་གནས་ཁོ་རང་གི་ཕ་གི་རྒྱ་གར་ནང་བཞིན་ང་ཚོ་ཐ་སྙད་འདི་རང་སྦྱངས་ཨ་ནི་དཔེ་ཐ་སྙད་བེད་སྤྱོད་བཏང་བྱས་ཏེ་ད་ད་ལྟ་དེ་ལ་བྱུང་ཁོ་རང་མ་སོང་། ཨ་ནི་སི་ཤེས་ཡོན་འདི་ད་ཅིག་ང་རང་ག་རེ་ཚོར་སོང་ལབ་ན་ར་གི་ལ། ཕ་གི་ལ་ཅིག་སྤུ་གུ་ཅིག་སློབ་གྲྭ་འགྲོ་ས་དེ་བོད་པ་སྤྱི་ཚོགས་རང་ནང་ལ་བྱས། ཨ་ནི་ཅིག་དགེ་རྒན་ལས་བྱེད་ཚང་མ་བོད་པ་རང་བྱས། ཨ་ནི་ཅིག་སྤུ་གུ་ག་ལབ་རེད། ཅིག་གུང་སེང་ཡིན་ལབ་ནས་ཕ་མ་རང་འགྲམ་ལ་ཅིག་འགྲོ་དུས་ཙམ་པ་ལ་གང་ཅི་བོད་པ་གི་དངོས་གནས་ཁོ་རང་གི་རིག་གཞུང་ཞུ་རེད། ང་རང་ཚོ་གི་ཇིན་སི་ནང་ལོགས་ལ་ཡོད་རྒྱུ་གི་ད་ལྟ་དངོས་གནས་ཁོ་རང་གི་བྱམས་སྙིང་རྗེ་ལབ་ཡ་ད་འདི་ཚོ་དྲི་མ་དང་མ་ནས་བཙན་བྱོལ་ལ་ཡོད་རྒྱུ་སྤུ་གུ་འདི་ཚོ་ལ་ག་ལ་གང་འཚམ་ཤུགས་ཆེ་འདུག་དངོས་གནས་ཁོ་རང་གི། ད་དེ་ལ་དངོས་གནས་ཅིག་སློབ་གྲྭ་འགྲོ་ས་དེ་དབྱིན་ཇི་སློབ་གྲྭ་འགྲོ་གོ་ར། ཚང་མ་གཟའ་ཟླ་བ་ནས་པ་སངས་བར་དུ་ནི་གང་ཅི་ཨ་ནི་དེའི་ནང་ལོགས་ལ་མི་རིགས་དེ་ཚང་མ་ད་བོད་པ་རེ་ཟུང་རེ་ཟུང་འདུག་དཔེར་ན་ཆ་བཞག་ན་ངའི་བུ་མོ་སློབ་གྲྭ་འགྲོ་ས་དེ་ལ་ད་བོད་པ་རྐང་གཅིག་ཀྱང་མི་འདུག་ཞུས་ཙང་འོ་དེ་ཡིན་དུས་ཙམ་པ་ལ་ད་ཅིག་དེ་ཕྱི་རྒྱལ་གྱི་མི་རིགས་རྐྱང་རྐྱང་མཉམ་དུ་གཤིབ་དགོས་ཀྱི་ཡོད་དུས་ཙམ་པ་ལ། གཅིག་བྱས་ན་ནི་འོ་ཨེ་འདྲ་མེད་འགྲོ། ནི་ཕ་མ་ནང་ལ་ཅིག་ཕེབས་དུས་ཙམ་པ་ལ་ཕ་མ་ཚོའི་ཕྱག་ལས་སྙིང་རྗེ་ད་དུས་ཚོད་ད་ཅིག་མང་པོ་ཅིག་ལ་སྟོན་དགོས་འདུག་དེ་ལ། ཨ་ནི་འོ་དེ་ཡིན་དུས་ཙམ་པ་ལ་ཅིག་དུས་ཚོད་ཁོམ་མ་ཁོམ་མེད་བྱུང་དགོས་ས་རེད་ཕལ་ཆེར། ཨ་ནི་འོ་དེ་ཡིན་དུས་ཙམ་པ་ལ། སི་ཤེས་ཡོན་འདི་ང་རང་གིས་བསམ་བློ་བཏང་སྟངས་བྱས་ན་དངོས་གནས་ཁོ་རང་གི་ཕྱི་རྒྱལ་སློབ་གྲྭ་ལ་ཡོད་པའི་གི་བོད་པ་སྤུ་གུ་ལ་ཧང་སང་ཡ་གལ་ཆེན་པོ་ཚོར་གི་འདུག Not just because ང་རང་སི་ཡི་འདི་ད་ལྟ་level1facilitator ཡོད་ཅིག་ཡིན་འོན་ཏེ་རྩ་བ་ཉིད་ནས་མེད། ག་ཅི་ནས་ཞུ་དུས་ཙམ་པ་སྤུ་གུ་གི་བསམ་བློ་བཏང་སྟངས་དང་དཔེ་ཁོ་རང་ཁྱད་པར་ཞེ་པོ་འགྲོ་གི་འདུག་བོད་པ་སྤྱི་ཚོགས་ང་རང་ཚོ་ནང་ལོགས་ལ་བསྡད་བསྡད་རྒྱུ་གི་སྤུ་གུ་ད་རྒན་ལགས་ཚོ་འོན་ཏེ་མཁྱེན་གྱི་རེད། དེ་ལ་སྤུ་གུ་དེ་ཚོ་གི་སྐད་ཆ་ག་རེ་བཤད་ནའི་ར། ང་ཚོ་ལ་we ལབ་དེ་ཞེ་དྲག་མི་འདུག་དངོས་གནས་ཁོ་རང་གི་ཚོར་བ་དེ། It's only about I. ད་ཁ་སང་ང་ཕལ་ཆེར་ད་ཟླ་བ་གཅིག་དང་ཕྱེད་ཀ་འགྲོ་དུས་ཙམ་པ་ལ་ར། ང་ཚོ་གཅིག་གཅིག་གཅིག་བྱེད་ཀྱི་ལབ་དུས་ཙམ་པ་ལ། འདོད་པ་མེད་ན་ཁོ་ཚོས་ཀྱི་འདི་སྒང་ལ་try བྱེད་ཀྱི་མི་འདུག No, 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 I don't want to do it. I'm not liking it ལབ་ནི་ལབ་ས་འདུམ་ལབ་ནི་ཅི་བྱེད་ཀྱི་འདུག་མ་ཤེས། ང་ཚོ་འགྲོ་བྱེད་ཡིན་ན་ཨེ་འདྲ་ར་གི་ལ། སློབ་གྲྭ་ནང་ལོགས་ལ། ཅིག་ད་ང་འདི་དགའ་བོ་དང་ཞེ་དྲག་མེད་དེ་ཡང་སྙིང་རྗེ་རྒན་ལགས་འདི་ག་རེ་བསམ་གྱི་ཡོད་ན་ལབ་ཡི་བསམ་ཤེས་འདི་ཤུགས་ཆེན་པོ་དཔེ་ང་ཚོར་གཅིག་བྱས་ན་འདི་བསམ་བློ་ལྐུགས་པ་ཡིན་གྱི་རེད་ར། ཅིག་སོ་སོ་སོ་གི་བསམ་བློ་འདི་མ་ག་ལོར་སྟོན་མ་ཐུབ་པའི་གི་ལྐུགས་པ་བརྩི་གི་ཡོད་ཀྱི་རེད། ཡིན་ན་ཡང་ང་ཚོ་བཟང་སྤྱོད་ཐོག་ནས་ལྟ་ན་ང་གལ་ཆེན་པོ་ཡིན་པ་ནང་བཞིན་ཕར་ཕྱོགས་ཀྱི་བསམ་ཤེས་དེ་དངོས་གནས་བསམ་བློ་དེ་གལ་ཆེན་པོ་རེད་ལབ་ཡི་དེ་རི་སི་པེག་ཅིག་ངས་ཀྱི་ནི་ཨེ་འདྲས་འགྲོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཀྱི་ལ། ད་གང་ཞིག་ད་དེ་ལན་འདི་ག་ཐེབས་མ་ཐེབས་ད་ཧ་གོ་མི་འདུག་དེ་ར། ཡིན་ན་ཡང་ལག་བསྟར་བྱེད་ཁག་པོ་ད་འདུག་དེ་ཡིན་ན་ཡང་ད་མུ་མཐུད་ནས་གཅིག་བྱས་ན་ཕལ་ཆེར་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་ནས་རེ་བ་ཞིག་རྒྱབ་ཁ་བྱེད་ཀྱི་ཡོད་ད་ང་རང་གིས་ད། ད་ལྟ་སློབ་ཚན་ཁྲིད་མཁན་ཡོད་ན་ནི་དེ་སྒང་ནས་དཀའ་ངལ་འདྲ་བོ་ག་རེ་ཡོད་ན་ནི་ཁ་ཐུག་སྐད་ཆ་དྲི་ས་ནས་ཁ་ཡག་པོ་ཆགས་པ། རྒན་བློ་བཟང་ལགས་ད་ལྟ་ང་ཚོ་ཡི་ད་ལྟ་རྒན་ལགས་རྣམ་པ་ཚོ་ད་གཞས་ཀྱི་འདོད་པ་དཔེ་ཤུགས་ཆེན་པོ་ར། ཡིན་ནའི་ལའོ། གཞས་ལ་ཡ་ད་ཅིག་ཐེ་ཚོམ་མ་ཟེར་ན་དེ་འདྲའི་རོ་ཟ་ནས་ད་ཅིག་གདེང་ཚོད་རོ་ཞེ་དྲག་ཡོད་མི་འདུག་ར། ད་ང་རང་ལའོ། ཅི་བའི་ཨ་ནི་ཆ་བཞག་འདི་མ་ཚང་མ་ཨ་ནི་རྒན་ལགས་ཐོག་མར་རྒན་ལགས་འདི་གི་སི་ཤེས་ཡོན་གྱི་ད་ལྟ་བསླབ་གཞི་འདི་འགོ་བཙུགས་སྐབས་ལ་ཡ་རྒན་ལགས་ཡི་དེ་འདྲའི་དཀའ་ངལ་དེ་འདྲ་ཁྲིད་ཡོད་ར། ལའོ་ལའོ། ཚོད་མེད་པ་དང་ཨ་ནི་སློབ་ཚན་སློབ་སྐབས་ལ་ཡ་ཁ་ནི་ཁོ་སློབ་ཚན་འདི་གསར་པ་ཅིག་ཆགས་དུས་གོམ་པ་དང་པོ་རྒྱག་དུས་དེ་ཁག་པོ་ཞེ་པོ་ཅིག་རེད་ཧ་གོ་ར། ལའོ་ལའོ། དཀའ་ངལ་དེ་འཕྲད་འདུག་ཨ་ནི་རྒན་ལགས་འདི་སྐབས་ཀྱི་དཀའ་ངལ་འདི་གི་ཨ་ནི་གདོང་ལེན་བྱས་པའི་གི་རྐྱེན་གྱིས་ཨ་ནི་ད་ལྟ་ཨ་ནི་ཅིག་སེམས་ནང་ལ་ཡང་ཅིག་ཚོར་བ་འདྲ་བོ་ཅིག་ག་འདྲས་རེད། འོ་དེ་ང་ཚོ་ལ་ང་ཚོ་པིས་ཕན་ཐོགས་རེད་བསམ་འདུག་ལའོ་ལོས་ལོས་ལོས། ད་ར་བ། སྤྱི་བཏང་ནི་སི་ཤེས་དང་པོ་ངོ་སྤྲོད་བྱེད་དུས་ཙམ་པ་ལ་ད་དངོས་གནས་ཁོ་རང་གིས་ང་ཚོ་ལ་དཀའ་ངལ་ད་ལྟ་རྒན་ལགས་ཁྱེད་རང་ཚོ་ལ་ཡོད་པ་གི་ཚོར་བ་འདི་གཅིག་པ་གཅིག་རྐྱང་བྱུང་ཡོད་རེད། ག་ཅི་ལབ་ན་ང་ཚོ་ལ་སྦྱོང་བརྡར་བྱས་ཡོད་མ་རེད། ང་ཚོ་ཟབ་སྦྱོང་མེད་ནི་ད་སི་ཤེས་ཡོན་ལག་བསྟར་བྱེད་དགོས་ཡོད་ལབ་དེ་དངོས་གནས་ང་ཚོ་ལ་ཚོར་བ་ག་རེ་གཅིག་པོ་ཅིག་ཡོད་རེད་ལབ་ན། ད་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ཐུབ་ན་ད་ཡིན་ད་ཡིན་ལབ་ཀྱི་ཚོར་བ་འདི་གཅིག་པོ་ཅིག་ཡོད་རེད། སི་ཤེས་ཡོན་ངོ་སྤྲོད་བྱེད་དུས་སྤུ་གུ་ལ། ཨ་ནི་ང་ཚོས་ཀྱི་དང་པོ་ག་རེ་བྱེད་ཡོད་ལབ་དུས་ཙམ་པ་ལ་ར་སི་ཤེས་ཡོན་མར་བསླབ་གནང་དུས་ཙམ་པ་ལ་ར་རྒན་ལགས་ཚོ་གི་སེམས་ལ་ག་དུས་ཡིན་ན་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ། འདི་གལ་ཆེན་པོ་ཡིན་པ་འདི་དང་པོ་སྤུ་གུ་ལ་འགྲེལ་བཤད་མ་རྒྱག་སྔོན་ལ་སྒེར་སོ་སོ་ཚོར་ཡས་འདི་དཔེ་གལ་ཆེན་པོ་རེད་འདུག་ཨ། འདི་ཚོར་ན་ར་ཨ་ནི་རྐང་ལག་བཞི་ཆ་གཡུག་ཤོར་གི་འདུག་ད་དཀོན་མཆོག་གསུམ་ག་རེ་ཐབས་ལམ་བཏང་དགོས་ན་ག་རེ་ཐབས་ཤེས་བཏང་དགོས་ན་ལས། ང་འདྲ་བོ་བྱས་ན་ར་ད་ངའི་རྒན་ལགས་ཁོང་ཚོ་མཁྱེན་གྱི་རེད་དེ། ཅིག་དགེ་རྒན་བྱས་དེ་ནས་མར་ལོ་མང་པོ་ཅིག་ད་གང་བྱས་ཕ་གི་ལ་བསྡད་དེ། མཐའ་མ་སི་ཤེས་ཡོན་ངེད་ཀྱི་དང་པོ་ལག་ཁྱེར་མ་རག་སྔོན་ལ་སྦྱང་ཡས་འདི་ང་རང་སློབ་ཕྲུག་ཅིག་འགྲམ་ནས་སྦྱངས་ཡིན། ཁོ་རང་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ད་ཀ་རི་ཡར་ཀའུན་སི་ལར་རེད་ཁོ་རང་། ཆོས་འཕེལ་ལགས་ལ། ཁོ་རང་སི་ཤེས་ཡོན་ཟབ་སྦྱོང་མང་ཤོས་ཕེབས་མྱོང་ཞིག་མ་སུ་རི་ནས། ད་ག་བ་ག་ས་ལ་རྒྱ་གར་གྱི་སི་ཤེས་ཡོན་དང་བོད་པ་གི་ཤེས་རིག་གི་འགོ་ཁྲིད་གནང་རྒྱུ་དང་ཚང་མ་ལ་ཕེབས་བྱས་ཁོ་རང་ང་འབྲེལ་བ་བྱེད་དུས་ཙམ་པ་ཁོ་རང་སི་ཤེས་ཡོན་རང་གི་ཨ་ནི་ག་རེ་ཞུ་དགོས་རེད། ཟབ་སྦྱོང་ལ་ཐེངས་མ་12་ས་13་ས་གཅིག་ཕེབས་ས་ཡིན་ས། ད་སྐུ་མཁྱེན་སྐུ་མཁྱེན་ད་ད་རེས་ཁྱེད་རང་རྒན་ལགས་ལ་ཚུར་སྐུ་མཁྱེན་བསླབ་ག་ཕེབས་རོགས་བྱེད་ལབ་ནས་བདེ་སྐྱིད་གླིང་ལ་ཁོ་རང་མར་ང་ཚོ་ཨོ་ཕི་ཤལ་མར་སློབ་སྤྱི་ལ་སྐུ་མཁྱེན་ཨི་མེལ་བཏང་བྱས་ཁོ་རང་མར་ཕེབས་རོགས་བྱེད་ལབ་ནས་ང་ཚོ་ལ་བསླབ་ག་ཕེབས་རོགས་བྱེད་ལབ་ནས་གང་བྱས་འོང་དེ་བྱས་ནས་ཁོ་རང་གིས་ཉི་མ་གཅིག་རང་གཅིག་གང་བྱས་སི་ཤེས་ཡོན་ང་ཚོ་ལ་ངོ་སྤྲོད་བྱེད། འོ་དེ་གིས་ཁོ་རང་གིས་ང་ཚོ་ལ་གདེང་ཚོད་དང་མ་སོང་ནས་ད་ཅིག་ཨོ་ད་ང་ཚོ་ག་རེ་སྐུ་གཅིག་ཤེས་ཀྱི་མེད་ལབ་ཡས་དེ་གི་ཞེད་སྣང་དེ་བརླག་སོང་ཨ་དང་པོ་ཁོ་རང་ནས། འདི་ཡི་རྗེས་ལ་ཨ་ནི་ཁོ་རང་མཉམ་དུ་ཁ་པར་དང་འབྲེལ་བ་བྱེད་ག་འདྲས་རེད་ཅི་འདྲས་རེད་ལབ་ཨ་ནི། དེ་ནས་སི་ཤེས་ཡོན་འདི་ག་ལ་ཟབ་སྦྱོང་ག་ལ་ཡོད་རེད་ལབ་དུས་ང་ཚོ་རྒན་ལགས་ཚོ་ཚུད་པ་བྱེད་སྐུ་གཅིག་ས་མོན་གྷོ་སྡེ་བ་ལ་བཏང་འོང་འདྲས་ཅིག་བྱེད་དུས་ཙམ་པ་ལ་འོང་དེ་ཁོ་རང་གི་ར་ཟབ་སྦྱོང་ལ་ཉི་མ་གཅིག་གཉིས་ཕེབས་ན་ཡི་ར་འདི་གི་ག་ལ་གང་འཚམ་ཅིག་གི་ང་ཚོ་ལ་ཞེད་སྣང་འདི་བརླག་འགྲོ་གི་འདུག་དེ་ནས་མུ་མཐུད་ནས་ར་འདི་བྱེད་དུས་ཙམ་པ་ལ་ད་སྤུ་གུ་ཚོ་ལ་དང་པོ་ངོ་སྤྲོད་བྱེད་དུས་ཙམ་པ་ལ། སྤྱི་བཏང་ནས་ང་ཚོས་འོ་འདི་རང་ཤེས་ཀྱི་ཡོད། ངེད་ཀྱིས་འོ་འདི་རང་ཤེས་ཀྱི་ཡོད། སྤུ་གུ་ཕ་མའི་མེ་ལོང་རེད་ད་ལབ་ཡས་དེ། སྤུ་གུ་འདི་ཕ་མ་གི་མི་རར་ཨི་མེཇ་རེད། ཕ་མ་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་ན་སྤུ་གུ་དེ་དང་ཤོས་ཕ་མ་དེ་རང་ནང་ལ་ཤེས་ཀྱི་ཡོད་དུས་ཙམ་པ་ལ་ཕ་མ་དེ་གིས་འགྲེལ་བཤད་ག་འདྲས་རྒྱག་ན་འོ་དེ་སྤུ་གུ་དེ་གི་ལྟ་བ་དེ་ཆགས་ཀྱི་འདུག་ད་ལབ་ནས། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་སི་ཤེས་ངོ་སྤྲོད་དེ་དང་ཤོས་ཕ་མ་ཚོ་ལ་བྱེད། བདེ་སྐྱིད་གླིང་གི་མི་མང་ལ་ཕ་མ་ཚང་མ་ལ་Parent Teachers Meeting ག་དུས་ཆུ་ཚོད་1་རིང་ག་སི་ཤེས་ཡོན་ངོ་སྤྲོད་བྱེད། ད་སི་ཤེས་ཡོན་ངོ་སྤྲོད་བྱེད་དུས་ཙམ་པ་བྱེད་མཁས་པོ་ཞེ་པོ་ཅིག་དགོས་དང་། ག་ཅི་འདྲ་དེ་ང་ཚོའི་གི་མི་མགོ་སྐོར་གཡོ་ཡས་དང་མགོ་སྐོར་བཏང་ཡས་ཀྱི་དམིགས་ཡུལ་མ་རེད། ང་ཚོ་ག་རེ་ལབ་ན་མི་ལ་སེམས་ཤུགས་སྤར་ཡས་དང་མོ་ཊི་ཝེཊ་བྱེད་དེ་ཡིན་དུས་ཙམ་པ་ལ་སྐྱབས་ཆེ། ཨ་ནི་ད་ང་ཚོ་ཐབས་ལམ་ཡག་ཤོས་དེ་ག་ཞིག་ལབ་ན་ཨ་ནི་གོང་ས་མཆོག་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་དེ་ངོ་སྤྲོད་བྱེད་དུས་ཙམ་པ་ལ་དམ་བཅའ་དང་པོ་དེ་ཁོ་རང་ནང་ལོགས་ལ་ཨ་ནི་རང་ཉིད་ཅིག་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བཟང་སྤྱོད་གོང་འཕེལ་བཏང་ཡས་ལ་ཡོད་དུས་ཙམ་པ་ལ་ད་འདི་རྒྱལ་བ་རིན་པོ་ཆེ་ལ་ཐུག་དགོས་རེད། གང་ཅི་སློབ་ཚན་ཨ་ནི་འདི་སི་ཤེས་ཡོན་ངོ་སྤྲོད་བྱེད་ལ་ དཔེ་ཁོ་རགས་ཟིན་ཁོ་ར་ཐེངས་མ་མང་པོ་ཌ་རཕ་ཁོ་ར་ཐེངས་མ་མང་པོ་དཔེ་གནང་ཚར་འདུག་ཨ། ཨ་ནི་འདི་མི་སྟོང་ཕྲག་མང་པོ་སྒང་ལ་དངོས་གནས་ཀློག་དེབ་དེ་ཚོ་བེད་སྤྱོད་མ་བཏང་སྔོན་ལ་ཁོ་ཚོས་ཀྱི་རི་སར་ཆི་དཔེ་མང་པོ་གནང་འདུག་ཨ། དཀའ་ལས་བརྒྱབ་བྱས། བྱས་ཙང་འོ་འདི་ཡིན་དུས་ཙམ་པ་ལ་འོ་འདི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དམ་བཅའ་ནང་ལོགས་ནས་ཨ་ནི་དམ་བཅའ་གཅིག་འོ་འདི་རང་རེད་ད། བཟང་སྤྱོད་གོང་འཕེལ་བཏང་ཡས་འདི་རེད་ལབ་དུས་ཨ་ནི་ཕ་མ་ཚོ་གི་གཞི་ནས་ཨོ་ད་སིའི་ཤེས་ཡོན་ལབ་དུས་དངོས་གནས་གཅིག་ཡིན་ས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་རེད་འདུག་ལབ་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ང་ཚོ་ཡི་ད་ཕ་མ་ལ་སེམས་པ་ལ་ཏོག་ཙམ་འགུལ་སྐྱོད་འདྲ་ཅིག་བཏང་ཐུབ་ཡས་ཀྱི་ད་ཅིག་བྱུང་དུས་ཨ་ནི་སྤུ་གུ་ཚོ་ལ་ཡི་ད་ལྟ་ཆུང་ཆུང་དེ་ཚོ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་འགྲེལ་བཤད་རྒྱབ་འདི་འདྲ་ཅིག་བྱེད་དུས་ཙམ་པ་ལ་ཨ་ནི་དཀའ་ངལ་འདི་ཏོག་ཙམ་ཉུང་འགྲོ་སོང་མ་གཞི་དང་པོ་སིའི་ཤེས་ཡོན་ལབ་དུས་ཁོ་ཚོས་ཀྱི་སི་ག་པར་ལྟ་བ་རེད། ད་ང་ཚོ་ག་པར་ལྟ་བ་རེད་ཨེ་འདྲས་ལབ་མཁན་བྱུང་རེད་སྤུ་གུ་དེ་ཚོ་གི་རྒན་ལགས་ཚོ་ལ། ཨ་ནི་ཅིག་ཨོ་དེ་རིང་ང་ཚོ་ཚོགས་ཐེངས་དང་པོ་རེས་གཟའ་ལྷག་པ་རྟག་པར་བྱས་ང་ཚོ་ཚོགས་ཐེངས་དང་པོ་ཞོགས་ཀས་ཀྱི་འདུ་འཛོམས་འདི་ཏོག་ཙམ་ཐུང་རུ་བཏང་། ཨ་ནི་སྐར་མ་45 50་ལ་ནི་དེ་ལ་སྤྲད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སྤུ་གུ་ཚོ་གིས་I see you, you see me ལབ་ནི་དཔེ་ཁོ་ར་ཆོབ་ལངས་དང་པོ་དེ་བ་ལ་ད་ཨེ་འདྲས། སིའི་ཤེས་ཡོན་ལ་དེ་ལྟ་གོ་རྟོགས་ཅན་མེད་དུས་ཨ་ནི་རྗེས་ལ་གང་ཅི་ངོ་སྤྲོད་བྱེད་འགྲེལ་བཤད་དེ་ཚོ་རྒྱབ་བྱེད་དུས་ཙམ་པ་ཨ་ནི་ང་ཚོ་དཀའ་ངལ་དེ་ཉུང་རུ་ཉུང་རུ་འགྲོ་བྱེད་དེ་ཨ་ནི་ང་ཚོའི་གི་དང་ཤོས་སྤུ་གུ་ལ་ག་རེ་སྦྱོང་བརྡར་སྤྲད་ཡིན་ལབ་ན་གྷི་རའུན་ཌིང་དང་རི་སོར་སིང་རང་ཁོ་ར་ལ་ང་ཚོས་ཟླ་བ་གཅིག་པྲེག་ཊིས་སྤྲད་ཡིན་པ། སྤུ་གུ་མར་ལྷིང་ཆགས་ཡ་ཆེད་དུ། ཨ་ནི་ཕ་གི་ལ་དགེ་རྒན་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་དང་དངོས་གནས་ངེད་ཀྱི་ཡག་པོ་ཅིག་ག་རེ་ད་ལྟ་ག་རེ་ང་རང་གི་མཐོང་ཚུལ་བྱུང་ཞུ་ན་རྒན་ལགས་ཚང་མ་སི་ལར་ནིང་ནང་ལོགས་ལ་འདི་གནང་གི་འདུག་ཨ། ད་ལྟ་ང་ཚོ་དེ་ལ་འོང་འདི་སི་ལར་ནིང་འདི་དགེ་བློ་སྒྲོལ་མ་གཅིག་པོ་ཅིག་ལ་རྩིས་སྤྲད་ནས་བཞག་བཞག་ཡོད་རེད། བྱས་ཙང་འོང་འདི་ཡིན་དུས་ཙམ་པ་ལ་ཚོགས་ཆུང་ཡོད་མ་རེད། ད་ལྟ་ག་རེ་སྐུ་གཅིག་ཡོད་མ་རེད། ད་དེ་གཞི་ནས་སི་ཊེབ་ཝའིས་འགྲོ་དགོས་འདུག་ཨ། ཞུས་ཙང་འོང་འདི་ཡིན་ན་དངོས་གནས་ཁོ་རང་གི་དཀའ་ངལ་ཞུ་བར་དགེ་རྒན་གཅིག་གིས་སི་ཤེས་ཡོན་འདི་བྱེད་ཀྱི་རེད་ལབ་ན་ཌིས་ཀ་སི་བྱེད་ས་ཡོད་མ་རེད། ཕར་ཚུར་ཁྱེད་རང་འཛིན་གྲྭ་ནང་ག་འདྲས་འགྲོ་སོང་། ངེད་ཀྱི་ཊོ་པིག་འདི་ག་ལ་དེ་རིང་ཡག་པོ་འགྲོ་སོང་འགྲོ་མ་སོང་ལབ་ན་ཕར་ཚུར་ག་ཅེ་ཆེ་ཡོད་མ་རེད། ད་ཤེ་རིང་ཨེག་སི་པི་རི་ཡན་སི་ཤེ་རིང་ཆེ་ཡོད་མ་རེད། བྱས་ཙང་འོང་འདི་ཡིན་དུས་བདེ་སྐྱིད་གླིང་ལ་ང་ཚོ་དགེ་རྒན་ལས་བྱེད་ཨི་ཝན་ལའི་བྷི་རེ་རི་ཡན་ག་རེ་ང་ཚོ་ག་རེ་ཞུ་རེད་སི་ཊེ་ཤ་ན་རི་ཨིན་ཅར་ཇི་ཨ་ནི་པི་ཊི་རྒན་ལགས་ཆོས་དགེ་ག་ཅེ་ཚང་མ་ལ་ཨ་ནི་ང་ཚོ་ཟབ་སྦྱོང་མཉམ་དུ་ཟླ་བ་རྟག་པར་ཞིག་རྒན་ལགས་ཚོ་འཛོམས་བྱས་ཨ་ནི་འོ་འདུག་བྱས་བྱས་ཆུ་ཚོད་1་དང་ཕྱེད་ཀ་གཉིས་ཨེ་འདྲས་ཟབ་སྦྱོང་ལ་གང་ཅི་མུ་མཐུད་བྱས་ཨེ་འདྲས་བྱས་བྱས་གང་ཅི་སི་ཀམ་པེ་ནན་ང་ཚོ་ལོ་གང་ཟག་རེ་འགའ་ལ་འདུག་བྱས་ནས་ཅེབ་ཊར་ཝའིས་བྱས་ནས་འདི་བྱས། ཨ་ནི་སྤུ་གུ་འདི་ཚོ་གྷི་རའུན་ཌིང་དང་རི་སོར་སིང་ལ་ཡི་འདི་བྱས་འདི་ཤེས་ཚར་ན་སྤུ་གུ་ལྷིང་ཆགས་འགྲོ་འདུག་མ་ལབ་སང་། ལྷིང་ཆགས་ན་རོ་ཨ་ནི་ག་རེ་བཤད་ནས་ཉན་གྱི་འདུག་ཁོང་ཚོས། ལྷིང་མ་ཆགས་པ་དུས་ཨ་ནི་ཁྱོན་ནས་རང་ཉན་ཚད་འདི་དཔེ་དཀའ་ལས་འཕྲད་འདུག་འོང་འདི་དཀའ་ངལ་འོང་འདུག་རེད་ཤག་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་དེ་འདྲས་བྱས་ན་རྒན་པ་སངས་ལགས། རྒན་ལགས་ཚོ་ག་འདི་གནང་ཡོད་ན་ལ་ཡོད། ད་ཌོག་ཊར་བསྟན་འཛིན་བསོད་ནམས་ལགས་དེ་ཕེབས་ཤག་ཨ་ནི་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས། ཨ་ནི་བསྟན་འཛིན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས་སོ། ཨ་ནི་རྒན་ལགས་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ཡིན། དེ་སྔ་མཇལ་མ་མྱོང་རོགས། ཨ་ནི་དེ་རིང་ཐེངས་མ་དང་པོ་མཇལ་བྱུང་། ཨ་ནི་རྒན་ལགས་ཀྱིས་དཔེ་ངོ་སྤྲོད་ཡག་པོ་གནང་སོང་རོགས་ལ། ང་ཚོ་སི་ལར་ནིང་གི་ད་མཐུན་སྦྱོར་བ་གི་དངོས་གནས་ཊེ་ནིང་ཡག་པོ་གནང་སོང་ལ་འདྲ་བྱུང་སོང་རོགས་ལ། འདི་ང་ཚོ་ད་གལ་ཆེ་ཤོས་དེ་འདི་རེད་ཤག་ང་ཚོ་མཐུན་སྦྱོར་བ་སྐབས་ལ་ཡ་ད་དངོས་གནས་ས་གནས་ལ་ཡ་ལག་བསྟར་བྱས་བྱས་ཉམས་མྱོང་བཤད་ཐུབ་མཁན་དོ་ཁག་པོ་འདུག་ག་ལ་ཁོ་སློབ་གྲྭ་རང་ལ་ཡ་མ་ཕ་གི་ད་ག་སོ་བར་དམག་མ་སོང་ན་མ་གི་ཊེ་རེན་ཆི་ནང་འཛུལ་ནས་ད་ཚོད་ལྟ་བྱེད་མཁན་དེ་ཁག་དཀོན་པོ་རེད་ཤག་བྱས་ཙང་རྒན་ལགས་ཀྱིས་ད་རིང་ཉམས་མྱོང་འདི་གས་དེ་དཔེ་ཡག་པོ་བྱུང་སོང་རོགས་ལ། ད་ང་ད་ལྟ་འདི་ད་ང་ཚོ་ད་ལྟ་འདི་ཁ་སང་མི་ནི་སོ་ཊ་ལ་ཡ་ང་ཚོ་ད་ཟླ་ཉིན་ནས་འགོ་བཙུགས་བྱས་ད་ཅིག་ད་ལྟ་སློབ་ཚན་འདི་ཁ་སང་ནས་ང་ཚོ་སློབ་ཚན་གཉིས་ཅིག་ཁྲིད་ཀྱི་འཆར་གཞི་འདྲ་བོ་ཞིག་བཏིང་བྱས་ད་འགྲོ་བསྡད་ཡོད་རེད། ཨ་ནི་རྒན་ལགས་ཚོ་ངོས་ནས་སློབ་ཚན་རེ་རེ་ཁྲིད་ཚར་བའི་རྗེས་ལ་ཡ་ཨ་ནི་ཡང་ཉམས་མྱོང་ག་རེ་བྱུང་ཡོད་མེད་དེ་གས་དེ་ཡང་ང་ཚོ་ཅིག་འཛོམས་བྱས་ཕན་ཚུན་བཤད་རེས་འདྲ་བོ་བྱས་ན་ཨ་ནི་ཡང་ཕར་ཚུར་ད་ཅིག་ད་ལྟ་དེ་ང་ཚོ་མང་པོ་ཅིག་ལ་ཡ་གསར་པ་ཆགས་བསྡད་འདུག་འདི་ག་ལ་ཡང་ང་ཚོ་ཁོར་ཡུག་འདི་ཚོ་དཀའ་ངལ་ཟེར་བ་རོ། ད་དཀའ་ངལ་རེད་ཤག་ཡང་འདི་ལ་དཔག་པའི་གི་ཡང་ང་རང་ཚོ་ལ་ཁོར་ཡུག་འདི་ལ་ཡང་ཅིག་ག་རེ་ཟེར་བ་རེད། ད་ཨོ་པོར་ཅུ་ནི་ཊི་ཟེར་བ་རོ། དེ་འདྲའི་གི་བཟང་ཕྱོགས་ནས་ལྟ་ཡ་མང་པོ་ཡོད་ས་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ངས་འདུག་སེ་ལྟ་བསྡད་དུས་ཙམ་པ་གཅིག་འདི་རེད་ཤག་ང་ཚོ་འདི་གཟའ་མཇུག་སློབ་གྲྭ་ལ་ཡ་སྤུ་གུ་འདི་གས་མང་ཆེ་ད་སྐད་ཡིག་དང་རིག་གཞུང་སྦྱང་ག་ཡོང་དུས་ཙམ་པ་ད་སི་ལར་ནིང་འདི་ག་འདྲས་འདི་མཉམ་དུ་ཁྲིད་དགོས་རེད་ཟེར་བ། འདི་ཁྲིད་ཡས་ཀྱི་ཐབས་ལམ་གྱི་སྐད་ཡིག་འདི་ཨ་ནི་ད་སེ་ཀེན་ཌ་ལེང་གུ་ཨེཇ་འདྲ་བོ་བྱས་ནས་ཨིན་ཇི་ནང་ལ་ཁྲིད་དགོས་རེད། ཨ་ནི་བོད་སྐད་ནང་ལ་ཁྲིད་དགོས་རེད། ད་ཡང་ཨིན་ཇི་ནང་ལ་གཅིག་པོ་ཁྲིད་པ་ཡིན་ན་ཡང་ང་རང་རྒན་ལགས་མང་པོ་ཅིག་ཡང་ཨིན་ཇི་གོམས་འདྲིས་དང་དེ་འདྲའི་རྐྱེན་གྱིས་ སྟབས་མ་བདེ་བ་གཅིག་དང་ཡང་བོད་ཡིག་རང་ནང་ལ་ཁྲིད་པ་ཡིན་ན་ཡང་སྤུ་གུ་ཚོས་གོ་མ་སོང་བའི་དཀའ་ལས་ཅིག་བྱེད་དུས་ཙམ་པ་ད་གདོང་ལེན་བྱེད་དགོས་ཡ་དཀའ་ངལ་མང་པོ་ཞིག་འདུག་ཨ་ལ། བྱེད་དུས་ཙམ་པ་ད་འདི་ང་ཚོས་ད་ཐབས་མཁས་པོ་བྱས་བྱས་ད་ང་ཚོའི་གི་ད་མཉམ་དུ་འཛོམས་བྱས་ང་རང་ཅིག་ཐབས་ལམ་ཅིག་བཙལ་དགོས་ཡ་རེད་ཤག་ར། ད་གལ་སྲིད་མི་ནི་སོ་ཊ་གི་ད་ལྟའི་གི་ལོ་གཅིག་གི་ལག་བསྟར་འདི་ད་ཅིག་ཚགས་ཚུད་པོ་རུ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་བཟང་སྤྱོད་སློབ་གྲྭ་གཞན་པ་འདི་ག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་ང་ཚོ་གཙོ་བོ་ཁ་སང་ཉི་མ་ང་ཚོ་འདུག་འགོ་བཙུགས་ཡ་འདྲ་བོ་འདི་གི་དམིགས་ཡུལ་འདྲ་བོ་འདི་དེ་རེད། ད་ཅིག་ལོ་གཅིག་རིང་ག་ལ་ཡ་ད་ག་འདྲ་བྱུང་ན་ཡ་ཅིག་ཚོད་ལྟ་བྱས་བཞག་ན་ཨ་ནི་ད་ཉམས་མྱོང་ཅིག་བསགས་ཡོང་གི་རེད་བསམ། འདི་ནས་ནི་ང་ཚོ་ད་ཅིག་ལམ་ཁ་འདྲ་བོ་ཞིག་རྙེད་ཡོང་གི་རེད། དེ་འདྲའི་འདྲ་བོ་ཅིག་གི་དམིགས་ཡུལ་འདྲ་བོ་ཅིག་ཡིན། ཨ་ནི་ད་འདི་གའི་དེ་ཡང་ད་རིམ་པས་གྲོས་བསྡུར་བྱས་བྱས་ར། ད་གལ་ཆེ་ཤོས་དེ་ད་ག་རེད་ཟེར་ན་རྒན་ལགས་བསོད་ནམས་ལགས་གསུངས་ཡ་དེ་རེད། པེ་ཤན་ཟེར་བ་ར། ད་དེ་རྒན་ལགས་ཚོའི་ངོས་ནས་ད་པེ་ཤན་ཡོད་མ་རེད་ད་ཞུ་གི་མེད་དེ། ད་ཏན་ཏན་ཡོད་དེ་ཡིན་ནའི་ད་ཅིག་སི་ལར་ནིང་གི་ད་ལྟ་ང་ཚོའི་ཐོས་བསམ་སྒོམ་གསུམ་ནང་ལོགས་ནས་ད་ཐོས་པ་གཅིག་པོ་མིན་པ་ཅིག་སི་ལར་ནིང་དེ་གོ་ཡ་གཅིག་པོ་མིན་པ་ཅིག་ད་སོ་སོ་རང་གི་ངོས་ནས་ངེས་པ་རྙེད་བྱས་ར། ཨ་ནི་སི་ལར་ནིང་ད་གལ་ཆེན་པོ་ཅིག་ཡིན་པ་ངོས་འཛིན་ཐུབ་ན་ཨ་ནི་ག་ལེ་ག་ལེ་ལ་ཡ་ད་ཐབས་ལམ་དེ་གས་དེ་ག་ལེ་ག་ལེ་སླེབས་ཡོང་གི་རེད་བསམ་གི་འདུག་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་བྱུང་གི་རེད་བ། དེ་དང་ཨ་ནི་ད་མ་འོངས་པ་ག་ལེ་ག་ལེ་ལ་ཡ་ད་འདི་རེད་ཤག་ཅིག་སི་ལར་ནིང་གི་སློབ་ཚན་འདི་ཟུར་དུ་ད་ཡོད་ན་ད་ཡག་ཤོས་བྱས་རེད་བ་ལ། མ་བྱུང་ན་ཨ་ནི་ད་འདི་ནམ་རྒྱུན་གྱི་སློབ་ཚན་མཉམ་དུ་ད་ཅིག་ད་གིན་རྒན་ལགས་ཀྱིས་གསུང་ཡས་ཀྱི་ལག་ལེན་འདི་གས་གྷ་རའུན་ཌིང་དང་རི་སོར་སིང་འདི་གས་འདི་སློབ་ཚན་བར་བར་ལ་ཡ་ཁྲིད་ཆོག་གི་རེད་བ། ཁོ་ཡིན་གཅིག་མིན་གཅིག་སི་ལར་ནིང་ཟུར་དུ་ཁྲིད་དགོས་ཡ་ཟེར་གྱི་ཡོད་མ་རེད་བ་ལ། བྱས་ཙང་ད་འདི་འདྲའི་གི་ཁོ་ཁྲིད་སྟངས་ཀྱི་ཐབས་ལམ་སྔོན་མ་ནས་ང་ཚོ་ད་ཟབ་སྦྱོང་སྒང་ལ་ངོ་སྤྲོད་ཞུས་ཡོད་རེད། ཅིག་ཟུར་དུ་སློབ་ཚན་ཁྲིད་ཡས་ཅིག་ཡོང་གི་རེད། ཡང་སློབ་གྲྭ་ཁྱོན་ཡོངས་ལ་ལག་བསྟར་བྱེད་ལག་བསྟར་དང་ད་ཅིག་སློབ་གྲྭའི་གི་ནང་ལོགས་ལ་ཡ་ད་ཅིག་དགེ་རྒན་ཚོ་གི་སྤུ་གུ་ལ་ཡ་འབྲེལ་བ་བྱེད་སྟངས་དང་དེ་གའི་ཐོག་ནས་ཡང་ཅིག་སྤུ་གུ་ལ་རང་བཞིན་ཁོར་ཡུག་ནང་ལ་ཡ་ཡོད་བསྡད་པ་བཟོ་ཡས་ཅིག་ཡོད་རེད་བ། དེ་འདྲའི་གི་ཐབས་ལམ་ཅིག་ཡོང་བསྡད་ཀྱི་འདུག་ལ། བྱེད་དུས་ཙམ་པ་ད་དེ་གའི་དེ་ག་རེ་ཚགས་ཚུད་ཡོང་གི་མེད་དེ་ད་ང་ཚོ་ཚོད་ལྟ་བྱས་རེད་ཤག་ད་ད་ལྟའི་ཆ་ལ་ཆུ་ཚོད་ཕྱེད་ཀ་རིང་ག་ལ་ཡ་བསླབ་པའི་གི་ད་ཁ་སང་ཉི་མ་ང་ཚོ་ཁས་ལེན་འདྲ་བོ་བྱུང་ཡོད་རེད་བ་ལ། ཨ་ནི་ད་ད་ལོ་གཅིག་ནང་ལོགས་ལ་ཡ་སློབ་ཚན་ཁ་སང་ཉི་མ་ང་ཚོ་འཆར་གཞི་སློབ་ཚན་20 22་འདྲ་བོ་སློབ་ཡས་ཀྱི་འཆར་གཞི་རེད། ཨ་ནི་ད་ད་ལྟ་སློབ་ཚན་ཕལ་ཆེར་གཅིག་བསླབ་ཡོད་ས་རེད་བ་ལ། རྒན་ལགས་ཚོ་མང་པོ་ཅིག་སློབ་ཚན་གཅིག་བསླབ་ཡོད་ས་རེད། ཨ་ནི་ཁ་སང་རྒན་ཤོས་ཅིག་བསྐུར་ཡོད་རེད་བ་ལ། ཨ་ནི་སློབ་ཚན་དེ་བསླབ་པའི་ཉམས་མྱོང་དེ་གས་དེ་ང་ཚོ་ལ་ཚུར་མཉམ་དུ་སྤུངས་པ་ཐུབ་པ་ཡིན་ན་ཨ་ནི་ང་རྒན་ལགས་སྒྲོལ་མ་ལགས་རེད། ང་རང་ཚང་མ་ཡང་མཉམ་དུ་འཛོམས་བྱས་ཡང་ཅིག་ཡང་བསྐྱར་དེ་འདྲའི་གོ་སྐབས་བྱུང་ན་ཡག་པོ་འདུག་ད་ཅིག་ག་འདྲ་ག་འདྲ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་མེད་ཅོ་ར་སློབ་ཚན་དེ་གས་དེ། དེ་བྱས་ད་ང་མང་པོ་ཞུ་གི་མེད་ར། རྒན་ལགས་ཚོ་ད་དེ་རིང་གཟའ་མཇུག་ངའི་དུས་ཚོད་ཚང་མ་བཀག་འགྲོ་ས་རེད། དེ་བྱས་ཨ་ནི་རེད་ཤག་ད་ང་རང་ད་འདི་རྒན་ལགས་ཀྱིས་ད་འདི་གསུངས་བསྡད་དུས་ང་རང་གིས་དྲན་ཏེ་ངའི་གཟའ་མཇུག་སློབ་གྲྭ་ལ་ཡ་ད་ལྟ་འདི་step in step out ཅོ་རེད། གལ་སྲིད་ང་ཚོའི་གཟའ་མཇུག་སློབ་གྲྭ་ལ་ཡ་དགའ་པོ་ཡོད་ན་ནང་ལོགས་ལ་གོམ་པ་སྤོས་ལབ་ན་གོམ་པ་སྤོ་མཁན་ཏོག་ཙམ་ཁག་པོ་ཡོད་རེད་བསམ་གྱི་འདུག་དེ་ཙམ་པ། སྤུ་གུ་ཁོ་རང་ཚོ་ངོས་ནས་བོད་པའི་ད་གིན་Who am I ལབ་ཆོག་ར། ང་སུ་རེད་ལབ་ཆོག་ར། འདིའི་ནང་ལོགས་ལ་ཡ་བོད་པ་ཡིན་མིན་ངོས་འཛིན་བྱེད་ཀྱི་ཡོད་མེད་ཅིག་སླེབས་ཀྱི་འདུག་ཅིག་གཟིགས་རོགས་ལ། ཨ་ནི་བོད་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་སླེབས་ཀྱི་ཡོད་ན། ཨ་ནི་བོད་པ་ཡིན་པ་ཡིན་ན་ཨ་ནི་ག་རེ་དགོས་ཀྱི་རེད་ལབ་ཆོག་ར། ད་འདི་བྱེད་སྒོ་མང་པོ་ཅིག་གི་ཐོག་ནས་རེད། ཐེངས་མ་གཅིག་ལ་ཚང་མ་མཉམ་དུ་ཡོང་ཡ་ཡོད་མ་རེད་བ། བྱེད་དུས་ཙམ་པ། འདི་འདྲའི་གི་ཐོག་ནས་ཨ་ནི་རྗེས་ལ་ཡ་Who are you activity ཚར་བའི་རྗེས་ལ་ཡ་ཨ་ནི་step in step out བྱེད་པའི་སྐབས་ལ་ཨ་ནི་ཡང་ད་བོད་པ་ཡིན་པས་བོད་པ་ཡིན་ན་ནང་ལོགས་གོམ་པ་སྤོས་ལབ་ན་ཚང་མ་སྤོས་ཀྱི་རེད་བ། ད་བོད་ཡིག་བོད་པ་ཡིན་ན་བོད་ཡིག་གལ་ཆེན་པོ་རེད་བ་ལབ་དུས་ཙམ་པ་ནང་ལོགས་སྤོས་པ་ཡིན་ན་ག་ལེ་ག་ལེ་ལ་ཡ་སྤུ་གུ་ཁོ་རང་ཚོ་ངོས་ནས་སློབ་གྲྭ་ནང་ལོགས་ལ་ཡ་སློབ་གྲྭ་འདི་ལ་ཡ་ད་ཅིག་ཁོ་རང་ཚོ་གི་voice student voice ཟེར་བ་རེད་བ། སྤུ་གུ་གི་ཅིག་ང་ཡི་དེ་ཡོང་དགོས་ཡ་གི་རྒྱུ་མཚན་ཅིག་ཡོད་བསམ་བསམ་འདྲ་བོ་བྱུང་གི་རེད་བ། དེ་མེད་ན་ད་ང་ཚོའི་སྒང་ནས་མ་ཅིག་ད་ཁ་ཚོ་བ་རེད། དབང་ཡོད་ཤེས་ཤེས་འདྲ་བོ་ཞིག་ནས་མར་བླུགས་བྱས་ནས་བྲིས་ཏེ་འགྲིག་གི་རེད། དེ་ནས་ཁོ་ག་ཚོད་ཕུག་ཐུབ་པ་ཡོད་མེད་ཧ་ཤེས་ཁག་པོ་རེད་འདུག་ལ། བྱས་ཙང་ད་སྤུ་གུ་རང་གི་ངོས་ནས་ཅིག་སྤྲོ་བ་རྙེད་འདྲ་བོ་ཞིག་བཟོ་ཐུབ་ན་སློབ་གྲྭ་ལ་ཡོང་ཡ་ཅིག་ཡོད་རེད་བ། འདི་དང་ཨ་ནི་ད་གི་འཛིན་གྲྭའི་གི་གན་རྒྱ་བཞག་ཡ་ཅིག་ཡོད་རེད་བ། Classroom agreement བྱ་ཡ་ཅིག་ཡོད་རེད་བ། དེ་གའི་དེ་རིམ་པས་བཞག་ཐུབ་པ་ཡིན་ན་ཨ་ནི་དགེ་རྒན་ངོས་ནས་ད་སློབ་ཚན་དེ་གའི་དེ་ཅིག་མར་འགྲེལ་བཤད་རྒྱབ་ཡ་གཅིག་པུ་མིན་པ་བྱས་ཨ་ནི་ག་ལེ་ག་ལེ་སློབ་ཚན་ཁྲིད་སྟངས་ཐོག་ནས་ཡང་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ཅིག་སྤུ་གུ་གི་སློབ་མ་དབུས་བཞག་བྱས་ནས་སློབ་ཚན་ཁྲིད་ཡས་བྱུང་གི་རེད་བ། དེ་འདྲའི་གི་ཐོག་ལ་བྱས་ཙང་ད་བྱས་ད་ང་ད་ག་བཞག་གི་རེད་བ་ལ། ཨ་ནི་རྒན་ལགས་ཚོ་ངོས་ནས་ད་དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། ཨ་ནི་ཡང་ང་ཚོ་ད་ཅིག་མ་འོངས་པ་ཅིག་ཡང་བསྐྱར་ཅིག་ད་ཟླ་བ་རེ་ལ་མ་བྱུང་ནས་ཟླ་བ་གཉིས་བར་དུ་ལ་ཐེངས་མ་གཅིག་གཅིག་དེ་འདྲ་འཛོམས་ཐུབ་ན་ཡག་པོ་འདུག་ལ། ད་དྲི་བ་དྲིས་ལན་ཞིག་ད་རིང་འདི་མང་ཆེ་ད་རྒན་ལགས་ཀྱིས་ངོ་སྤྲོད་བྱས་ཏེ་དཔེ་ཡག་པོ་བྱུང་སོང་རེད་བ་ལ། ཨ་ནི་སེམས་ཤུགས་སྤར་ཡ་འདྲ་བོ་བྱས། ཨ་ནི་ཉམས་མྱོང་རང་གི་ཐོག་ནས་གསུང་དུས་ཙམ་པ་ང་ཚོ་དུས་རྒྱུན་ཁྲིད་པ་དང་འདྲ་གི་མི་འདུག་རེད་བ། ད་ང་གང་དེ་ལས་སི་ལ་ནི་ཉམས་ཞིབ་བྱེད་ཀྱི་འགན་ཆགས་བསྡད་ཡོད་རེད་བ་ལ། ང་དམིགས་བསལ་གྱི་སློབ་གྲྭ་ནང་འགྲོ་ཅིག་སློབ་ཁྲིད་བྱེད་ཀྱི་ཉམས་མྱོང་ཞེ་དྲག་མེད། བྱེད་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་རིང་ངོ་སྤྲོད་བྱས་ཏེ་དཔེ་ཡག་པོ་བྱུང་སོང་རེད་བ་ལ། ཨ་ནི་རྒན་ལགས་ཚོ་ད་ཅིག་སེམས་ཤུགས་འཕར་བའི་རེ་བ་ཡོད། ཨ་ནི་ད་ད་རིང་གི་ད་སི་ལ་ནི་གི་སློབ་ཚན་འདི་གའི་འདི་ཡིན་གཅིག་མིན་གཅིག་scope and sequence འགྲོ་སྟངས་ལྔ་ཅིག་ཡོད་རེད་བ། ད་ག་རང་ཆ་ཆེན་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་མང་ཆེ་དེ་ད་ག་རང་འདུག་སེ་ཐོག་ནས་འགྲོ་ཡ་བྱས། ཨ་ནི་འདི་ལ་ཡ་རྣམ་པ་ཚོས་བསྒྱུར་བཅོས་བཏང་བྱས་ཨ་ནི་ད་ཅིག་ཐབས་མཁས་ཐོག་ནས་བསླབ་ཡ་དེ་འདྲ་ཡོང་གི་རེད་བ་ལ། ད་དཔེ་མཚོན་ད་ང་ད་རྒན་ལགས་ཀྱིས་འདི་གསུང་དུས་ཙམ་ང་མང་པོ་ཞིག་དྲན་ཏེ། ད་འདི་web of interdependence ཡོད་ར། སྤུན་ཏོག་བཏང་ཡ་ད་འདི་གའི་འདི་རྒྱལ་རབས་དང་འདི་གའི་བསླབ་པའི་སྐབས་ལ་ཡ་ཕལ་ཆེར་བསླབ་ཆོག་གི་རེད་བསམ་གི་འདུག་རྒྱལ་རབས་ནང་ལོགས་ལ་ཡ་མི་སྣ་མང་པོ་ཡོད་རེད་བ། མི་སྣ་འདི་གའི་འདི་སྤུ་གུ་རེ་ལ་ཡ་འདི་སྤྲད། ཨ་ནི་མི་སྣ་སོ་སོའི་རྒྱལ་རབས་ནང་ལ་ཡ་ཁོང་ཚོས་ག་རེ་ག་རེ་བྱས་རེད་ཟེར་བ། ཨ་ནི་སྤུ་གུ་རེ་ལ་ཡ་སྤུན་ཏོག་འདི་ཕར་པཱས་བཏང་གི་བཏང་གི་བྱས་བྱས་ཨ་ནི་ ང་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན་ཁོ་རང་ཚོ་ལབ་ཡོང་གི་རེད། ད་ང་སྲོང་བཙན་སྒམ་པོ་ཡིན་ན་སྲོང་བཙན་སྒམ་པོ་གིས་འདི་འདི་འདི་བྱས་རེད། གལ་ཆེན་པོ་རེད། འདི་ནང་བཞིན་འདི་འདྲ་བྱས་ནས་ད་ང་ཚོའི་གི་རིག་གཞུང་དང་འདི་གའི་བསླབ་པའི་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ཅིག་འདི་གའི་མཉམ་ད་ཅིག་ད་ང་ཚོ་ཐབས་མཁས་པོ་བྱས་ནས་བྱེད་དགོས་ཀྱི་འདུག་ད་གང་ལྟར་ག་འདྲ་བྱེད་དགོས་ཀྱི་ཡོད་ན་རེད་བ། ད་འདི་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་དེ་ནི་མ་རྣམ་པ་ཚོས་ཀྱི་ད་དུས་ཚོད་དེ་བཏང་ན་ཨ་ནི་ང་ཚོ་ག་ལེ་ག་ལེ་ལ་ཡ་ད་ཅིག་ལམ་ཁ་ཅིག་རྙེད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། སྐར་མ་གཅིག་གཅིག་ཞུ་ཨ། གསུངས་དང་། མཐའ་མ་དེ་ལ་འདི་གཅིག་ཞུ་འདོད་བྱུང་། ད་ལྟ་ཨེག་ཊི་བི་ཊི་ད་ལྟ་བསྟན་བསོད་ནམས་ལགས་ཀྱིས་གསུངས་སོང་། Step in step out ལབ་ཡས་འདི་སྤྱིར་བཏང་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་རེད་བ། ཡང་ང་རང་སྒེར་ལ་དཀའ་ངལ་འཕྲད་རྒྱུ་གཅིག་ད་ལྟ་འདི་ཞུས་བཞག་ན་བསམས། དེ་གསོལ་བ་གསོལ་བ་ཆགས་འདུག་ད། ད་ལྟ་དེ་གཟའ་མཇུག་འཛིན་གྲྭ་ལ་ཁ་སང་ང་འཛིན་གྲྭ་གཅིག་ནང་ལ་མ་གཞི་འདི་ལག་བསྟར་བྱེད་ཐུབ་ཡོད་མ་རེད། ག་ཅི་ནས་ཞུས་ན། འཛིན་གྲྭ་གཉིས་པ་དེ་ལ་ང་འགྲོ་དུས་ཙམ་པ་ལ་ངེད་ཀྱིས་ང་ཚོ་གཟའ་མཇུག་འཛིན་གྲྭ་སླེབས་དགོས་རྒྱུ་མཚན་ག་ཅི་ནས་རེད། ང་ཚོ་ཚང་མ་བོད་པ་རེད་པས་ལབ་དུས་ཙམ་པ་ལ། ང་ག་རེ་ཅེག་བྱེད་དགོས་ལབ་དུས། ཨེག་ཊི་བི་ཊི་འདི་འཛིན་གྲྭ་འདི་ནང་ལོགས་ལ་བྱེད་ན་ཡོང་ས་རེད་ཡོང་ས་མ་རེད་ལབ་ནས་དང་པོ་ཉིད་ལ་ཚོད་དཔག་ཅིག་སླེབས་ཆེད་དུ། ད་ཁོར་ཡུག་རྦད་ཁོ་རང་ཁག་ཁག་རེད་འདུག་ཨ་ལགས། འོ་འདི་ཡིན་དུས་ཙམ་པ་ལ་འཛིན་གྲྭ་འདི་ནང་ལོགས་ལ་སྤུ་གུ་གཉིས་ཀྱིས་ཨ་ནི། ཁྱེད་རང་ཚོ་བོད་པ་ཡིན་མིན་ལབ་དུས་ཙམ་པ་ལ། Oh, I'm born in US, I'm American ལབ་དེ་དང་ཤོས་ལབ་འདུག་ཨ་ནི་གཉིས་པ་དེ་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་ཨ་མེ་རི་ཀན་དེ་ཊེག་ནི་ཀ་ལི་ཁྱེད་རང་ཨ་མེ་རི་ཀན་རེད། ཡིན་ནའི་ཁྱེད་རང་རེས་ག་རེ་ཡིན། ཨེཐ་ནི་སི་ཊི་ག་རེ་ཡིན་ལབ་དུས་ཙམ་པ་ལ་ཨ་ནི། Oh, my mom is Indian ལབ་ས། ངའི་ཨ་མ་རྒྱ་གར་ཡིན་ས། ད་ང་ནི་དཀོན་མཆོག་ད་མི་ཡང་ཨེ་འདྲས་མང་པོ་ལབ་བྱས། དངོས་གནས་ཨ་མ་ཁ་ཤས་རྒྱ་གར་ཨེ་འདྲས་ཡོད། ད་ལབ་མེ་རེཇ་བྱེད་རྒྱུ་ཨེ་འདྲས་ཡོད་སྲིད་པ་ར། ཨ་ནི་ཁྱེད་རང་ཨ་མ་སུ་རེད་ལབ་དུས་ཙམ་པ་ཨ་མ་མིང་ང་ངོ་ཤེས་པ་རེད་ཤག་ཨ་ཅག་ལགས། བྱས་ཙང་འོ་འདི་རེད་ལབ་དུས་ཨ་ནི་ཡ་ཨ་མ་བོད་པ་རེད་བ། ཨ་ནི་ག་འདྲས་རེད་ལབ་ར། No, she's born in India, so she's Indian, she's not Tibetan ལབ་འདུག་ཨ་ནི་དེ་ནས་སྤུ་གུ་གཞན་པ་ཅིག Oh, that means my mom is Nepali ལབ། ག་ཅི་ལབ་ར། She's born in Nepal ལབ། བྱས་ཙང་འོ་ཨེ་འདྲས་སྐབས་དུས་ཙམ་པ་ལ་ངེད་ཀྱི་ཨེག་ཊི་བི་ཊི་འདི་འོ་དེ་ཉི་མ་དེ་ལ་ལབ་སང་མཚམས་འཇོག་བཞག་བཞག་ཡིན་པ། ག་ཅི་ལབ་ན་འདི་ད་ཕ་མ་མཉམ་དུ་ཐུག་ཡས་འདི་ངའི་བསམ་པ་ལ་ང་རང་གི་བསམ་བློར་ད་ཅི་ཨོ་ད་འདི་སྤུ་གུ་ལ་ཨེག་ཊི་བི་ཊི་བྱས་མ་བཞག་སྔོན་ལ་ཕ་མ་མཉམ་དུ་ཐུག་བྱས། བོད་པ་ཡིན་མིན་འདི་ད་དགེ་རྒན་ལས་ལྷག་ག་དངོས་གནས་བྱས་ན་ད་ཕ་མ་གིས་ངོ་སྤྲོད་བྱེད་དགོས་ཡས་འདི་གལ་ཆེ་ཅིག་མཐོང་བྱས། ཨ་ནི་ངས་ཁ་སང་ཚོགས་གཙོ་ལ་འོ་འདྲའི་བཀའ་མོལ་ཞུ་དགོས་ཁེལ་ས། གང་ཅི་གཟའ་མཇུག་འཛིན་གྲྭ་སླེབས་རྒྱུ་སྤུ་གུ་ཚང་མ་བོད་པ་ཡིན་ས་མ་རེད་ད་ལབ་དུས། རེད་རྒན་ལགས་དངོས་གནས་ཁོ་རང་རེད་ཟེར། སྤུ་གུ་ཨིན་ཌི་ཡན་ཡིན་ནེ་པ་ལི་ཡིན་ལབ་ཀྱི་འདུག་ཟེར། འོ་འདི་དཔེ་མཚོན་ཅིག་ཡིན་ལགས། ལགས་སོ། བསོད་ནམས་ལགས་འདི་ཞིག་འདུག་ཨ། འདུག་ལ་འདུག་ལ་ལའོ། འདི་སི་ལར་ནིང་གི་སྒྲོམ་གཞི་དེ་རེད་ལ། ཕྲེམ་ཝོག་དེ། སྒྲོམ་གཞི་དེ་ནང་ལ་པར་དྲུག་འདུག་ཨ། པར་དྲུག་ས་པར་ལའོ། དྲུག་འདུག་ཨ། ང་ལ་ལའོ། ཁྲིད་འདུག་ལ་ན་དེའི་ནང་གི་བ་ལ་ཡ་བོད་ཡིག་ཟེར་ན་འདྲ་དེ་བརྗོད་གཞི་དེ་གི་ཕ་གི་མིང་བྲིས་ཤག་དེ་ཚོ་དཀའ་ངལ་ཅིག་འཕྲད་འདུག་ལ། པར་འདི་དང་མིང་འདི་གཉིས་གཅིག་འགྲིག་དགོས་རེད་བ། ད་པར་དང་དཔེ་གང་ལྟར་པར་དེ་དཔེ་ཡིན་པའི་སྐད་ཆ་རེད་བ། ཡི་གེ་བྲིས་པའི་དོན་དག་རེད་བ། ད་དཔེ་མཚོན་གཉིས་ལ་མཚུངས་པ་དེ་གའི་པར་དེ་གི་ནང་མ་བྲིས་མ་གཏོགས་འདི་དཀའ་ངལ་ཏོག་ཙམ་འཕྲད་འདུག་ང་ད་པར་ལ་ལྟ་ཡིན། པར་དེ་གི་མཚོན་མཚན་སྦྱོར་བ། ཨ་ལེ་ལེ། ལགས་སོ་ལགས་སོ། པར་དེ་བ་དེ་ད་འགྲེལ་བཤད་རེད་བ། དོན་དག་དེ་རེད་བ། ད་རེད་རེད་རེད། མགོ་ཚོས་ཡས་ཀྱི་ཆེད་དུ་དཔེ་བཞག་རེད་བ། ད་དཔེ་དེ་ཚོ་ལས་ལྷག་རེད་འོང་རེད་བ། ང་ལ་དོན་དག་དེ་ལས་པར་དེ་དཀའ་ལས་ཁག་འདུག་མ་བྲིས་མ་གཏོགས་དཔེ་མཚོན་གཉིས་སྦྱོར་དཔེ་དང་དོན་དག་གཉིས་ཚུར་སྦྱར་དགོས་རེད་བ་ད། ལའོ། ཡང་རྒྱ་མ་ཞིག་པར་དེ་གི་མཚོན་མཚན་དེ་ནི་དོན་དག་ལ་མ་བྲིས་མ་གཏོགས་འདི་ལྟས་ས་ནི་དེ་ང་ཚང་བཞག་བཞག་ཡོད། དོན་དག་ཁོ་ཚོ་འགྲེལ་བཤད་རྒྱག་མ་གཏོགས་དེ་གཞན་ཡང་པར་མཉམ་པོ་མཚོན་མཚན་ཡིན་ན་དེ་པར་ལ་དེ་ལ་བཞག་འདུག་བ། ད་དེ་དེ་ནས་རྒྱུ་མཚན་དེ་ལ་སི་སྟོན་ཡ་འཇོག་མིག་གཏོང་དགོས་རེད་བ། འགྲེལ་བཤད་རྒྱག་མ་གཏོགས་མཐོང་ཡ་ཅིག་རེད་བ། ལགས་སོ། དེ་མཚོན་མཚན་ལ་ག་ལས་དེ་འགྲེལ་བཤད་རྒྱག་ན་པར་ཚང་བ་རེད། རི་མོ་དགུ་དེ་རེད། སྒྲོམ་གཞི་དགུ་དེ་པར་དགུ་དེ། ད་ངས་འདི་པར་འདི་ད་སྔོན་མ་ང་ཚོ་འདི་ཐོག་མར་སློབ་ཚན་འབྲི་བའི་སྐབས་ལ་ཡ་ང་ཚོ་གྷ་ར་ཕིག་ཌི་ཛའི་ནར་མཉམ་དུ་བཟོས་བཞག་ཡོད་རེད་བ་ལ། པར་འདི་ལ་ད་དུས་ཚོད་མང་པོ་བཏང་ནས་བཟོས་རེད། དེ་ནས་ད་ཅིག་ད་འདི་གོ་བ་ལེན་སྟངས་ལ་ཡ་ཞེ་པོ་ད་ཅིག་འགྲེལ་བཤད་ཏོག་ཙམ་རྒྱག་ཡ་ཡོད་རེད། དེ་ནས་ཞེ་པོ་གཏིང་ཟབ་པོ་དེ་འདྲ་འགྲེལ་བཤད་རྒྱག་ཡ་ཞུ་ཡ་མི་འདུག་རེད་བ་ལ། ད་ཡིན་ནའི་པར་རེ་ལ་དཔག་པའི་ང་ཚོས་སྔོན་མ་བསམ་བློ་བཏང་ཡ་ཏོག་ཙམ་བཏང་ཡོད་རེད། དེ་ནས་ད་གལ་ཆེ་དེ་འདི་རེད་ཤག་ད་ལྟ་སློབ་མ་ཚོ་ལ་ཡ་ང་ཚོའི་གི་སྒྲོམ་གཞི་ཞིག་ཡོད་རེད་བ་ལ། སྒྲོམ་གཞི་དེ་རང་ངོ་སྤྲོད་བྱེད་དགོས་པ་མ་རེད་ལ། ག་ཟེར་ན། སྒྲོམ་གཞི་དེ་ག་རེ་ཟེར་ན་ད་དེ་ཅིག་སྙིང་རྗེ་གཞི་ལ་བཞག་པའི་གི་ད་བཟང་སྤྱོད་ལྡན་པའི་གི་གང་ཟག་ཅིག་བསྐྲུན་དགོས་ཀྱི་ཡོད་ན། ཨ་ནི་འདི་གི་བསྐྲུན་དགོས་ཡས་ཀྱི་ད་ཆ་རྐྱེན་མ་སོང་ན་སྒྲོམ་གཞི་དེ་གི་ཆ་རྐྱེན་དེ་དེ་གའི་ཆགས་ཀྱི་འདུག་ད་ཁྱབ་ཁོངས་མ་འདྲ་དེ་གའི་ཁྱབ་ཁོངས་དགུ་ཅིག་ཡོད་རེད་བ་ལ། དེ་གའི་དེ་ཆགས་ཀྱི་འདུག་ཟེར་བ་ལ། འདི་གའི་རེ་རེ་ལ་ཡ་འདི་གའི་རེ་རེ་ད་རྩལ་རེ་རེ་ལ་ཡ་གོང་འཕེལ་གཏང་དགོས་ཀྱི་རེད། དེ་གའི་གོང་འཕེལ་གཏང་ཡ་ལ་ཡ་ད་ང་ཚོའི་སློབ་ཚན་དེ་གའི་དེ་བཟོས་བཞག་ཡོད་རེད། སློབ་ཚན་དེ་གའི་དེ་བཟོས་བཞག་དུས་ཙམ་པ་ནི་སློབ་ཚན་རེ་རེ་གི་ཨ་ནི་རྩལ་ཁོངས་དེ་གའི་རེ་རེ་ལ་ཡ་ད་ཅིག་བསླབ་ཀྱི་ཡོད་པའི་སྐད་ཆ་རེད། ད་གང་ལྟར་ད་ ད་རྩིས་ཁོངས་གཅིག་བྱེ་བྲག་པ་གཅིག་རེད་ལབ་ཁག་པོ་རེད་དེ། སློབ་ཚན་གཅིག་ཁྲིད་པའི་སྐབས་ལ་ཡ་རྩིས་ཁོངས་མང་པོ་ཅིག་མཉམ་དུ་ཚུད་ཡོང་གི་རེད་བ། ཡིན་ནའི་ད་གལ་ཆེ་ཤོས་འདྲ་བོ་ཅིག་ད་རྩིས་ཁོངས་ག་རེ་ཚུད་ཀྱི་ཡོད་ནའི་འདི་ང་ཚོ་སློབ་ཚན་ནང་ལ་ཡ་རྟགས་འདི་བཞག་བཞག་ཡོད་རེད་བ་ལ། ད་ངས་རྟགས་འདི་ཞིབ་ཕྲ་ང་རང་ཡང་དྲན་གྱི་མི་འདུག་རེད་བ་ལ། ད་འདི་ཞེ་པོ་གཏིང་ཟབ་པོ་འདི་འདྲ་ཞེ་པོ་འགྲེལ་བཤད་རྒྱག་ཡ་དེ་འདྲ་གོ་དོན་འདི་འདྲ་གང་ཡང་ཡོད་མ་རེད་ལ། དེ་ལ་ད་ཅིག་འདི་ག་ལ་ད་ལྟ་སློབ་མ་ཚོ་ལ་ཡ་དམིགས་བསལ་གྱི་འདི་སྒྲོམ་གཞི་ད་ག་རང་ངོ་སྤྲོད་གནང་འདི་པར་རིས་རང་ད་ངས་ཀྱི་སྟོན་དགོས་ཡ་གི་དགོས་མཁོ་ཆགས་ཀྱི་རེད་བསམ་གྱི་མི་འདུག་འདི་རྒན་ལགས་ཚོ་ཆེད་དུ་རེད་བ་ལ། གཙོ་བོ་དེ་ད་ལྟ་ལག་དེབ་ནང་ལ་ཡོད་བསྡད་པ་དེ་བྱེད་དུས་ཙམ་པ་སྤུ་གུ་ཚོ་ལ་ཡ་ད་གལ་ཆེ་ཤོས་དེ་ད་བྱེད་སྒོ་བྱེད་དགོས་ཡ་དང་བྱེད་སྒོ་དེ་གའི་ཐོག་ནས་ད་དེ་གའི་ཁྱབ་ཁོངས་དེ་གའི་དེ་ད་ག་ལེ་ག་ལེ་ལ་ཡ་གོང་མཐོར་བཏང་ཡ་ཆེད་དུ་རེད་བ་ལ། དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་རེད་ལ་ད་ལྟ། ཐོག་མ་དེ་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ། ད་ནི་དམིགས་བསལ་གྱི་བློ་བཟང་སྒྲོལ་མ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་བྱས་ཟེར་ན། ད་ང་ཚོ་རྒན་ལགས་ཚོ་གི་དེ་འདྲའི་གི་རྩིས་ཤེས་ཡོན་ལབ་ཀྱི་ན་འདྲ་འདུག་སྤྱི་མཐུན་བསམ་སྟངས་ཀྱི་ཐོག་ལས་རོགས་སྐྱོར་འདྲ་པོ་གང་ལ་གང་འཚམ་ཅིག་རག་ཡོད་རེད། ཡིན་ན་ཡང་ད་ང་ཚོ་ག་རེ་བྱུང་ཡོད་མ་རེད། དགེ་རྒན་གྱི་དངོས་གནས་དྲང་གནས་སློབ་ཕྲུག་མཉམ་དུ་མ་ཤི་གི་སློབ་ཕྲུག་ཁོ་རང་དང་མཉམ་དུ་ཡང་འཚར་ལོངས་ཡོང་བའི་ལབ་ཀྱི་ན་འདྲ་དེ་འདྲའི་བཟོ་འདྲ་པོ་ཅིག་ད་ང་ཚོ་སི་ཤེས་ཡོན་གྱི་སློབ་ཁྲིད་གནང་མཁན་དེ་ནི་ཅིག་ང་ཚོ་མཁན་ཆེན་རག་ཡོད་བསམ་གྱི་མི་འདུག་གལ་སྲིད་རག་ཡོད་པ་ཡིན་ན་ལ་དེ་སྐབས་དེ་དུས་ཙམ་པ་ལ་ཡ་སྤྱི་སེམས་བསམ་སོང་གི་ཐ་སྙད་དེ་འདྲ་བེད་སྤྱོད་ཡིན་གྱི་བཏང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཅིག་དེ་རིང་ག་ལོ་ག་ད་ཅིག་སི་ཤེས་ཡོན་ང་ཚོ་ད་ལྟ་ས་གནས་མི་ནི་སོ་ཊ་གི་རིག་གཞུང་སློབ་གྲྭ་གི་ཁྱབ་ཁོངས་ནང་ལོགས་ལ་སི་ཤེས་ཡོན་གྱི་འགན་ཁུར་ཨ་ནི་རྒན་ཡིན་དུས་རྣམ་པ་ལ་རེད། དེ་ག་ནང་བཞིན་དགེ་འདུན་བོད་དོན་ལ་རེད། ཡིན་ན་ཁོ་རང་ཉིད་ཀྱི་ཐུགས་ཁུར་བཞེས། ཨ་ནི་དེ་ག་ནང་བཞིན་གྱི་སྡེ་ཁུལ་ལ་ཡ་འབྱུང་གནས་འདྲ་པོ་ད་ཤེས་རིག་འགན་འཛིན་གྱི་གནང་། ཨ་ནི་དགེ་རྒན་གང་ལ་གང་འཚམ་གྱི་རིགས་བཅའ་བཞག་དུས་ཚོད་བཏང་བཞག་ཨ་ནི་དེ་ཡིན་ཙམ་པ་ལ་ཡ་དེ་ཚོའི་གི་ནང་ལོགས་ནས་ང་ཚོ་མི་མང་པོ་ཅིག་ལ་ཡ་དགེ་རྒན་མང་པོ་ཅིག་ལ་དོན་དག་ཆེན་པོ་བྱུང་ཡོད་ས་ཡོད་བསམ་སོང་། སོ་སོ་ལ་ཡིན་པ་ཡིན་ན་ལ་ག་ལོ་ག་ད་ཅིག་སློབ་གྲྭ་ཡང་འགོ་བཙུགས་དུས་ཞོགས་ཀས་ཡ་ཚུགས་དུས་དང་པོ་ནས་བཟུང་སྟེ་གྲ་སྒྲིག་བྱེད་དགོས་ཀྱི་འདུག་བྱེད་སྒོ་གནང་སོང་དུས་ཚོད་དེ། ང་ཚོས་ག་ལེ་བར་གྱི་སྔས་མ་གོ་མ་མྱོང་བ་ཡང་དེ་རིང་མང་པོ་ཅིག་གོ་ཡ་འདུག་གཟའ་ཟླ་གཅིག་གི་མང་པོ་ཅིག་མཐོང་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་གཅིག་ཞུ་འདོད་ག་རེ་བྱུང་ཟེར་ན། ཁ་སང་ད་ང་ཚོ་སི་ཤེས་ཡོན་གྱི་སློབ་ཚན་ཁྲིད་ས་གི་ཁྱབ་ཁོངས་ནང་ལོགས་ནས། ཨ་ནི་ང་ཚོ་བོད་ཡིག་སི་ཤེས་ཡོན་གྱི་ད་དོན་དག་རྡོག་རྡོག་འདྲ་པོ་དེ་ཁོ་ཕྲུ་གུ་གི་སྤྱོད་ལམ་དེ་ནང་ཆོས་དང་འབྲེལ་བ་མ་ཡིན་པ། ནང་ཆོས་དང་བེད་སྤྱོད་བཏང་མི་དགོས་པའི་ཐོག་ནས་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཁོ་ཕྲུ་གུ་གི་སེམས་ཁམས་ཡར་རྒྱས་བཏང་ཡས་ལབ་ཀྱི་ཡིན་ན་འདྲ་འདུག་སེམས་ཁམས་དེ་ཅིག་བཟང་རུ་བཏང་ཡས་ཀྱི་ཆེད་དུ་ལ་ད་དམིགས་ཡུལ་ལྟེ་བ་འདྲ་པོ་དེ་དེ་རེད་བ། ད་ཡིན་དུས་ཙམ་པ་ལ་ང་ཚོ་གི་བོད་ཡིག་གི་སློབ་ཚན་རང་གཅིག་ལས་བོད་ཡིག་གི་རང་གི་ཐོག་ནས་ཨ་ནི་ཡང་ཤེས་བྱ་དཔག་ཐང་སོགས་འདྲ་པོ་མ་ཡིན་པ། ཨ་ནི་དེ་གི་ཐོག་ལ་གོ་རྟོགས་སྤེལ་ཡ་ལ་ཡ་ཕྲུ་གུ་བཟང་སྤྱོད་གོང་འཕེལ་གཏོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ཡང་ཅིག་མ་ཁྲིད་ནས་བརྩེ་སེམས་བརྩེ་བ་ལ་ཡ་འདི་སྒོ་ནས་ཨ་ནི་ཡང་ཅིག་དབྱིན་ཇིའི་ཐོག་ལ་བྲིས་ནས་ན་འགྲིག་གི་རེད་ཟེར། རང་དེ་ཐོག་ལ་ཚོར་བ་ག་རེ་ཡོད་མེད་དེ་འདྲའི་གི་ང་ཚོ་དེ་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ཡང་ཅིག་ག་ལབ་དགོས་རེད། རྒན་ལགས་ཁ་ཤས་ཀྱིས་སི་ཤེས་ཡོན་དེ་སློབ་ཁྲིད་བྱས་པ་ཡིན་ན་ཨ་ནི་ཡང་ཁོ་བོད་ཡིག་དེ་ཏག་ཏག་ཅིག་འཐུས་ཤོར་འགྲོ་གི་ཡོད་རེད་ཡོད་མ་རེད་ལབ་ཡ་རེད་གི། ད་དགེ་རྒན་མང་པོ་ཅིག་ལ་ཡ་དགོངས་ཚུལ་དེ་འདྲ་ཡོད་རེད། ཨ་ནི་དེ་ང་ཚོ་ས་གནས་མི་ནི་སོ་ཊ་གཅིག་པོ་མ་རེད། སྤྱིར་བཏང་གི་ད་བྱང་ཨ་རི་ལ་ཡིན་ན་ཡིན་འདྲ་འདུག་རྒྱ་གར་ལ་ཡིན་པ་ཡིན་ན་འདྲ་འདུག་དེ་འདྲ་ཡོད་དེ། ཡིན་ན་ད་ང་ཚོ་སློབ་ཚན་ཁྲིད་ཡ་དེ་ཁོ་བོད་སྐད་ཀྱི་ཐོག་ནས་ཁྲིད་དགོས་ཀྱི་ཡོད་རེད། གང་ཐུབ་ཐུབ་ཨ་ནི་དེ་ག་ནང་བཞིན་དགོས་ཀྱི་བོད་ཡིག་གི་ཐོག་ནས་ཁྲིད་དགོས་ཀྱི་ཡོད་རེད། བོད་སྐད་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ཡོད་རེད་ཀྱང་ཕྲུ་གུ་ལ་གོ་བརྡ་འཕྲོད་ཡག་ཆེད་དུ་ལ་ཕན་ཐོགས་ཡག་གི་ཕྲུ་གུ་གི་ཀླད་པ་ནང་ལ་འཛུལ་ཡག་ཆེད་དུ་ལ་ད་ང་ཚོ་སྐད་རིགས་ག་རེ་ཅིག་ཐོག་ལ་ཡ་རང་འདོགས་བྱེད་དགོས་ཀྱི་ཡོད་ན་དེ་ང་ཚོ་བྱས་ནས་ཕན་ཆད་འགྲིག་གི་ཡོད་པའི་བཟོ་འདྲ་ཅིག་གསུངས་སོང་བསམ་སོང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རེས་རྣམ་པ་གཉིས་ཚན་པའི་གི་ཨ་ནི་དུས་ཚོད་མང་པོ་བཏང་སོང་། སྙིང་རྗེ་ལ་ནི་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་མི་ནི་སོ་ཊ་ལ་སི་ཤེས་ཡོན་དེ་ལག་ལེན་བསྟར་ཚར་སོང་འགྲོ་རྗེས་རེད། འགོ་བཙུགས་ཚར་འགྲོ་ད་ཕན་ཆད་ཅིག་ནས་ང་ཚོ་ས་གནས་མི་ནི་སོ་ཊ་ནས་བྱ་དགོས་ས་རེད། ད་ནི་འདི་ཚོགས་པ་དགེ་རྒན་ཚོ་གི་ཅིག་འདུག་བ་ལས་ཁ་བརྡ་བ་ཚང་འདྲ་པོ་བྱེད་དགོས་རེད། ད་ནི་གཙོ་ཆེ་ཤོས་འདྲ་པོ་དེ་སི་ཤེས་ཡོན་གྱི་འགན་འཁུར་གནང་མཁན་རྣམ་པ་གཉིས་ཀས་ད་ང་ཚོའི་གསོལ་ཇ་བཞེས་ཡོད་པའི་སྐལ་བཟང་དེར་ཡ་ནི་ད་འདི་ན་འདི་སྐོར་ལ་ཡ་མང་པོ་གསུང་གི་རེད། ད་ནི་ང་དགེ་རྒན་རྒན་པ་ཚོ་གིས་འོ་ད་ཅིག་དེ་མ་བྱས་ན་ཡང་ང་ཚོ་དེ་བདུན་ཕྲག་རྗེས་མ་ལ་ཡ་དེ་ག་རེ་བྱུང་ཡིན་མིན་སྐོར་ལ་ཡ་རྒན་ལགས་གཉིས་ཀྱིས་ཐུགས་ཀྱི་དེ་བསམ་འདུག་འོ་དེ་འདྲའི་གི་ངོས་ནས་ ཨ་ལོ་ད་གཅིག་གིས་གཅིག་དེ་གཅིག་གིས་གཅིག་དེ་ནི། ཨ་ནི་དགེ་རྒན་དགེ་རྒན་དེ་དགེ་རྒན་དགེ་ཕྲུག་དེ་འོ་འདི་བྱས་ཏེ་ང་ཚོ་འགྲོ་གི་ཡོད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཨ་ནི་དེ་ནས་ང་ཚོ་མཇུག་སྡོམ་བྱེད་བཞིན་པ། ཨ་ནི་ད་རེས་འདི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མི་སེར་ལ་ང་ཚོ་རྒྱུན་ལས་ཐུན་མོང་གི་ཚབ་ཞུས་བྱས་ཨ་ནི་རྒན་བློ་བཟང་སྒྲོལ་མ་ལགས་བཀའ་དྲིན་ཆེ། ཨ་ནི་ཁ་སང་སྔོན་མ་ནས་ད་ཁ་པར་བར་འབྲེལ་བ་ཁ་ཤས་བྱུང་སོང་། ཨ་ནི་དེ་ནས་རྒན་བློ་བཟང་སྒྲོལ་མ་ལགས་ད་ལྟ་ཕྱག་ལས་དེ་འདྲ་གསར་པ་འགོ་ཚུགས་ཚར་ཟེར་དེ་འདྲའི་དུས་ཚོད་བསྟུན་བྱས། ཨ་ནི་ང་ཚོ་དེ་ལ་དེ་རིང་དངོས་གནས་བྱས་ན་དུས་ཚོད་དེ་ཏག་ཏག་བསྡད་ཀྱི་མེད་ཧ་མ་ཟེར་ནས་ད་རྒན་ལགས་དགོངས་པ་ཞུས་ག་ནས་ག་རེ་གནང་ཡིན་ནས་རེད། དུས་ཚོད་དེ་ཕར་དེ་རིང་སྟབས་བསྟུན་བྱས་ང་ཚོ་དེ་ལ་ཡ་དུས་གནང་བ་དེར་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་མུ་མཐུད་ནས་འདུག་ཡང་རྒན་ལགས་ཉམས་མྱོང་དེ་གས་དེ་ཡང་སློབ་སྟོན་མུ་མཐུད་ནས་ཡང་ང་ཚོས་ཟླ་བ་གཉིས་གཉིས་ཟེར་ནས་རེད། ག་འདྲའི་དུས་ཚོད་ག་འདྲས་ནས་ང་ཚོ་རྒན་ལགས་བཀའ་འདྲི་ཞུས་བྱས། སློབ་སྤྱི་དང་སློབ་སྤྱི་ལས་ཚབ་བཀའ་འདྲི་ཞུས་བྱས་ང་ཚོ་དུས་ཚོད་ཅིག་ཡང་བཏོན་བྱས་ཡང་ང་ཚོ་ཚང་འཛོམས་ཡང་ཡོང་ཡ་ཅིག་གོ་སྐབས་ཅིག་ཡང་འདུག་ཐབས་ཤེས་ཅིག་ཐུབ་ན་གནང་བ་ཡིན་ན་ཨ་ནི་རྒན་ལགས་འདུག་མཐུན་འགྱུར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་པ། ཨ་ནི་འདི་གཅིག་བྱས། ཨ་ནི་དེ་ནས་རྒན་ལགས་ལ་ཡང་ད་དུང་མུ་མཐུད་ནས་དྲི་བ་ཡོད་པ་ཡིན་ན་ཨ་ནི་ང་ཚོའི་སྐད་འཕྲིན་ང་ཚོ་གུ་རུབ་ཅེཊ་ནང་ལ་རྒན་ལགས་ཉི་མ་ཁ་ཤས་ཤིག་རྒན་ལགས་འདི་ནང་བཅུག་ཨ་ནི་ཡང་དྲི་བ་མུ་མཐུད་ནས་ཡོད་པ་ཡིན་ན་འདི་ནང་ལ་དྲི་བ་འདུག་གནང་བ་ཡིན་ན་ཡང་རྒན་ལགས་འདུག་ནས་བསྐྱོན་པ་ཡིན་ན་འདུག་དེ་འདྲ་བྱས་ན་འགྲིག་གི་རེད་བ། དེ་འདྲའི་ནང་ཨ་ནི་རྒན་ལགས་ང་ཚོའི་གུ་རུབ་ཅེཊ་ནང་ལོགས་ལ་རྒན་ལགས་ཉི་མ་ཁ་ཤས་ཤིག་འདུག་བཅུག་ཨ་ནི་དེ་ནས་དྲི་བ་དེ་འདྲ་ཡང་མུ་མཐུད་ནས་ཡོད་པ་ཡིན་ན་ཡང་ད་ལྟ་མ་དྲན་པ་བྱས་ཡང་རྗེས་ལ་ཡང་དྲི་བ་དེ་འདྲ་དྲིས་དུས་ཨ་དེ་ནས་རྒན་ལགས་བསྐུལ་བྱས་ཨ་དེ་ནས་དུས་ལན་གནང་རོགས་གནང་ཟེར་ནས་འདུག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་ཌོག་ཊར་བསོད་ནམས་ལགས་དེ་ང་ཚོ་དེ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། རེད། ད་རྒན་ལགས་ཚོ་གཅིག་སློབ་ཁྲིད་གནང་བཞག་ན་རེད་བ་ལ་ཨུ་ཚུགས་སྐྱོན་བྱས་ད་ག་འདྲས་ཡོང་གི་ཡོད་ནས་མ་འཛེམ་པ་བྱས་གཅིག་གནང་བཞག་ད་ནི་ཉམས་མྱོང་ཅིག་བསགས་ཡོང་གི་རེད་བ། ཨ་ནི་ང་ཚོ་འདིའི་ཉམས་མྱོང་དེ་གས་དེ་ང་ཚོ་ཚུར་སྤུངས་ཨ་ནི་ང་ཚོ་གྲོས་བསྡུར་གནང་གི་གནང་དགོས་རེད་བ་ལ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།